དེ་རིང་ཐད་གཏོང་ལ་གཟིགས་མཁན་ཚང་མ་ལ་འཚམས་འདྲི་བྱེད་ཀྱི་ཡོད། དེ་ནས་ང་ཚོ་དེ་རིང་ཐད་གཏོང་ལ་འགྲོ་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། གཙོ་བོ་དེ་ད་ད་ལྟ་མི་ཁག་ཅིག་གི་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ནས་གི་ད་ལྟ་དེ་འདྲ་གི་ལས་འགུལ་སྤེལ་གྱི་འདུག་དེ་འདྲ་ཡིན་པ་སོང་ཙང་དེ་ལས་འགུལ་དེ་སྤེལ་དགོས་ཡ་གི་རྒྱུ་མཚན་དང་དམིགས་ཡུལ་གྱི་རྒྱབ་ལྗོངས་དེ་ག་རེ་ཡིན་ནོ་བསམ་ནས་གི་ང་ཚོ་དེའི་སྒང་ལ་ད་བགྲོ་གླེང་ཟེར་ན་མི་འདུག་བསམ་ཚུལ་ཟེར་ན་མི་འདུག་ད་གཙོ་བོ་སོ་སོ་གི་བོད་མི་མང་ལ་གོ་རྟོགས་སྤེལ་ཆེད་དུ་དེ་སྒང་དུ་བགྲོ་གླེང་འགྲོ་གི་ཡོད། དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ག་རེ་སྒང་ནས་གི་ཧ་ལས་ཀྱི་ཡོད་རེད་ཟེར་བ་ཡིན་ན། ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་གསུང་མཁན་དེ་ཚོ་ཡིན་པ་ཡིན་ན། ཁོ་རང་ཚོ་ལ་འདོད་པ་ཡོད་རྒྱུ་གི་མི་དེ་ཚོ་ཡིན་པ་ཡིན་ན། ད་ཆོས་བརྒྱུད་པ་གི་ཆོས་ལུགས་ཀྱི་མི་དང་ཆོས་བརྒྱུད་ཀྱི་ད་སྐུ་ཚབ། དེ་ནས་ཐ་ན་གནས་ཆུང་ལ་ཡང་ལུང་བསྟན་ཞུ་བ་དེ་འདྲ་གི་གནས་ཚུལ་ཡོང་གི་ཡོད་རེད། དེ་ཙམ་དུ་མ་ཟད་ཁོ་རང་ཚོའི་འདོད་པ་ཡོད་རྒྱུ་གི་དབུ་མའི་ལམ་ནག་པོ་ཚོགས་པ་གི་ཚོགས་གཙོ་ཡིན་པ་ཡིན་ནའང་སྐུ་ཞབས་ཡིན་གྱི་རེད། ཡིན་པ་ཡིན་ནའང་དེ་ཚོ་ལ་རྩ་བ་ཉིད་ནས་གི་སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད། ཡིན་པ་ཡིན་ནའང་ཆོས་བརྒྱུད་ཀྱི་སྤྱི་འཐུས་ཡོད་པ་ཡིན་ན་མང་གཙོ་གི་ལམ་དང་ལུགས་སྲོལ་དང་མཐུན་གྱི་མི་འདུག་ཟེར་ནས་གི་ད་རྫུན་མ་སྒང་ནས་སྐད་ཆ་བཤད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ད་དེའི་སྒང་ལ་ཐེངས་དང་པོ་དགེ་བཤེས་ལགས་ཀྱི་དགོངས་ཚུལ་ག་རེ་འདུག་དགེ་བཤེས་གྲགས་པ་ལགས། ཨོ་ཡ། བཀྲ་ཤིས་བདེ་ལེགས། ད་ང་རང་ཚོ་ཐད་གཏོང་གི་དྲ་གྲོགས་ཚང་མ་ལ་ཡ་ནི་འཚམས་འདྲི་དེ་ཞུས་ཅིག་དང་། ད་རིང་དངོས་སུ་ཕེབས་མཁན་ཡ་ནི་ཚོགས་གཙོ་བསོད་ནམས་ལགས་དང་རྒན་ངག་དབང་ལགས། ཨ་ནི་ཚེ་བརྟན་ཆོས་སྒྲོན་ལགས་ཚང་མ་ལ་ཡ་ནི་ང་ཚོ་ད་རིང་དུས་ཚོད་འདི་འདྲ་ཅིག་ལ་འབྱོར་ཐུབ་པ་དེ་ཞེ་དྲག་དགའ་པོ། འཛོམས་ཐུབ་པ་དེ་ཞེ་དྲག་དགའ་པོ་བྱུང་སོང་། ད་རིང་དངོས་གནས་རེད། ད་ང་ཚོ་སྤྱི་ཚོགས་འདིའི་ནང་ལོགས་ལ་ཡ་ད་ཅིག་ག་བ་ག་ས་ནས་ད་རྙོག་དྲ་རེ་ཞིག་བཟོས་བསྡད་མཁན་ཅིག་དང་ཅིག་དགྲ་དགའ་གཉེན་སྡུག་གི་ལས་ཀ་བྱེད་བསྡད་མཁན་དེ་མང་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ནས་སོང་ཙང་ད་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་དེ་ངེས་པར་དུ་ད་དགོས་ཀྱི་ཡོད་རེད། ག་སོ་སོའི་ཐོབ་ཐང་ཞིག་དགོས་རེད་བ། དཔེར་ན་ང་རང་ཆ་བཞག་ན་ང་ད་གྲྭ་པ་ཡིན་པའི་ཆ་ནས་ང་ལ་ཐོབ་ཐང་ཞིག་དགོས་ཀྱི་ཡོད་རེད། དེ་ངའི་ཐོབ་ཐང་དེ་ངས་རྩོད་དགོས་དེ་ངའི་ལས་འགན་རེད། དེ་ཐོབ་ཐང་རྐུབ་བཀྱག་དེ་སྔོན་མ་ནས་རྒྱལ་བ་ཡིད་བཞིན་ནོར་བུས་གནང་བཞག་རྒྱུ་ཡོད་རེད་བ། དེ་འདྲ་ཡིན་ཙང་དུས་གང་ལ་ད་འདི་ང་ཚོ་དངོས་གནས་དྲང་གནས་ད་རིང་འདི་ཐོག་ལ་ང་ཚོ་བགྲོ་གླེང་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཤག་སྤྱིར་བཏང་ནས་ད་ལྟའི་ང་ཚོའི་སྤྱི་ཚོགས་འདི་ནང་ལོགས་ལ་ཡ་མང་པོ་ཅིག་གིས་ཨ་ནི་མི་མང་ལ་ཡ་ཨ་ནི་གོ་རྟོགས་ལོག་པ་སྤེལ་དང་ཨ་ནི་དགྲ་དགའ་གཉེན་སྡུག་གི་ལས་ཀ་བྱས་དང་རྒྱ་མི་གི་ལས་ཀ་བྱས་དང་འདི་འདྲས་ཀྱི་ང་ཚོའི་སྤྱི་ཚོགས་ནང་ལ་མི་དེ་འདྲ་ཐོན་འོང་གི་འདུག་བ། ད་འདི་ཚོ་རང་ལ་ཡ་དངོས་གནས་དྲང་གནས་བྱས་ན་ང་ཚོའི་མི་མང་ཚོ་གི་བསམ་བློ་ཡག་པོ་བཏང་དགོས་རེད། ད་འདི་ཚོ་མགོ་སྐོར་འོག་ལ་མ་ཚུད་པ་བྱས་ཏེ་ང་ཚོའི་དཔེ་མི་སྲིད་ལས་འགན་ཆེན་པོ་ཞིག་ཆགས་བསྡད་ཤག་དེ་འདྲ་ཡིན་པའི་ཆ་ནས་ད་རིང་ང་ཚོ་གི་ཐད་གཏོང་འདི་ཐོག་ལ་ཡ་མི་མང་ལ་ཡ་གོ་རྟོགས་སྤེལ་ཏེ་ང་རང་ཚོ་གཟབ་གཟབ་མ་བྱས་པ་ཡིན་ན། དེ་འདྲ་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ང་ཚོའི་གི་བོད་ཕྱི་ནང་གཉིས་ཀྱི་གནས་སྟངས་ལྟ་དགོས་རེད་བ། ད་ལྟའི་བོད་ལ་ཆ་བཞག་ན་རྒྱ་མི་གིས་བོད་པ་ལ་ཡ་ཆོས་ལུགས་ཐོག་ལ་ག་ཚོད་ཀྱི་ད་དཀའ་ངལ་སྤྲད་ཀྱི་ཡོད་པ་དང་། ཨ་ནི་ཆོས་དད་རང་དབང་མེད་པ་དང་ད་ག་བ་ག་ས་ནས་རྙོག་དྲ་ཡོང་གི་འདུག་བ། ད་འདི་གཅིག་པ་གཅིག་རྐྱང་གི་ང་ཚོ་བཙན་བྱོལ་གཞུང་ནང་དེ་ཡོང་བསྡད་ཀྱི་འདུག་བ། ད་འདི་གི་རྒྱབ་ལྗོངས་འདི་ག་འདྲས་ཅིག་བསམ་བཏང་གི་ཡིན་ན་མིན་ན། ད་འདི་འདྲས་ཀྱི་ད་ཅིག་གད་སྙིགས་ཅིག་ཡོད་རེད་བ། དེ་ཚོ་ང་ཚོ་ལག་པ་དང་ཆ་མཉམ་སྡོད་མི་བསྡད་ན་གཙོ་བོ་ང་ཚོ་མི་མང་རང་ལ་ང་ཚོ་གོ་རྟོགས་སྤེལ་ཏེ་ང་ཚོ་དཔེ་གལ་ཆེན་པོ་རེད་ཤག་དྲན་གྱི་འདུག་ད་འདི་འདྲས་བྱེད་བསྡད་མཁན་གང་ཟག་འདི་ཚོ་གིས་མང་པོ་ཅིག་རྫུན་བཟོ་བྱས་ནས་ཨ་ནི་སྤྱི་འཐུས་ལྷན་ཁང་ལ་ཡི་གེ་བཏང་འདྲ་མི་འདྲ་བྱས། ཨ་ནི་ཁོ་གཅིག་བཟོ་དགོས་རེད། ད་འདི་སྤྱི་འཐུས་ལྷན་ཁང་གི་ལས་ལོ་དེ་ངོས་ལེན་བྱེད་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ན། རྒྱུ་མཚན་ག་རེ་ཟེར་ན། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་ཁོ་རང་ཚོ་གི་ཏག་ཏག་ཅིག་སྒྲིག་གཞི་སྒང་འགྲོ་བསྡད་ཀྱི་རེད། ཨ་ནི་མི་མང་མང་པོ་ཅིག་དེ་ཕྱི་དེ་དེ་མང་པོ་ཅིག་གིས་ད་རྒྱབ་ལྗོངས་དུ་མཐོང་གི་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱིས་དེ་ཧ་གོ་གི་ཡོད་རེད། དེ་ཚོ་གི་རྒྱབ་ལྗོངས་ནང་ལོགས་ག་རེ་ག་རེ་འཛུལ་ཡོད་མེད་དང་སུས་བི་ཇ་རྒྱག་གི་ཡོད་མེད་དང་དེ་རྒྱབ་ལོགས་ལ་སུས་ལས་ཀ་བྱེད་ཀྱི་ཡོད་མེད་དེ་གསལ་པོ་རྟོགས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་སྤྱི་འཐུས་དེ་ལ་ཡ་ཨ་ནི་འགྱུར་བ་བཏང་ཡ་འདྲ་བོ་དང་མང་པོ་ཅིག་དཀྲོག་གཏམ་བཟོ་ཡ་དེ་ཡག་པོ་མ་རེད། ང་ཚོ་སྤྱི་ཚོགས་ནང་ལ་དེ་ང་ཚོ་མི་མང་ཚོས་མཁྱེན་དགོས་རེད་ད། ཆོས་བརྒྱུད་སྤྱི་འཐུས་དེ་སོ་སོ་གི་ཐོབ་ཐང་ཅིག་རེད། ཐོབ་ཐང་དེ་དགོས་ཀྱི་ཡོད་རེད་ང་ཚོ་སྤྱི་ཚོགས་འདི་ནང་ལོགས་ལ། དེ་འདྲ་ཡིན་ཙང་དུས་གང་ལ་ང་ཚོའི་སྤྱི་ཚོགས་འདི་གི་མི་མང་ཚོ་གིས་དེ་ཧ་གོ་དགོས་རེད། ཆོལ་ཁ་ཡིན་ན་ཆོལ་ཁ་ཐོབ་ཐང་ཡོད་རེད། ཆོས་ལུགས་ཆོས་ལུགས་ཐོབ་ཐང་ཡོད་རེད། སོ་སོ་ཐོབ་ཐང་དེ་ཏག་ཏག་ཅིག་རྒྱལ་བ་ཡིད་བཞིན་ནོར་བུ་གིས་བཞག་ཡོད་རེད། མ་འོངས་པ་ལ་ཡ་དེ་ལ་ཡ་ཡང་འགུལ་སྐྱོད་སུ་གང་རྒྱག་ཐུབ་ཀྱི་མ་རེད་བསམ་དྲན་གྱི་འདུག་ད་ད་ལྟའི་འདི་ཚོ་གྲངས་ཀྱི་བོད་པའི་སྤྱི་ཚོགས་ནང་ལ་དགྲ་དགའ་གཉེན་སྡུག་ལས་ཀ་བྱེད་ཀྱི་འདུག་བ། འོ་དེ་ཡག་པོ་མ་རེད་ཤག་དྲན་གྱི་འདུག་ལགས་སོ། ཐུགས་རྗེ་ཆེ་ལགས་དགེ་བཤེས་ལགས། དེ་ནས་འདི་ལྷོ་ཁ་བསོད་རྡོར་ལགས་ཕེབས་པ་གི་ད་འཚམས་འདྲི་བྱེད་ཀྱི་ཡོད། དེ་ནས་འོན་ཀྱང་ནས་དགེ་བཤེས་ལགས་དཔེ་ཡག་པོ་གསུངས་སོང་། དེ་ནས་ད་འདི་སྐོར་ལ་རྒན་ངག་དབང་ནོར་བུ་གི་དགོངས་ཚུལ་ག་རེ་འདུག་ད་ཐོག་མ་དེ་ལ་ཡང་ང་ཚོས་ཀྱི་འདི་ཐད་གཏོང་གཟིགས་མཁན་གྱི་བོད་ཕྱི་ནང་གཉིས་ལ་ཡོད་པའི་ད་བོད་རིགས་སྤུན་ཟླ་ཚང་མ་ཨ་ནི་འཚམས་འདྲི་ད་ཞུ་ཡས་དང་། ཨ་ནི་གཙོ་བོ་དུ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་གུས་ཕྱག་སྔོན་ལ་ཕུལ་བའི་ཐོག་ནས་ད་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ག་རེ་ཟེར་དགོས་རེད། ད་འདི་ཅིག་གི་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་བཀའ་མོལ་འདི་ཨ་ནི་ད་ང་ཚོ་བསམ་བློ་ཡག་པོ་བཏང་དགོས་པའི་གནས་ཚུལ་ཆགས་ཀྱི་འདུག་བ། གང་ཡིན་ཟེར་ན་ད་ཆོས་བརྒྱུད་སྤྱི་འཐུས་འདི་ ང་ཚོ་ད་བོད་དེ་གི་བོད་ཀྱི་རྩ་དོན་འདི་ནང་འདྲ་འདུག་ང་ཚོ་གི་ད་ལྟ་གཞུང་འདི་ད་ཆོས་སྲིད་ཟུང་འབྲེལ་གྱི་ཐོག་ད་གི་ད་གཞུང་ཆགས་བསྡད་ཡོད་རེད། སྤྱིར་བཏང་ད་དེ་སྔ་ཡིན་པ་ན་སྐྱབས་མགོན་རིན་པོ་ཆེ་ང་ཚོ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཆགས་བསྡད་ཡོད། ད་ད་ལྟ་སྲིད་ཀྱི་དེ་མ་མི་མང་ལ་གནང་པ་ཡིན་པ་ཡིན་ན་ཆོས་བརྒྱུད་ཡིན་པའི་ཆོས་ཕྱོགས་ང་ཚོ་དབུ་ཁྲིད་ཡིན་ད་རྒྱུན་ནས་འགྱུར་བ་ཡོད་མ་རེད། དེ་སོང་ཙང་དེ་ནས་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ད་མཚན་སྙན་དེ་ང་ཚོ་ད་དགོས་ཀྱི་མི་འདུག་སྐྱབས་མགོན་རིན་པོ་ཆེ་ནི་ཏཱ་ལའི་བླ་མ་ཨིན་སི་ཊི་ཊུཊ་དགོས་ཀྱི་མི་འདུག་ཨ་ནི་ང་ཚོ་ཆོས་དགོས་ཀྱི་མི་འདུག་ལབ་ཡིན་ན་ཆོས་བརྒྱུད་སྤྱི་འཐུས་དགོས་ཡ་ཡོད་མ་རེད། དེ་མིན་པ་ཡིན་པ་ན་ད་ང་ཚོ་ཆོས་དེ་ཡོད་པའི་གཞུག་ལ་ཨ་ནི་ཆོས་བརྒྱུད་སྤྱི་འཐུས་མི་དགོས་པ་དེ་ཨ་ནི་ད་ག་རེ་ཟེར་དགོས་རེད། མི་ཁྱོན་ནས་བསམ་བློ་ཅི་ཡང་མེད་པའི་སྐད་ཆ་ཐོབ་པའི་གནམ་གྱི་སྐར་མ་དེ་མར་ཕབ་བྱས་ཨ་ནི་ཁོ་ཚོས་བེད་སྤྱོད་བཏང་གི་ཟེར་བཤད་ཀྱི་ཡོད་རེད། ང་ཚོའི་གཏམ་རྒྱུད་ལ་ཡོད་རེད། དཔེར་ན་པད་མ་གེ་སར་སྡོང་པོའི་འོག་ལ་ཁྱི་སྤྱང་ལྟོགས་རི་ཤི་ཟེར། པད་མ་གེ་སར་སྡོང་པོ་ཟེར་མེ་ཏོག་དེ་ཨ་ནི་ཤ་འདྲ་བོ་ཞེ་པོ་ཡོད་དུས་ཨ་ཁྱི་སྤྱང་དེ་ཚོ་གིས་དེའི་འོག་ལ་སྒུག་བྱས་ནི་ཤ་དེ་མར་ག་དུས་ཟ་གི་ཡོད་འགྲོ། དེ་ཟ་སོང་ང་ཟ་དགོས་བསམ་ནས་སྒུག་དེ་ཟ་ཡ་ཡོད་མ་དེ་ནས་ཁྱི་སྤྱང་ལྟོགས་རི་ཤི་ཟེར་བ་དེ་འདྲ་བོ་ཆགས་རེད། ཆགས་བསྡད་ཡོད་རེད། ཁོང་ཚོ་སྔས་མ་ད་ལས་འགུལ་བརྩམས་ཡོད་ར། དེ་སྔ་ཨ་ནི་གཞི་རིམ་མི་མང་ཡིན་ན་བྱས་བྱས་སྔས་མ་ཕྱིན་པ་རེད། ཐེངས་མ་གཉིས་ཕྱིན་པ་རེད། ཐེངས་མ་དང་པོ་དེ་ལ་ལས་འགུལ་ཅིག་ལམ་ལྷོང་བྱུང་ཡ་ཡོད་མ་རེད། གཉིས་པ་ཕྱིན་པ་རེད། གཉིས་པ་དེ་ལ་ཁོ་རང་ཚོ་མགོ་སྐོར་ཐེབས། མགོ་སྐོར་བཏང་། མི་མང་མགོ་སྐོར་བཏང་། འགའ་ཤས་ཅིག་གི་སྒང་ལ་ཡ་ཨ་ནི་ཅིག་ད་རྒྱ་གར་གཞུང་ཐོབ་པ་རེད་བྱས་ཏེ་དེ་སྐད་དེ་མགོ་སྐོར་བཏང་དགོས། ད་ལྟ་ཡང་དེ་ཁོ་ཚོ་གི་ད་དེ་མིང་རྟགས་ཕར་བསྡུ་རུབ་བྱས་དེ་སྐད་དེ་མགོ་སྐོར་རེད་པ། ད་མགོ་སྐོར་བཏང་ཅིག་གང་ལྟར་དེ་ཡོང་ཡས་ཁོ་རང་མེད་པའི་ལས་ཀ་ཅིག་ཨ་ནི་ཁོ་ཚོ་གི་བྱས་ཡོང་དུས་དེ་ནས་དེ་དུས་ཚོད་འཕྲོ་བརླག་ག་ཅི་ཐད་ནས་ཨ་ནི་མི་མང་ལ་བརྡབ་གསིག་ཨ་ནི་དེ་དཔེར་ན་ཁོ་ཚོ་གི་ཁྲིམས་འཆར་དེ་ཨ་ནི་ད་ག་བ་ག་ཁོ་ཚོ་གི་ས་ཡིག་བརྒྱབ་པ་ཙམ་གྱིས་ཨ་ནི་ཡོང་ཡ་ཡོད་མ་རེད། དེ་ཁྲིམས་འཆར་དེ་གྲོས་ཚོགས་ནང་ལ་ཕེབས་དགོས་པ་རེད། གྲོས་ཚོགས་ནང་ལ་ཕེབས་བྱས་གྲོས་ཚོགས་ནང་ལ་ཡ་གསུམ་ཆ་གཉིས་ཀྱི་མོས་མཐུན་དགོས་དགོས་པ་རེད། ཨ་ནི་དེ་ཡོང་ཡ་མེད་པ་ད་བརྒྱ་ཆ་100་ཐམ་པ་དེ་མི་ཡོང་བ་ཅིག་ལ་ཁོ་ཚོས་བེད་སྤྱོད་བྱས་ཏེ་ད་ཡང་དེ་བྱབ་ཆུང་རེད་པ། དེ་སོང་ཙང་དེ་ད་གིན་དགེ་བཤེས་ལགས་གསུངས་པ་ནང་བཞིན་དགྲ་དགའ་གཉེན་སྡུག་རེད། ད་འདི་གས་དེ་གང་ལྟར་རྒྱ་མི་ལ་དགོས་ཡ་ཞིག་རེད། རྒྱ་མིས་ད་ཆོས་དད་དེ་ཆོས་མེད་པ་བཟོ་གི་ཡོད་རེད། ད་དེ་ནང་བཞིན་བྱས་ཏེ་ཁོ་ཚོས་དེ་ང་ཚོས་འདི་ནང་ལ་ཆོས་མེད་པ་བཟོ་ཡ་གི་དེ་ཁོ་ཚོས་ད་འབད་བརྩོན་ཞུ་ཡ་དེ་དེ་སོང་དུས་ད་དེ་ལས་དངོས་གནས་དྲང་གནས་པའི་དགེ་བཤེས་ལགས་གསུངས་པ་ནང་བཞིན་དགྲ་དགའ་གཉེན་སྡུག་རང་རེད། ཨ་ནི་དེའི་ཐོག་ལ་ང་ཚོ་མི་མང་ངོས་ཡིན་པ་ཡིན་ན་དེ་འགའ་ཤས་ཅིག་ནི་དངོས་གནས་ད་ག་ཚོད་རེད་པས། དར་ནག་རང་བྱས་བྱས་བསམ་བློ་ངན་པ་ཁོ་རང་བཏང་ལས་ཀ་བྱེད་ཀྱི་ཡོད་རེད། མང་པོ་ཅིག་ནི་མགོ་འཐོམས་བྱས། མགོ་མ་ཚོས་པ་བྱས་ཨ་ནི་ཁོ་ཚོ་མགོ་སྐོར་བསླུ་བྲིད་འོག་ལ་ཐོག་བྱས་ཨ་ནི་པད་ཤག་བསྡུ་ཡས་ལ་སོགས་པ་དང་ག་ཅིའི་ཐད་ནས་ཞལ་འདེབས་བསྡུས་བྱས་ཨ་ནི་ཁོ་ཚོ་འགའ་ཤས་ཅིག་གིས་ད་འགྲོ་སོང་ག་པར་བཏང་གི་ཡོད་མེད་མགོ་ཚོས་ཀྱི་མི་འདུག་དེ་སོང་ཙང་ཨ་ནི་དེའི་ཐོག་ལ་ང་ཚོ་མི་མང་ཚོ་གིས་ཨ་ནི་གཟབ་གཟབ་གནང་དགོས་ཅིག་ངས་འདི་བསམ་གྱི་འདུག་རོ། ད་ཡིན་ན་ངས་ཀྱི་ད་ང་རས་ག་རེ་བསམ་པ་དེ་མིན་ཞིང་ཡང་ངས་དེ་ལ་ཡ་མི་མང་ཚོ་དེ་ཁྱེད་རང་ཚོ་འདི་བྱེད་འདི་མ་བྱེད་ཟེར་ང་ལ་ཅིག་གི་ཤེས་པ་ཡོན་ཏན་དང་ག་ཅིའི་ཐད་ནས་ཡོད་མ་དེ་ཡིན་པ་ཡིན་ན་ང་རང་གི་བསམ་བློ་དེ་འདྲ་ཞིག་འདུག་ཨ་ནི་དེ་སོང་ཙང་འདི་ཆོས་བརྒྱུད་སྤྱི་འཐུས་འདི་དགོས་པ་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ཐུགས་རྒྱང་རིང་པོ་ནས་གཟིགས་བྱས་སྐྱབས་མགོན་རིན་པོ་ཆེ་དེ་སྔ་ཨ་ནི་ང་ཚོ་ཆོས་བརྒྱུད་ད་ཆེན་པོ་བཞི་འདི་སྒང་ལ་གཡུང་དྲུང་བོན་དང་བཅས་པ་ཨ་ནི་དེ་གི་ཆོས་བརྒྱུད་སྤྱི་འཐུས་ཅིག་བཙུགས་གནང་ཡས་དེ་དགོས་པ་རྒྱུ་མཚན་དཔེ་རྒྱ་ཆེན་པོ་ཞེ་པོ་ཟེར་བྱས་ཟེར་གནང་ཡོད་རེད། དེ་ཨ་ནི་ད་ལྟ་མི་དགོས་ལབ་པ་དེ་ཨ་ནི་དེ་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་མི་དགོས་ཟེར་ཡས་ལ་ཡ་ཨ་ནི་ངས་འདི་འདྲ་ཞིག་མཐོང་གི་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་ད་མི་དགོས་པས་ན་ཨ་ནི་ཆོས་བརྒྱུད་སྤྱི་འཐུས་དགོས་པ་མ་རེད། ཨ་ནི་ཆོས་རྒྱུན་ནས་དགོས་ཡས་མི་འདུག་ཟེར་ཆོག་རེད་ད། དེ་ཆགས་ཡས་འདི་ངས་འདི་ནས་མཐོང་གི་འདུག་སོང་ཙང་ནི་དེའི་ཐོག་ལ་ད་རྣམ་པ་ཚོ་ད་ལྟ་རབ་དང་རིམ་པ་བཀའ་མོལ་ཡོང་གི་རེད། ཨ་ནི་འདི་ནས་དགོངས་ཚུལ་ད་གསུང་གི་གསུང་གནང་དང་ཨ་ནི་ང་ཚོ་དེའི་གཞི་བཟུང་གི་ཡང་ཅིག་ཡོང་གི་རེད་བ། འོ་དེ་ཞུ་བའི་ཐུགས་རྗེ་ཆེ། ལགས་ལགས་སོ། ཐུགས་རྗེ་ཆེ། སྤྱིར་བཏང་འདི་ཁོ་རང་ཚོས་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ནས་ཕེབས་པ། ད་ལྟ་ཁོ་རང་ཚོས་ལས་འགུལ་སྤེལ་གྱི་འདུག་ལས་འགུལ་སྤེལ་དགོས་ཡག་གི་རྒྱུ་མཚན་དང་རྒྱབ་ལྗོངས་གཙོ་བོ་གཅིག་ད་ལྟ་འདི་དབུས་གཙང་གི་སྤྱི་འཐུས་ཟླ་བ་ཚེ་རིང་གིས་བཙུགས་པ་གི་ཚོགས་པ་གཅིག་རེད་ཟེར་གྱི་འདུག་དེའི་ནང་ལོགས་ནས་གི་ད་སྤོ་ལགས་གཅིག་གིས་སྐད་ཆ་འདི་འདྲ་བཤད་ཀྱི་འདུག་གང་ཡིན་ཟེར་བ་ཡིན་ན་ཆོས་བརྒྱུད་ཀྱི་སྤྱི་འཐུས་མེད་པ་མ་བཏང་བ་ཡིན་ན། ཆོས་བརྒྱུད་ཀྱི་སྤྱི་འཐུས་དང་ཁམས་པ་གི་སྤྱི་འཐུས་གཉིས་ཀྱི་ཁ་མཐུན་བྱས་ནས་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་སྒེར་བདག་བྱེད་ཡག་གི་འཆར་གཞི་རེད་ཟེར་ནས་གི་ཁོ་རང་གི་ད་དེ་འདྲ་གི་དཀྲོག་གཏམ་སྤེལ་ནས་གི་བཀའ་མོལ་དེ་འདྲ་གནང་གི་འདུག་རེད་བ། ཁོ་རང་བཀའ་མོལ་དེ་འདྲ་གནང་དགོས་ཡ་རྒྱུ་མཚན་གཙོ་བོ་དེ་ད་དངོས་ཡོད་ད་སྒེར་བདག་བྱེད་བསམ་མཁན་ད་ཁོ་རང་དང་ད་ཟླ་བ་ཚེ་རིང་དེ་ཚོ་ད་བཙན་བྱོལ་ནང་ནས་གི་མི་འབོར་མང་ཤོས་གི་གྲངས་རེད་བ། དེ་ཚོ་སྒེར་བདག་བྱེད་ཡ་དེ་100%གི་བསམ་བློ་ཡོད་པ་དེ་100%རེད་བཞག་ཡིན་པ་ཡིན་ནའང་། ཁོ་རང་ཚོས་སྒེར་བདག་བྱེད་ཡ་དེ་རྦད་དེ་ཉིད་གི་དེ་ནས་མི་གཞན་པ་སྒང་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་དང་མདོ་སྟོད་ཀྱི་སྤྱི་འཐུས་དེ་ཚོས་བཙན་བྱོལ་བོད་མིའི་སྒྲིག་འཛུགས་སྒེར་བདག་བྱེད་ཡ་ཆེད་དུ་འོ་དེ་འདྲ་གི་ལས་འགུལ་སྤེལ་གྱི་ཡོད་རེད་ཟེར་ནས་ཁོ་རང་སྐད་ཆ་དེ་འདྲ་བཤད་འདུག་བཤད་པ་གི་དཔང་རྟགས་ཟེར་དགོས་རེད་བ། ད་འདི་འདུག་ད་འདི་ལ་རྣམ་པ་ཚོ་ཡག་པོ་ཞིག་གསན་གྱི་རེ་བ་ཡོད། ཐུགས་རྗེ་ཆེ། དེ་ནས་ངས་ངའི་གཞུག་ལ་ལྷོ་ཁ་བསོད་རྡོ་ལགས་འདི་སྒང་ལ་དགོངས་ཚུལ་ད་དགོངས་ཚུལ་གསུང་རྒྱུའི་རེ་བ་ཡོད། འདིའི་གཞུག་ལ། ད་ལྟ་འདིར་ཡ། ཆོས་བརྒྱུད་སྤྱི་འཐུས་དེ་གས་དེ་དང་། མདོ་སྟོད། ཨ་ནི་སྤྱི་འཐུས་དེ་གས་བྱས་ནས། སྤྱི་འཐུས་གྲོས་ཚོགས་དེའི་དབང་ཆ། དམ་འཛིན་བྱེད་རྒྱུ་དང་དེ་ནས་ཨ་ནི་བཙན་བྱོལ་སྒྲིག་འཛུགས་འདི་མགོ་རྟིང་སློག་རྒྱུའི་འཆར་གཞི་ཡོད་པ་འདི་སྔན་མ་ནས་ར་ཡོད་པ་རེད། ད་ལྟ་གསར་པ་གི་མ་རེད། དེ་ཡིན་དུས་ཙམ་པ་ད། ན་ཚ་གཏོང་ས་ཏིག་ཏིག་ཁོ་ཕར་དེ་བཞག་ཨ་ནི་ཚུར་དེ་ནས་ཨ་ནི་དགོངས་འཆར་མང་པོ་གསུངས་ནས་ངས་སྔན་མ་ནས་ར་ཞུས་ཟིན་པ་ཡིན། འབེན་དམིགས་མ་གཏོང་བ་ད། ལགས་སོ། བསོད་ནམས་ལགས། བསོད་ནམས་ལགས་གོ་སོང་། ལགས་འོང་ལགས་འོང་ལགས་འོང་། ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་རྣམ་པ་ཚོ་མཉམ་དུ་ཨ་ནི་མཉམ་ཞུགས་བྱས་ཏེ་དཔེ་གལ་ཆེན་པོ་ཅིག་ལ་མཐོང་ནས། ཨ་ནི་ད་ལྟ་ང་དུས་ཚོད་འདྲ་ཅིག་ད་སྔ་མོ་ཞིག་རེད་ཤག་སྟེ། ད་ལྟའི་གི་རྣམ་པ་ཚོ་གི་བརྗོད་གཞི་དེ་དཔེ་གལ་ཆེན་པོ་ཅིག་མཐོང་སོང་། ཨ་ནི་ད་ཡིན་གཅིག་མིན་གཅིག་ཡང་མཉམ་ཞུགས་བྱེད་ཐུབ་ཡས་ལ་ད་ལྟ་ང་ཚོ་གསུམ་པ་འདྲ་ཅིག་རེད་ཤག་མཚན་གྱི། ཨ་ནི་ཡིན་པ་ཡིན་ནའི་ད་ད་ལྟ་ང་མཉམ་དུ་ཅིག་བཅར་ཡོད། བཅར་དགོས་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ལྟའི་གི་ཆ་ལ་ད་ད་ལྟ་ང་ཚོ་གི་བརྗོད་གཞི་གཙོ་བོ་དེ་ཆོས་ལུགས་སྤྱི་འཐུས་མི་དགོས་ཟེར་དགོས་པའི་གི་རྒྱུ་མཚན་དེ་ག་རེ་རེད། གནད་འགག་དེ་ལ་ཐུག་འདུག་གནད་འགག་དེ་ལ་ཐུག་ཡོང་དུས་ལ། ད་ད་ལྟ་གལ་ཆེ་ཤོས་དེ་མི་མང་རྣམ་པས་གཟིགས་དགོས་ཀྱི་གལ་ཆེ་ཤོས་ཀྱི་རྒྱུ་མཚན་དེ། ཆོས་ལུགས་ཀྱི་སྤྱི་འཐུས་འདི་གས་ཀྱིས་བོད་སྤྱི་པའི་རྩ་དོན་ལ་གནོད་སྐྱེལ་བཞག་པ་ཅིག་དང་། ཨ་ནི་ང་ཚོའི་གི་དབུས་བོད་མིའི་སྒྲིག་འཛུགས་ལ་ད་ཡང་ཅིག་སྤྱི་ཚོགས་ལ་ཕན་མ་ཐོགས་པ་དང་དགོས་མཁོ་མེད་པ་དང་། དེ་འདྲའི་གི་གནས་སྟངས་ཅིག་མིན་པ་དེ་ཁ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཤག་ག་རེ་བྱས་ཟེར་ན་ཁོ་ཚོའི་གི་རྒྱབ་ལྗོངས་དེ་གའི་ཚང་མ་ལ་ང་ཚོས་ཅིག་ལྟ་ཡོང་དུས་ལ། ཆོས་ལུགས་སྤྱི་འཐུས་མི་དགོས་ཟེར་བའི་གི་ད་ལྟ་གཞི་རིམ་མི་མང་གི་ཚོགས་གཙོ་གསར་རྙིང་ད་གསུམ་ཙམ་ཅིག་བརྗེ་པོ་ཐེབས་འགྱུར་ཚར་ཤག་ད་ལྟ་དེ་གསུམ་པ་རེད་ཤག་ཐོག་མ་དེ་འོད་དཀར་ཅན་ཟེར་འདི་རེད་ཤག་གཉིས་པ་བསྟན་དབྱངས་ཟེར་འདི་རེད་ཤག་ད་ལྟ་ཚེ་བརྟན་དོན་གྲུབ། ཚེ་བརྟན་ ཕུན་ཚོགས། ཚེ་བརྟན་ཕུན་ཚོགས་རེད། ཚེ་བརྟན་ཕུན་ཚོགས་ཟེར་མཁན་འདི་གས་ད་འདི་གས་གསུམ་རིམ་པས་ཡོང་ཤག་ཨ་ནི་འདི་གས་ཀྱི་རྒྱབ་ལོགས་ལ་རང་སུ་ཡོད་མེད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་ཚོས་ལྟ་ཡ་དེ། འདི་ལྟ་ཡོང་དུས་ལ། འདིའི་རྒྱབ་ལོགས་ལ་ད་ཡོད་ན་མེད་ན་ང་ཚོ་དབུས་གཙང་གི་ཆོལ་ཁའི་གི་ཚོགས་གཙོ། དབུས་གཙང་ཆོལ་ཁས་བདམས་བཞག་པའི་གི་སྤྱི་འཐུས་ཅིག་ཆགས་ཏེ། སྐུ་ངོ་ཟླ་བ་ཚེ་རིང་། སྐུ་ངོ་ཟླ་བ་ཚེ་རིང་སྒེར་གྱི་དགྲ་ཤ་ལེན་ཡས་རང་གི་ཆེད་དུ་ཨ་ནི་འདི་བྱས་ཤག་ག་རེ་བྱས་ཟེར་ན། ཆོས་ལུགས་ཀྱི་སྤྱི་འཐུས་ནང་ནས་བར་སྐབས་གཅིག་གི་སྒང་ལ་ཆོས་ལུགས་ཀྱི་སྤྱི་འཐུས་ནང་ནས་ད་ལྟ་བཀའ་བརྒྱུད་ཀྱི་སྤྱི་འཐུས་ཡིན་པ་སྐུ་ངོ་བསྟན་པ་ཡར་འཕེལ་གྱིས་ཐད་ཀར་དུ་ཁོ་རང་ལ་སྙོན་འཛུགས་ཤུགས་ཆེ། སྙོན་འཛུགས་ཟེར་ནས་ཁོ་རང་ལ་སྐྱོན་བརྗོད་ཤུགས་ཆེན་པོ་བྱས་ཤག་ཁོ་རང་ལ་ཡོད་པའི་གི་སྐྱོན་དེ་བརྗོད་པ་རེད། ད་སྐྱོན་བརྗོད་ཟེར་དེ་ལ། རེད་རེད་རེད། སྐུ་ངོ་ཟླ་བ་ཚེ་རིང་གིས། སྐུ་ངོ་ཟླ་བ་ཚེ་རིང་ཁོ་རང་ཐོག་མར་དེ་སྐུ་མདུན་གྱིས་ཐད་བསྐོས་གནང་བའི་གི་སྤྱི་འཐུས་ཅིག་ཆགས་འདུག་ག་ཐོག་མར་ཐེངས་མ་དང་པོ་ཡོང་དུས། རེད་ཡིན་པ། རེད། ཨ་ནི་བར་དུ་དབུས་གཙང་མི་མང་གི་དད་པའི་རྐྱེན་གྱིས་ཨ་ནི་ཡང་ནས་ཡང་སུ་མི་མང་གིས་བདམས་ཡོང་བཞིན་ཡོད་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་བར་བརྒལ་དུས་ཚོད་ལ་ཁོ་རང་གི་ཞན་ཆ་དང་ཁོ་རང་སྐྱོན་ཆེན་པོ་ཡོད་པའི་རྐྱེན་གྱིས། སྤྱི་འཐུས་ནས་མར་ཟ་འགྲོ་བྱེད་དུས་ལ་ད་ཁོ་རང་ལ་སྐྱོན་བརྗོད་བྱས་པ་འདིའི་གི་དགྲ་ཤ་ལེན་ཡས་ཀྱི་ཆེད་དུ་རང་ཨ་ནི་ད་ད་ལྟ་ཚོགས་པ་གཞི་རིམ་མི་མང་གི་ཚོགས་པ་ཟེར་འདི་ཆེ་ཞིང་ལྡན་པའི་ངང་ནས་བཙུགས་བཞག་བཙུགས་པ་ཙམ་མ་ཟད་འདི་ཐད་ཀར་དུ་དབུས་བོད་མིའི་སྒྲིག་འཛུགས་རང་གི་གྲོས་ཚོགས་རང་ལ་ངོ་རྒོལ་བྱས། དམིགས་བསལ་གྱི་གྲོས་ཚོགས་རང་ངོ་རྒོལ་བྱས། གྲོས་ཚོགས་ནང་ནས་ད་ཆོས་ལུགས་སྤྱི་འཐུས་ལ་འདུག་སེ་བྱས་ནས་བབས་ཡོང་མཁན་གྱི་རྒྱུ་མཚན་འདྲ་ཅིག་དེ་འདྲས་ཅིག་བྱུང་ཤག་ད་ང་ཚོས་རྒྱབ་ལྗོངས་ལྟ་དུས་ལ། ཐོག་མར་སྐུ་ཞབས་འོད་དཀར་ཅན་ཟེར་མཁན་འདི་ག་འདྲས་ཅིག་རེད་ཤག་ཟེར་ན། འདི་སྐུ་ངོ་ཟླ་བ་ཚེ་རིང་ཁོ་རང་གིས་དཔེ་གསོ་སྐྱོང་སྤྲད་བྱས་ནས་ཨ་ནི་དམིགས་བསལ་གྱི་དཔེ་དེ་དགེ་བཤེས་ཅིག་ཡིན་པ་ཡིན་ནའི་དཔེ་སྐྱག་རྫུན་བཤད་ཡས་དང་དེ་འདྲས་ལ་དཔེ་ཐོགས་པ་མེད་པ་བྱང་ཆུབ་པ་དེ་འདྲས་ཅིག་རེད་ཤག་ད་ང་ཚོས་བཤད་པ་ཡིན་ན་དཔེ་བྱང་ཆུབ་ཤག་ཟེར་ཞིག་ཡོད་རེད་བ། སྐྱག་རྫུན་བཤད། དེ་འདྲས་ཡིན་པའི་གི་གང་ཟག་ཅིག་གིས་འགོ་བཙུགས་བྱས་ནས་ཨ་ནི་འདི་ཚོས་ག་རེ་བྱས་འདུག་ཟེར་ན། སྐུ་མདུན་གྱི་དད་པ་དེ་དད་པའི་གི་དར་ཆ་དེ་འཕྱར་བྱས་ནས་དབུས་གཙང་གི་མི་མང་གི་རྒན་རབས་རྣམས་ལ་ཨ་ནི་ཅིག་མགོ་སྐོར་བཏང་ཟེར་བ་ད་ང་ཚོ་གཡོ་སྒྱུ་ཁྲམ་གསུམ་བྱས་ནས་ཨ་ནི་དེ་འདྲའི་གི་ཚོགས་པ་ཅིག་བཙུགས། ཚོགས་པ་བཙུགས་པ་མ་ཚད་ཨ་ནི་ཁོ་ཚོའི་བརྗོད་གཞི་སྣ་ཚོགས་ཁྱེར་ནས་ཁ་ཤས་ལ་ཁམས་པ་དེ་ཁམས་པས་ཨ་ནི་གཅིག་ཁམས་པས་མ་རབས་བྱས་སྟངས། གཉིས་པ་དེ་ད་ད་ལྟ་འདི་ཀློག་ཡས་ཀྱི་ཡིག་ཆ་ཅིག་འདུག་ག་ ད་ཁོ་རང་ཚོ་བས་བརྩམས་ནས་ད་ཡི་གེ་དེ་འདི་རྩ་བ་ཉིད་ནས་མི་འདུག་ཁུངས་ལུང་རྩ་བ་ཉིད་ནས་མེད་པའི་གི་ད་ལྟའི་གི་སྤྱི་ཚོགས་ཀྱི་འགྲོས་ལ་བལྟས་ནས་དེ་ནི་ཁོ་རང་ཚོ་གི་བསམ་པ་ཅིག་ད་ལྟ་ཡོད་པ་དེ་རྦད་དེ་དེ་ལ་ད་ལྟའི་གི་འགྲོ་བཞིན་པའི་གི་སྤྱི་ཚོགས་འདི་གི་གི་ནང་ལོགས་ཀྱི་ད་ཅིག་མི་མང་གི་སེམས་ཁམས་ལ་ཅིག་རིག་པ་དྭངས་གསལ་གྱི་ལས་ཀ་བྱེད་ས་ཡོངས་སུ་བཀབ་བྱས་ནས་ཕྱོགས་གཞན་ཅིག་གི་ཁར་ཁྲིད་བྱས་ནས་དེ་ཅིག་ཟེར་བ། ད་ང་ཚོས་གནས་ཚུལ་དེ་ལ་སྣང་ཚུལ་རྫུན་མ་ཅིག་བསྐྲུན་བྱས་ནས་མི་མང་མགོ་སྐོར་བཏང་བཞག་ཟེར། མི་མང་མགོ་སྐོར་བཏང་བྱས་ནས་ཨ་ནི་མི་རྒན་པ་དེ་ཚོ་སྐུ་མདུན་གྱི་དད་པའི་དར་ཆ་དེ་འཕྱར་ཡོང་དུས་ལ། ཁོ་ཚོ་སྐུ་མདུན་གྱི་དད་པ་དང་ཅིག་རེད། ཨ་ནི་མི་མང་ཚང་མ་ལམ་སང་ད་སྐུ་མདུན་དང་འབྲེལ་བ་ཆགས་དུས་ད་འགྲིག་གི་ཡོད་མ་རེད་ཟེར་ནས། ཨ་ནི་དེ་འདྲས་ཀྱི་གནས་སྟངས་སྒང་ནས་ཡོང་པའི་བཞག་ཨ་ནི་ད་ལྟའི་བརྗོད་གཞི་འདི་གའི་མི་མང་གིས་བསམ་བཏང་དགོས་དེ་གལ་ཆེ་ཤོས་གཅིག་ག་རེ་ཟེར་ན། སྐུ་ཞབས་འོད་དཀར་ཅན་ཁོ་རང་ནི་སྐྱག་རྫུན་བཤད་ཡས་ལ་ཐོགས་པ་མེད་པ། ཨ་ནི་ཁོ་རང་སྒེར་གྱི་འཁོན་འཛིན་ཤུགས་ཆེན་པོ་ཅིག་འཁྱེར་བྱས་ནས་འགྲོ་གི་ཡོད་པ། ཨ་ནི་སྐུ་ངོ་ཟླ་བ་ཚེ་རིང་གི་འཁོན་འཛིན་དེ་ལ་ཨ་ནི་རྒྱབ་སྐྱོར་བྱས་ནས་ཁོ་རང་གིས་འདི་མཉམ་དུ་དཔུང་སྒྲིག་བྱས་ནས་ཨ་ནི་མི་མང་ལ་མགོ་སྐོར་བཏང་རྒྱུ་གཅིག་རེད་ཤག་གཉིས་པ་དེ་མི་མང་ལ་མགོ་སྐོར་བཏང་མཁན་བསྟན་གཡང་ཟེར་ཏེ། བསྟན་གཡང་ཁོ་རང་ལྷག་བསམ་དང་ད་ལྟ་ཁོ་རང་བཤད་པའི་གི་སྐུ་མདུན་ལ་དད་པ་དང་ལྷག་བསམ་དང་ཅིག་མི་མང་གི་དེ་འདྲས་ཡོད་པ་ཡིན་ན། ཁོ་རང་ལ་གོ་སྐབས་ཡག་ཤོས་རག་བྱས་མི་མང་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་རག་ནས་མོ་རང་ཡིན་ན་གཞིས་ཆགས་ཁག་ལ་དཔེ་ལས་ཀ་བྱེད་ཡས་ཀྱི་ལས་ཀ་དེ་ཚོ་སྤྲད་བྱས་འདུག་ག་ཡིན་པ་ཡིན་ནའི་མོ་གི་དེའི་སྐབས་ནས་ཁོ་རང་ལྐོག་ཟ་བྱེད་ཡས་འགོ་བཙུགས་ནས། འགོ་བཙུགས་པའི་རྐྱེན་གྱིས་མོ་ཕྱིར་འབུད་བཏང་འདུག་གཞིས་ཆགས་ལས་ཁུངས་ནས། དེ་འདྲའི་གི་མི་གཅིག་གིས་ཨ་ནི་གཞི་རིམ་མི་མང་གི་འགོ་ཁྲིད་བྱས་མི་མང་རྣམ་པའི་གི་དཔལ་འབྱོར་དེ་ཡང་དག་པ་ཅིག་ལ་བེད་སྤྱོད་འགྲོ་གི་རེད་པས་ཟེར་ཏེ། དེ་མི་མང་རྣམ་པས་སོ་སོ་སོའི་དྲི་བ་ལེན་ཡ་རེད། ད་ད་ལྟ་ཚེ་བརྟན་ཕུན་ཚོགས་འདྲ་བོ་ཡིན་ན་ཁོ་རང་ལྷག་བསམ་རྣམ་དག་ཡོད་པ་ཡིན་ན། སྐབས་དེ་ལ་མི་མང་གི་ཅིག་ད་ལྟ་ང་རང་ཚོ་བཙན་བྱོལ་ཡོད་པའི་མི་མང་གི་དཔལ་འབྱོར་བསྡུ་རུབ་བྱེད་སའི་གི་དཔལ་འབྱོར་གྱི་ཡོང་ཁུངས། དཔལ་འབྱོར་ཐོན་སྐྱེད་བྱེད་སའི་གི་ཧོ་ཊེལ་ཊི་བེཊ་གི་འགན་འཛིན་དེ་འདྲ་བཞག་འདུག་བ། བཞག་དུས་དཔེ་ལྐོག་ཟ་དང་ཅིག་བྱས་པའི་རྐྱེན་གྱིས་ཨ་ནི་ཧོ་ཊེལ་ཊི་བེཊ་ཆེན་པོ་དེ་ལ་ཁེ་བཟང་སྤུ་ཙམ་མེད་པའི་རྐྱེན་གྱིས་ཨ་ནི་རྦད་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐབས་རེད། ད་ང་ཚོ་ཅིག་བློ་བཟང་སེང་གེ་ད་ཅིག་གི་སྐབས་ལ་ཟེར་ན་མི་མང་ཡིད་ཆེས་མ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འུ་ཐུག་བྱས་ནས་ཨ་ནི་ད་ཧོ་ཊེལ་ཊི་བེཊ་ཁེ་བཟང་མི་འདུག་ཟེར་ནས་བཤད་དགོས་ཡོད་ཀྱི་གནས་སྟངས་དེ་འདྲ་བྱུང་འདུག་ཨ། བྱེད་དུས་ལ་ད་ཧོ་ཊེལ་ཊི་བེཊ་དེ་བོགས་མ་བཏང་དགོས་འདུག་ལ། བོགས་མ་ང་ལ་བཏང་རོགས་ཟེར་ནས་ཨང་དང་པོ་ཁོ་རང་ཡོང་འདུག་ཨ། ཡོང་དུས་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་གད་མོ་བཞད་མོ་བཞད་ཀྱི་བཞད་ཀྱི། ཨ་ནི་འདི་ལ་ད་ལྟ་བར་དུ་ཁེ་བཟང་སྐར་མ་གཅིག་མི་འདུག་ཨ། ཁྱོད་ག་རེ་བྱས་ནས་འདི་འཛིན་གྱི་ཡིན་གསུངས་འདུག་ཨ། ད་ཁོ་མི་མང་ལ་ལྷག་བསམ་ཡོད་མཁན་མི་གཅིག་ཡིན་པ་ཡིན་ན་ཁོས་རྦད་དེ་མི་མང་གི་ཆེད་དུ་ཉིན་མཚན་མེད་དཀའ་ལས་ཙམ་ཅིག་སྟོན་དགོས་གོ། འདི་འདྲའི་གི་མི་གཅིག་ད་ལྟ་འགོ་ཁྲིད་བྱས་མི་མང་གི་དཔལ་འབྱོར་བསྡུ་རུབ་བྱེད་ཀྱི་ཡོད་རེད། ཨ་ནི་གཞུང་ལ་ངོ་རྒོལ་བྱེད་ཀྱི་ཡིན་ཟེར་གོ་རེད། མི་མང་ལ་ད་ཆོས་ལུགས་ཀྱི་སྤྱི་འཐུས་ཀྱི་ད་འགྲིག་གི་མི་འདུག་ང་ཚོ་ཆོས་ལུགས་སྤྱི་འཐུས་རྩ་མེད་བཟོ་དགོས་ཟེར་གོ་རེད། འདིའི་རྒྱབ་ལྗོངས་ག་རེ་ཡོད་མེད་མི་མང་ཚང་མས་ཤེས་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ང་བསམ་བཏང་དུས། བྱས་ཙང་ང་ཚོས་ད་ལྟ་ལྟ་དགོས་ཡས་དེ་གལ་ཆེ་ཤོས་དེ་ཆོས་ལུགས་སྤྱི་འཐུས་ཟེར་དེ་ད་ལྟའི་གི་ཆ་ལ་ཆོས་ལུགས་ཀྱི་སྤྱི་འཐུས་ཀྱི་སྤྱི་འཐུས་རང་གི་ག་རེ་ག་རེ་བྱས་འདུག་ལྟ་ཡས་དེ་དཔེ་གལ་ཆེན་པོ་རེད། སྤྱི་འཐུས་རང་གི་ད་ལྟ་བར་དུ་ང་ཚོ་གྲོས་ཚོགས་རིམ་པས་ཅན་གཟིགས་དང་། བཀའ་བློན་ཁྲི་པ་རིམ་པས་གཟིགས་དང་། ཆོས་ལུགས་སྤྱི་འཐུས་ཀྱི་ད་ཅིག་ཐེ་ཚོམ་སྤུ་ཙམ་མེད་པའི་གི་སོ་སོའི་གི་འགན་འཁྲི་ཡོངས་སུ་རྫོགས་པ་འཁྱེར་བྱས་ནས་བཀའ་ཤག་ལ་དྲི་བ་བཏང་དགོས་ཡ་ཡིན་པ་ཡིན་ན། མི་མང་གི་དཔལ་འབྱོར་ག་པར་ག་པར་བེད་སྤྱོད་བཏང་འདུག་དེ་ཚོ་ལ་ཐེ་ཚོམ་སྤུ་ཙམ་མེད་པ་ཡར་བཞེངས་བྱས་ནས་དྲི་བ་དྲིས་ལན་ཐོག་ལ་རྦད་དེ་སྐབས་རེ་སྐད་ཤུགས་ཆེན་པོས་འགྲོ་གི་རེད། མི་ཟེར་ཏེ་སེམས་ཤུགས་ཆེན་པོ་བྱས་ཚོར་སྣང་སྐབས་ལ། དེ་འདྲའི་སྐབས་ལ་ཁོ་ཚོས་གདོང་གཏུག་བྱས་བྱས་ནས་གྲོས་ཚོགས་ནང་ཡོང་ཤེས་རྒྱུ་ཅིག་ཆགས་འདུག་ག་ཁོ་ཚོ་གི་ད་གྲོས་ཚོགས་ཀྱི་འཐུས་མི་གི་འགན་འཁྲི་གཙོ་བོ་ག་རེ་ཟེར་ན། གྲོས་ཚོགས་ནང་ནས་མི་མང་གི་དཔལ་འབྱོར་དེ་བཀའ་ཤག་གིས་བེད་སྤྱོད་ག་འདྲ་བཏང་འདུག་དེ་ཁོ་ཚོ་གི་འགན་འཁྲི་ཨང་དང་པོ་ཆགས་རེད། ག་པར་ག་པར་འགྲོ་སོང་བཏང་འདུག་བཀའ་ཤག་གིས་ད་ལྟ་བར་དུ་མི་མང་གི་ཕྱག་ལས་ག་རེ་ག་རེའི་ཐོག་ལ་འབད་བརྩོན་བྱས། ཕྱག་ལས་ག་རེ་ག་རེ་ཡང་དག་པ་གྲུབ་འདུག་དེ་ཚོ་ཞིབ་འཇུག་བྱེད་དཔེ་གལ་ཆེན་པོ་རེད། དེ་ཚོའི་ནང་ལོགས་ལ་ཨང་དང་པོ་ཆོས་ལུགས་སྤྱི་འཐུས་ཀྱི་ཕྱག་ལས་གནང་གི་འདུག་བ། ད་ད་ལྟ་ཆོས་ལུགས་སྤྱི་འཐུས་དེ་གའི་མི་དགོས་ལབ་དུས་ལ་ཨ་ནི་མི་མང་ཚང་མས་བསམ་བཏང་དགོས་རེད། ཁོ་ཚོ་དབང་ཆ་སྒེར་གཅོད་བྱེད་ཡས་ཀྱི་བསམ་བློ་ཡོད་པ་དེ་དཔེ་ང་ཚོ་མི་མང་རྣམ་པའི་མཐོང་ཆོས་རེད། ད་དེ་དབང་ཆ་སྒེར་གཅོད་དེ་སུས་བྱེད་ཀྱི་ཡོད་རེད། དེའི་རྒྱབ་ལོགས་ལ་ཡོད་པའི་གི་གང་ཟག་དེ་གས་བྱེད་ཡས་ཀྱི་དཔེ་དེ་འབད་བརྩོན་བྱེད་ཀྱི་ཡོད་རེད། འདི་ཡིན་དུས་ལ་ད་ལྟའི་གི་ང་ཚོའི་གི་དབུས་བོད་མིའི་སྒྲིག་འཛུགས་འདི་སྐུ་མདུན་གྱིས་གནང་བཞག་པའི་གི་དམངས་གཙོའི་གི་ལམ་ཡང་དག་པ་ཅིག་ལ་འགྲོ་གི་ཡོད་པ་ཡིན་ན་མི་མང་རྣམ་པས་དགོངས་པ་བཞེས་དགོས་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། བྱས་ནས་ངས་ད་རེས་དེ་རིང་ང་ཚོའི་གི་ཐད་གཏོང་འདི་བརྒྱུད་ནས་དེ་འདྲའི་གི་བསམ་བློ་ཅིག་འཁོར་སོང་། ཨ་ནི་དེ་དང་གཅིག་ད་ད་ལྟ་དབུས་གཙང་གི་ད་ལྟ་ཚོགས་འདུ་ཅིག་ཚོགས་ཡ་རེད་འདུག་ད་ལྟ་དབུས་གཙང་གི་གཞོན་སྐྱེས་ཀྱི་ཚོགས་ཆེན་ཐེངས་དང་པོ་ཟེར། ད་དབུས་གཙང་ནང་ལོགས་ལ་མི་འབོར་རྒྱ་ཆེ་ཤོས་རེད། དབུས་གཙང་གཞོན་སྐྱེས་སྒང་གའི་ནང་ལོགས་ལ་ད་སྡུག་རྩ་དེ་ཕེ་ཡས་ཀྱི་བསམ་བློ་བཏང་གི་འདུག་ད་ལྟ་ནས། འདི་འདྲས་ཅིག་བཏང་བ་ཡིན་ན་ཨ་ནི་ང་ཚོ་དཔེ་བཙན་བྱོལ་སྤྱི་ཚོགས་འདི་ལ་དཔེ་ཆ་བཞག་ན་ད་ལྟའི་གི་སྲིད་སྐྱོང་གི་ཆ་བཞག་པ་ཡིན་ན་ནུས་པ་མཉམ་སྤུངས་ལབ་འདུག་ནུས་པ་མཉམ་སྤུངས་ཟེར་དེ་ག་འདྲས་ཅིག་ཡོང་གི་རེད། ང་ཚོའི་གི་མི་ལ་མིའི་གི་ཆེ་མཐོང་སྤྲད། ང་ཚོ་འདྲ་མཉམ་གི་འཚོ་བ་ཅིག་སྐྱེལ། འདྲ་མཉམ་གི་གཅིག་གྱུར་གི་ང་ཚོ་གདོང་ལེན་ཅིག་བྱེད་དགོས་རེད་མ་གཏོགས། མི་མང་ཆེ་ཤོས་ཅིག་རུག་རུག་བཟོས། མི་མང་ཆུང་ངུ་གཡོག་པོ་དང་དེ་འདྲས་ཀྱི་བསམ་བློ་བཏང་ཡས་ཀྱི་དེ་འདྲས་ཀྱི་དབང་སྒྱུར་བྱེད་ཡས་ཀྱི་བསམ་བློ་ཅིག་བཏང་བ་ཡིན་ན། ཨ་ནི་ད་གཟོད་འཛམ་བུ་གླིང་འདི་དེ་ག་འདྲས་ཅིག་ཆགས་ས་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ཕར་བཞག་དང་འཛམ་བུ་གླིང་འདི་ག་འདྲས་ཅིག་ཆགས་ས་རེད། དེ་འདྲས་ཀྱི་དགོངས་པ་བཞེས་ཡས་དེ་དཔེ་ཐབས་སྐྱོ་པོ་ཅིག་ཆགས་བསྡད་ཤག་ད་ལྟའི་གི་ཆ་ལ་ང་ཚོའི་བཙན་བྱོལ་སྤྱི་ཚོགས་འདི་གཅིག་གྱུར་གྱི་ནུས་པ་ཅིག་གཅིག་གྱུར་ཟེར་དེ་འབྲས་བུ་ཅིག་དགོས་ཡོད་པ་ཡིན། འདྲ་མཉམ་གྱི་བསམ་བློ་ཅིག་དང་འདྲ་མཉམ་གྱི་འདུ་ཤེས་ཅིག་དགོས་རེད། མི་ལ་མིའི་ཆེ་མཐོང་སྤྲད་ཡས་ཅིག་གལ་ཆེ་ཤོས་ཆགས་ཡོད་རེད། ད་ལྟའི་དུས་ཚོད་འདི་རྩ་བ་ཉིད་ནས་མེད་པའི་གི་ཁོང་ཚོས་ད་ལྟ་བྱ་སྤྱོད་སྤེལ་གྱི་ཡོད་རེད། དཔེ་ཆ་བཞག་ན་དམངས་གཙོའི་གི་འདྲ་མཉམ་ཟེར་ན་ཐོབ་ཐང་ཅིག་རེད་བ། ད་ལྟ་ཆོས་ལུགས་ཀྱི་དེ་ཚོ་གི་བས་དེ་ཆོས་ལུགས་སྤྱི་འཐུས་ལ་གཉིས་འདུག་ཟེར་དང་12་འདུག་ཟེར་ཅིག་བཤད་ཀྱི་འདུག་འདི་ཁོ་རའི་ས་བབ་ལ་ལྟ་ནས་བས་ཀྱི་ཐོབ་ཐང་ཅིག་རེད། དཔེ་ཆ་བཞག་ང་ཚོ་ཨོ་སི་ཁྲི་ལི་ཡ་ལ་བས་མི་གཉིས་ལས་བླུག་ཆོག་གི་མ་རེད། སྤྱི་འཐུས་གཅིག་དང་སྲིད་སྐྱོང་གཅིག་ལས། ཡིན་ནའི་ང་ཚོ་སྐད་རྒྱག་གི་ཡོད་མ་རེད། འདི་ག་རེ་ཟེར་ན། ཁོ་རང་གི་གནས་བབ་དང་ས་ཆའི་གི་ཁྱབ་ཁོངས་དང་ས་ཆ་མི་མང་གི་ཡོང་ཁུངས་བལྟས་ནས་རེད་འདུག་བས་ཀྱི་བླུག་སྟངས་དེ་ཆོས་ལུགས་སྤྱི་འཐུས་དེ་ཁོ་རང་ཆོས་ལུགས་རང་གི་ཐོག་ནས་ཁོ་རང་ཚོ་གི་འཐུས་མི་གཅིག་དགོས་པ། ཆོལ་ཁའི་ཁོངས་ཡིན་ན་ཆོལ་ཁའི་ཁོངས་འཐུས་མི་གཅིག་དགོས་ཀྱི། དེ་འདྲས་བྱས་ནས་ཁོ་ཚོ་ལ་བས་གཉིས་ཀྱི་ད་དེ་དགོས་ཡོད། ང་ཚོ་སྐྱ་པ་ལ་དགོས་ཡོད་ལབ་ཡིན་ན། ང་ཚོ་ཨོ་སི་ཁྲུ་ལི་ཡ་ལ་དེ་སྔོན་འདི་གའི་སྒང་གའི་རྒྱ་གར་གྱི་རྒྱ་གར་ནང་ལ་ང་ཚོ་དབུས་གཙང་རེད། རྒྱ་གར་ནང་ལ་ཡོད་པའི་གི་དབུས་གཙང་གི་བས་དེ་ཐོབ་ཐང་ང་དགོས་ཡོད་ཟེར་ནས་སྐད་རྒྱག་སྲོལ་ཡོད་རེད། འདི་བརྒྱབ་ན་འགྲིག་གི་ཡོད་མ་རེད། ངས་རྒྱ་གར་ནང་གི་གནས་སྟངས་འདི་ག་ཤེས་ཀྱི་མ་རེད། མི་མང་གི་འཐུས་མི་འདམ་དགོས་བྱུང་ན། དཔེར་ན་ཆོས་ལུགས་ཀྱི་སྤྱི་འཐུས་ཅིག་འདམ་དགོས་བྱུང་ན། ཆོས་ལུགས་སྤྱི་འཐུས་ཁོ་རང་ནང་ནས་ཆོས་ལུགས་ཁོ་རང་གི་ཁྱབ་ཁོངས་ནང་ནས་ཁོ་རང་ཚོ་རང་གི་ནང་ནས་མི་ལ་རྒྱུས་མངའ་ཡོད་རེད། ཁོ་རང་ཚོ་གི་ནང་ནས་ཨ་ནི་མི་ཡག་ག་དེ་སླེབས་ཡོད་རེད། ང་ཚོ་ཆོས་ལུགས་སྐད་ཆ་ད་ཆོས་ལུགས་ཀྱི་སྤྱི་འཐུས་འགྲིག་གི་མི་འདུག་ཟེར་ནས་དཔེ་ཆ་བཞག་ན་ཚེ་བརྟན་ཕུན་ཚོགས་འདྲ་ཅིག་ཨ་རི་ལ་བསྡད་བྱས་བཤད་ཡོད་རེད། རྐུབ་བཀྱག་ཨ་རི་གི་ཕ་གིར་བསྡད་བྱས་ཆོས་ལུགས་སྤྱི་འཐུས་དགོས་ཀྱི་མི་འདུག་མི་མང་གང་གས་བསྡད་བྱས་ཁོ་ཕ་གི་ཨ་རི་ལ་བསྡད་ནས་ཨ་རི་ལ་ཁོ་ཆོས་ལུགས་ཀྱི་སྤྱི་འཐུས་ཁོ་ལ་འདོད་དོན་གང་ཡང་འགྲུབ་ཡས་ཡོད་མ་རེད་བ། དཔེ་ཆ་བཞག་ན་ཟེར་གི་ཡོད་རེད། ད་ང་ཟེར་ན་དཔེ་ད་ང་ཨོ་སི་ཁྲི་ལི་ཡ་ལ་བསྡད་བྱས་ནས་ཆོས་ལུགས་ཀྱི་སྤྱི་འཐུས་འགྲིག་གི་མི་འདུག་བཤད་པ་ཡིན་ན་འདི་མི་མང་རང་གི་བསམ་བཏང་ཡས་རེད་ལ། ཁོ་རང་ཚོ་ཆོས་ལུགས་ནང་ཁུལ་གྱི་ཆོས་པ་དེ་ཚོའི་བསམ་བཏང་ཡས་རེད། ད་དེ་ཚོའི་སྒང་གལ་ཆེ་ཤོས་དེ་གལ་སྲིད་མི་མང་གཞི་རིམ་མི་མང་གི་འོས་དེ་འདྲ་དེ་འདྲ་ཡང་གཅིག་བྱས་ནས་གལ་སྲིད་ཆོས་ལུགས་ཀྱི་སྤྱི་འཐུས་མེད་པ་ཆགས་ན་ཆོས་ལུགས་ཀྱི་མི་སྣ་དེ་ཚོས་ཀེས་བཙུགས་ཡས་ཡོད་རེད་བསམ་གྱི་འདུག་ངས་དེ་ལ་ཁྲིམས་གཏུག་བྱེད་ས་ཡོད་རེད་བསམ་གྱི་འདུག་མ་ཟད་དེ་ལྟར་ཡོད་པ་རེད། སྤྱིར་བཏང་མང་གཙོའི་ནང་ལ་ཡིན་པ་ཡིན་ན། འོས་བསྡུ་ཟེར་ཡ་དེ་free and fair elections གི་རེད་མ་གཞི། Free and equal elections རྩ་བ་ཉིད་ནས་ཟེར་གི་མ་རེད། Equal ཟེར་ཡ་དེ་འདྲ་མཉམ་ཟེར་བ་ཡིན་ན་འདྲ་མཉམ་གི་འོས་བསྡུ་ཟེར་བ་ཡིན་ན་དམར་ཤོག་ཚོགས་པ་གི་ལྟ་སྟངས་རེད་བ། མ་གཞི་དྲང་བདེན་དང་རང་དབང་དང་དྲང་བདེན་གི་འོས་ཤོག་ཟེར་གི་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་ད་སྔ་དེ་ཚོས་བསམ་བློ་གཏོང་སྟངས་མང་པོ་ཞིག་ཅིག་དམར་ཤོག་གི་བསམ་བློ་གཏོང་སྟངས་རེད་འདུག་བ། གང་ཡིན་ཟེར་བ་ཡིན་ན་ཁོ་རང་ཚོས་སང་སྒེར་གཅོད་བྱེད་བསམ་ཡག་གི་འདོད་པ་ཡོད་རེད་བ། གང་ཡིན་ཟེར་བ་ན་ཁོ་རང་ཚོས་གྲངས་ཀ་མང་བ་དེ་གི་སྒེར་གཅོད་བྱེད་བསམ་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་འདྲ་མཉམ་འདྲ་མཉམ་ཟེར་གི་ཡོད། འདྲ་མཉམ་ཟེར་ནས་འོས་ཤོག་བླུགས་པ་ཡིན་ན་དེ་ནས་གྲངས་ཀ་སུ་མང་བ་ཡིན་ནའང་དེ་རྒྱལ་ཁ་ཐོབ་གི་རེད་བ། དེ་ནས་གྲངས་ཀ་ཉུང་བ་དེ་ཚོས་གྲངས་ཉུང་གི་རང་དབང་དུ་ཤོར་འགྲོ་གི་འདུག་བ། དཔེར་ན་ཨ་རི་འདྲ་བོ་ཡིན་པ་ཡིན་ནའང་མངའ་སྡེ་ཆེན་པོ་ཡིན་ན་འདྲ་གི་འདུག་ཆུང་ཆུང་ཡིན་ན་འདྲ་གི་འདུག་གྲོས་ཚོགས་གོང་མ་གི་སྤྱི་འཐུས་གཉིས་གཉིས་མ་ཅིག་ཡོད་མ་རེད། ནིའུ་ཡོག་མངའ་སྡེ་ཆེན་པོ་རེད་ཟེར་ནས་གི་གྲོས་ཚོགས་གོང་མ་ལ་སྤྱི་འཐུས་མང་པོ་ཡོད་མ་རེད། ད་ག་ནང་བཞིན་དུ་ཨ་ལ་སི་ཀ་དེ་ཚོ་ཡིན་པ་ན་མངའ་སྡེ་ཆུང་ཆུང་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་གཅིག་མ་ཅིག་དགོས་ཀྱི་ཡོད་མ་རེད། དེ་འདྲ་ལབ་ཡ་ཡོད་མ་རེད། ཁོ་རང་ཚོ་ལ་སྤྱི་འཐུས་མངའ་སྡེ་གོང་མ་གི་ད་གྲོས་ཚོགས་གོང་མ་གི་སྤྱི་འཐུས་གཉིས་རེ་གཉིས་རེ་ཡོད་རེད། གང་ཡིན་ཟེར་བ་ན། དྲང་བདེན་ཡོང་བའི་ཆེད་དུ་རེད་ཤག་རེད་རེད། དེ་ནས་གཞུག་ལ་ང་ཚོ་ཡང་བསྐྱར་འགྲོ་གི་ཡིན། བསོད་སྒྲོལ་ལགས། ཁྱེད་རང་ལ་དྲི་བ་གཅིག་ག་རེ་འདུག་ཟེར་བ་ཡིན་ན། ཁྱེད་རང་འདི་འོད་དཀར་ཅན་གྱི་ཁོ་རང་གི་སྒེར་པ་གི་འཁོན་འཛིན་དེ་འདྲ་ཁུར་ནས་གི་དགྲ་ཤ་འདྲ་བོ་ལེན་ཡ་ཆེད་དུ་དེ་འདྲ་གི་ལས་འགུལ་སྤེལ་གི་ཡོད་རེད་ཟེར་གི་འདུག་ཁོ་རང་སྒེར་པ་འཁོན་འཛིན་ག་རེ་ཁུར་གི་ཡོད་རེད། རང་ལ་དམིགས་བསལ་གྱི་གསུང་ཡ་འདྲ་བོ་ཡོད་པས། ད་ཁོ་རང་སྒེར་ལ་ངས་ཀྱི་བསམ་བློ་བཏང་དུས་ལ་ཁོ་རང་སྒེར་ལ་ད་ཅིག་གི་ཆོས་ལུགས་ཀྱི་ཐོག་ལ་ཡིན་པ་ཡིན་ན་ཁོ་རང་ཆོས་པ་ཅིག་རེད། ད་ཡིན་ནའི་ཁོ་རང་སྒེར་དེ་ཁོ་རང་གི་ངའི་བསམ་བློ་ལ་བཏང་དུས་ལ་ཁོ་རང་ད་ཁམས་རིགས་དང་དེ་འདྲས་ཀྱི་ཆོས་པ་དང་དེ་འདྲས་ཀྱི་སྒེར་གྱི་ཡང་ཅིག་གི་གནད་དོན་ཁ་ཤས་ཐོག་ལ་མི་མཐུན་པ་དང་དེ་འདྲས་བྱུང་བའི་གི་གནས་ཚུལ་དེ་འདྲས་ཡོད་ས་རེད་ཤག་ཡིན་པ་ཡིན་ནའི་ཁ་གསལ་བོ་ཅིག་མེད་དུས་ལ་ང་ཚོས་འདི་དང་འདི་བྱུང་ཤག་ཟེར་ད་ལྟ་ང་ལ་དེ་འདྲས་ཀྱི་རི་པོར་གསལ་བོ་ད་དེ་འདྲས་ཀྱི་གནས་ཚུལ་གསལ་བོ་བྱུང་མ་སོང་། ཨ་ནི་གཅིག་དེ་ད་ལྟ་ང་གི་བཤད་ཡས་ཅིག་ང་ཚོ་འདྲ་མཉམ་ཟེར་ཅིག་འདུག་མི་འབོར་མང་ཉུང་གཅིག་པ་ལ་འདྲ་མཉམ་གོ་དགོས་ཀྱི་ཡོད་མ་རེད། འདྲ་མཉམ་ཟེར་དེ་མི་གཅིག་པ་གཅིག་ལ་དཔེར་ན་ད་ང་འདྲ་ཞིག་མི་སྐྱ་རེད་བ། ཡིན་ནའི་ཆོས་པ་གཅིག་ཡོད་པ་ཡིན་ན་ང་གཉིས་ཀྱི་ཉིན་རེ་གི་འཚོ་བ་ཟེར་བའི་ཆབ་སྲིད་ཀྱི་ང་ཚོ་ལ་དགོས་མཁོ་གཅིག་ཡོད་རེད་བ། ཆབ་སྲིད་ཀྱི་དགོས་མཁོ་གཅིག་དེ་གཅིག་པ་གཅིག་རྐྱང་ཁོ་འདྲ་མཉམ་མི་གཅིག་གཅིག་པ་ཡིན་ན་ཐོབ་ཐང་དེ་གཅིག་པ་འདྲ་ཅིག་དགོས་ཡས་དེ་ལ་གལ་ཆེན་པོ་བརྩི་གི་ཡོད་རེད། ད་ད་ལྟ་ང་ཚོས་ངོས་འཛིན་བྱེད་ཡས་ལ་ཆ་བཞག་པ་ཡིན་ན་འདྲ་མཉམ་ཟེར་དེ་མི་མང་པོ་མང་ཉུང་གཅིག་པ་གཅིག་ལ་མི་10་ལ་ཡོད་ན་མི་10་གཅིག་པ་ཟེར་ཡས་དེ་འདྲས་ཀྱི་འདྲ་མཉམ་ཟེར་གི་མ་རེད། འདྲ་མཉམ་ཟེར་དེ་ང་ཚོ་མི་རེ་རེ་གི་ཆབ་སྲིད་ཀྱི་དགོས་མཁོ་འདྲ་མཉམ་དེ་ཟེར་གི་ཡོད་རེད། ཡིན་འགྲོ་སྟངས་འགྲོ་ཅིག་དེའི་སྐོར་ང་ཚོས་ད་ལྟ་བཤད་ཡས་ཀྱི་ད་ལྟ་ང་ཚོའི་གི་དམངས་གཙོའི་ནང་ལོགས་ལ་ཐོབ་ཐང་འདྲ་མཉམ་ཟེར་ཅིག་ཡོད་ར། མི་བུའི་གི་ཐོབ་ཐང་ཟེར་དེ་ཟེར་དགོས་ར། མི་རེ་རེ་གི་ཐོབ་ཐང་དེ། རེད་རེད། མང་གཙོ་ནང་ཐོབ་ཐང་འདྲ་མཉམ་ཟེར་དེ་ལས་ཀ་ལས་གི་གོ་སྐབས་འདྲ་མཉམ་ཟེར་གི་ཡོད་རེད། མ་གཞི་མི་འཇོན་པོ་ཅིག་ཡིན་པ་ན་ཁྱེད་རང་ལས་ཀ་ཤུགས་ཆེན་པོ་ལས་པ་ན་ཁྱེད་རང་པེ་ཤ་མང་བ་རག་གི་རེད་བ། ད་ག་ནང་ཡིན་དུ་སྦྱིན་བདག་ཅིག་ཡིན་པ་ན་སོ་སོ་ཚོང་རྒྱག་གི་ཡོད་རེད། ཨོ་ནི་གི་ལྭ་བ་མང་པོ་ཡོད་པ་ཡིན་ན་དེ་ལ་བརྟེན་ནས་གི་སོ་སོ་ལ་པེ་ཤ་མང་བ་རག་གི་ཡོད་རེད། གང་ཡིན་ཟེར་པ་ན་སོ་སོ་ཉེན་ཁ་མང་བ་ཁེལ་གི་ཡོད་རེད། དེར་མ་ཟད་ལས་ཀ་ལས་མཁན་དང་སྦྱིན་བདག་གཉིས་ཀ་གླ་ཆ་ག་རེ་གླ་ཆ་གཅིག་པ་དགོས་ཟེར་ན་ཡོང་གི་མ་རེད། ཡིན་པ་ཡིན་ན་གོ་སྐབས་འདྲ་མཉམ་ཁོ་རང་གི་ཚོང་རྒྱག་བསམ་པ་ཡིན་ན་ཚོང་རྒྱག་ཡ་གོ་སྐབས་ཡོད་རེད། སྦྱིན་བདག་བྱས་པ་ཡིན་ན་སྦྱིན་བདག་བྱས་ཡ་གོ་སྐབས་ཡོད་རེད་པ། ཡིན་པ་ཡིན་ན་ད་ལྟ་ང་ཚོ་སྐད་ཆ་བཤད་པ་དེ་འོས་བསྡུ་སྐབས་ར་འོས་ཤོག་བླུག་ཡ་དེ་རེད་པ། འོས་ཤོག་བླུག་ཡ་ཡིན་པ་ཡིན་ན་དེ་ཨོ་གནས་ཚུལ་ལོགས་ཀ་རེད་པ། Free and fair election ཟེར་དེ་རེད་པ། དབྱིན་ཇི་སྒང་ནས་གོ། རེད་རེད། ལགས་སོ། ཐུགས་རྗེ་གནང་། ད་ལྟ་དེ་བསོད་རྡོར་ལགས་དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། དེ་ནས་འདི་ཡང་བསྐྱར་ཡོང་གི་འདུག་དྲི་བ་ཡང་བསྐྱར་ཡོད་རེད། དེ་སྒང་ལ་ད་ལྟ་དེ་ཚེ་བརྟན་སྐྱིད་སྒྲོན་ལགས་ཀྱིས་གསུང་ཡ་ག་རེ་འདུག་ད་ལྟ་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་མི་དགོས་ཟེར་ཡ་དེའི་ལྟ་བ་ཁོ་རང་ཚོའི་ལངས་ཕྱོགས་ཀྱི་རྒྱབ་ལྗོངས་དེ་ག་རེ་རེད། ཚེ་བརྟན་སྐྱིད་སྒྲོན་ག་རེ་རེད། དེ་མར་ཟག་སོང་བ་མེད་པ་ཆགས་སོང་། ཚེ་བརྟན་སྐྱིད་སྒྲོན་མེད་པ་ཡིན་ན་དེ་ནས་ད་དེ་སྒང་ལ་དེའི་རྒྱབ་ལྗོངས་དེ་ག་རེ་རེད། དེ་ད་ལྟ་དགེ་བཤེས་ལགས་ཀྱིས་ཉུང་ཉུང་ཅིག་གསུངས་དང་། རེད། ད་ཁོ་ཚོས་ཀྱི་ད་ང་ཚོ་ད་ལྟ་ངས་འདི་སྒང་ལ་གཅིག་ཞུས་ན་འདི་འདྲ་རེད་ཤག་ད་སྤྱིར་བཏང་ནས་ང་ཚོ་རེད་བ། ད་ལྟའི་གི་དུས་ཚོད་འདི་ལ་ག་རེ་རེད་ཟེར་ན། ད་ང་ཚོ་གི་འདི་འདྲའི་མི་གད་སྙིགས་འདྲ་བོ་འདི་འདྲ་མང་པོ་ཅིག་འདུག་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆོས་ཀྱི་ཨ་ནི་གོ་རྟོགས་མེད་བསྡད་མཁན། རྨོངས་དད། ཨ་ནི་སྲིད་ཀྱི་གོ་རྟོགས་མེད་བསྡད་མཁན་རྨོངས་དད། ང་ཚོ་སྤྱི་ཚོགས་ད་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ད་ཡིན་ན་ཡང་དེ་འདྲ་ཡིན་ཚར་དུས་སྒང་ལ་ད་འདི་འདྲའི་གི་འོག་ལ་མགོ་སྐོར་མ་ཚུད་ཆེད་དུ་ང་ཚོ་ད་རིང་འདི་ཐད་གཏོང་ཡོང་གི་ཡོད་རེད་བ། དེ་ཡོང་དགོས་རྒྱུ་མཚན་དེ་གནད་འགག་དེ་ང་ཚོ་ཧ་གོ་དགོས་རེད། ཁོ་ཚོའི་རྒྱབ་ལྗོངས་ལ་ཡག་གང་ཡང་ཡོད་མ་རེད། གང་ཅི་མ་ཅི་ཕི་ནས་ངས་ད་གིན་དང་པོ་ངས་ལབ་ཚར་ཡིན་པ། བོད་གངས་ཅན་ནང་ལོགས་ད་ལྟ་རྒྱ་མི་གིས་དཔེ་མི་སྲིད་སྡུག་པོ་སྤྲད་ཀྱི་ཡོད་རེད་བ། ད་ཆོས་མ་རྩ་མེད་བཏང་ཡ་དང་ད་དཔེ་མི་རིགས་རྩ་མེད་བཏང་ཡ་དཔེ་ད་ཆོས་དང་རིག་གཞུང་མེད་པ་བཟོ་གི་ཡོད་རེད་བ། ད་དེ་རིང་འདི་ནང་ལ་ཡ་ད་རྒྱལ་བ་ཡིད་བཞིན་ནོར་བུའི་མིང་ཅིག་ཁྱེར་འོང་ན། སྐྱབས་མགོན་ཡིད་བཞིན་ནོར་བུས་ག་ཚོད་གསུངས་འདུག་ང་ཚོས་ད་ཡོད་ན་མེད་ན་དེ་ཆོས་དང་རིག་གཞུང་རེད་ད། དེ་བདག་པོ་རྒྱག་དགོས་རེད་ད། དེ་ང་ཚོ་གི་བླ་སྲོག་རེད་ད། བོད་མི་རིགས་ཀྱི་བླ་སྲོག་རེད། འོ་དེ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཚོས་དཀའ་ལས་བརྒྱབ་ནས་ད་ལྟ་བར་དུ་ང་ཚོ་སྐྱོང་བཞག་ཡོད་རེད། ད་འདི་ང་ཚོས་མུ་མཐུད་ནས་འདི་བྱེད་དགོས་རེད་མ་གཏོགས་དེ་ང་ཚོ་གི་ད་ཡོད་ན་མེད་ན་དེ་རེད་གསུང་གི་འདུག་བ། འཛམ་བུ་གླིང་ནང་ལ་ད་སྟོན་གི་ཡིན་ན་རེད། ག་རེ་སྟོན་གི་ཡིན་ན་རེད། ཆབ་སྲིད་ཀྱི་རྩིས་གཞི་དེ་དཔེ་ཉམས་ཚར་རེད། ད་ད་ལྟ་བར་དུ་ང་ཚོ་དཔེ་ཕྱོགས་གསུམ་གཅིག་སྒྲིལ་བྱེད་མཁན་དེ་ཡོད་ན་མེད་ན་ད་ཆོས་ཕྱོགས་ཀྱི་ཐོག་ནས་ལྷག་བསྡད་ཡོད་རེད་བ། ད་ཆོས་དང་རིག་གཞུང་གི་ཐོག་ནས་ད་དེ་ནང་ལྷག་པར་དུ་ཆོས་ཀྱི་ཐོག་ནས་རེད་བསྡད་ཡོད་རེད་བ། ད་འོ་དེ་སྐྱབས་མགོན་ཡིད་བཞིན་ནོར་བུས་གསུང་གི་འདུག་བ། དེ་གཅིག་རེད་བ། དེ་སྒང་དེ་ལ་དེ་ནས་ད་ལྟའི་དེ་ཚོ་གྲངས་ལ་གད་སྙིགས་དེ་ཚོ་ལ་ཡ་ད་ང་ཚོ་གི་ལག་པ་འཆང་བསྡད་ན་བེད་སྤྱོད་གང་ཡང་ཡོད་མ་རེད། གཙོ་བོ་ང་ཚོ་མི་མང་ལ་གོ་རྟོགས་སྤྲད་དགོས་རེད། མི་མང་ཚོ་མ་འོངས་པ་ལ་མགོ་སྐོར་མ་ཚུད་པ་བྱེད་དགོས་རེད། ད་ལྟའི་དེ་དབུས་གཙང་སྤྱི་འཐུས་རེད་བ། དེ་འདྲས་ཀྱི་འདྲ་མི་འདྲ་ཅིག་བེད་སྤྱོད་བཏང་བྱས་ནས་གཞོན་སྐྱེས་ལ་མགོ་སྐོར་བཏང་ཡ་དང་མི་མང་ལ་མགོ་སྐོར་བཏང་ཡ་བྱེད་ཀྱི་འདུག་བ། དེ་ཚོ་དཔེ་བློ་ཕམ་པོ་རེད། དེ་དགྲ་དགའ་གཉེན་སྡུག་རྒྱབ་ལྗོངས་གང་ཡིན་པ་དེ་ད་ཕ་གི་རྒྱ་མི་གི་ལས་ཀ་ག་རེ་བྱེད་པ་དེ་ང་ཚོ་དེ་བྱེད་བཅུག་གི་ཡོད་རེད་བ། ད་མདོ་དོན་དེ་རེད། རྒྱབ་ལྗོངས་དེ་ལྷག་གལ་ཁུ་ཡོད་མ་རེད། ད་ང་ཚོ་ལ། ལགས་ལགས་སོ། དེ་ང་ཚོ་མི་ཉུང་ཤས་ཀྱི་རེད། རེད། དེ་འདྲ་ཡིན་སོང་ཙང་དེ་གང་ཟེར་ན། ཟམ་གདོང་རིན་པོ་ཆེ་གི་བཀའ་མོལ་འདི་འདྲ་ཞིག་གནང་བཞག་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་དང་མི་དགོས་སྒང་ལ་ཁོ་རང་བཀའ་སློབ་འདི་འདྲ་ཞིག་གནང་བཞག་རྣམ་པ་ཚོ་ས་དེ་གཞུག་ལ་ད་ལྟ་དེ་ཚེ་བརྟན་ཁྱོད་རང་ཡིན་ད་དེ་གཞུག་ལ། ལྟ་བུ་ལ་ཆ་བཞག་པ་ཡིན་ན། གྲྭ་པ་ཁྱིམ་པ་གཉིས་ཆ་ལོ་ང་ཚོ་ནང་བཞིན་རེད། ཆབ་སྲིད་ནང་ལ་མཉམ་ཞུགས་བྱས་ནས་འགྲོ་གི་ཡོད་རེད། ཨ་ནི་ཆ་བཞག་ན་འབྲས་ལྗོངས་འདི་གྲོས་ཚོགས་ཆུང་ཆུང་འདི་ནང་ལོགས་ལ་དགོན་པའི་འཐུས་མི་ཡོད་རེད། དགོན་པའི་འཐུས་མི་གཅིག་ཡང་གཉིས་ད་ཅེས་མི་འདུག་དེ་ཚོ་ལས་ཕལ་ཆེར་འགྲོ་སྟངས་གཅིག་པ་རེད། ང་ཚོ་ང་རང་རེད། དེ་ཚོ་ལ་ཡང་མང་གཙོའི་རིང་ལུགས་དང་ཧ་ལོ། འགལ་བའི་ད་ཅེས་མི་འདུག་འདི་པོ་ལ། ཤེས་ཀྱི་ཡོད་མ་རེད། ཡུ་རོབ་རྒྱལ་ཁབ་གསུམ་གྱི་ནང་ད་ངས་གསལ་པོ་གནས་སྐོར་མང་པོ་འདི་བཀག་འདུག་ཨོ་དེ་རེད་ཅག་ད་ནི་འདི་ཟམ་གདོང་རིན་པོ་ཆེ་ག་རེ་གསུང་གི་འདུག་ཟེར་བ་ཡིན་ན། ཆོས་བརྒྱུད་ཀྱི་སྤྱི་འཐུས་ཡོད་ན་འགྲིག་གི་ཡོད་རེད། ཐང་གཞན་པ་སྤེལ་རྒྱུ་དགོས་ཀྱི་མ་རེད། དཔེར་ན། འབྲས་ལྗོངས་ཡིན་པ་ཡིན་ན། ཆོས་བརྒྱུད་ཀྱི་སྤྱི་འཐུས་ཡོད་རེད། ཆོས་ལུགས་ཀྱི་སྤྱི་འཐུས་ཡོད་རེད་ཟེར་གྱི་འདུག་དེ་མ་ཟད་ཡུ་རོབ་ནང་ནས་ཀྱི་ཡིན་པ་ཡིན་ན་ཡེ་ཤུ་གི་ཆབ་སྲིད་པ་ཡོད་རེད་བ། དེ་ཚོ་ཚང་མ་གང་ཡིན་ཟེར་བ་ན། མང་གཙོ་ཡིན་པ་ཡིན་ན་སོ་སོ་གི་ཚན་པ་སོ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 ་ལ་སོ་སོ་གི་ད་ཐོབ་ཐང་ཅིག་ཡོད་ཀྱི་ཡོད་རེད། དེའི་ཐོབ་ཐང་དེ་མ་སྤྲད་པ་ཡིན་ན་མང་གཙོ་གི་རང་དབང་དེ་བཀག་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་ཐ་ན་ཡུ་རོབ་ནང་ནས་གི་གུང་ཁྲན་ཏང་གི་ཚོགས་པ་དམར་ཤོག་གི་ཚོགས་པ་ཡང་ཡོད་རེད། ད་ཆབ་ཚོགས་པ་དེ་ཚོས་ཁོ་རང་ཚོ་ལ་འོས་ཤོག་མི་མང་གི་ལུས་ནས་གི་རྒྱབ་སྐྱོར་ཚད་མཐོན་པོ་ཡོང་པ་ཡིན་ན་དམར་ཤོག་གི་ད་ལྟ་ཆབ་ཚོགས་པ་དེ་ཚོ་ཡིན་པ་ཡིན་ན་སྲིད་འཛིན་ཆགས་དང་སྲིད་བློན་ཆགས་དེ་འདྲ་གི་གོ་སྐབས་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་མདོར་བསྡུས་ག་རེ་ཞུ་གི་ཡིན་ཟེར་བ་ཡིན་ན་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ཡ་དེ་ང་ཚོ་བོད་པ་འདྲ་བོ་ཡིན་པ་ཡིན་ན་ཆོས་ལུགས་ད་མ་མཐའ་ཡང་བཞི། ཆོས་བརྒྱུད་མ་མཐའ་ཡང་བཞི་ལྔ་དེ་འདྲ་ཡོད་རེད་བ། ལྔ་མ་མཐའ་ཡང་ད་ལྔ་དེ་འདྲ་ཡོད་རེད། དེ་ཚོ་སྐུ་ཚབ་དེ་མེད་པ་ཡིན་ན་དེ་ནས་བོད་པ་གི་ཆབ་སྲིད་ཀྱི་ནང་ལ་ད་ཆ་ཤས་ལེན་མཁན་གྱི་གལ་ཆེ་ཤོས་གཅིག་མེད་པ་ཆགས་པ་ཙམ་དུ་མ་ཟད་བོད་པ་གི་ཆབ་སྲིད་ནང་ལོགས་ཀྱི་ད་ལྟ་ཆོས་བརྒྱུད་དེ་ཚོའི་ཐོབ་ཐང་དེ་མར་འཕྲོག་འཇུག་གི་འདུག་དེ་འདྲ་ཡིན་པ་སོང་ཙང་ད་ལྟ་གི་སྤྱི་ཚོགས་སྒང་ནས་ཀྱི་རྩ་བ་ཉིད་ཀྱི་དེ་ལ་བབ་མི་འདུག་ཡིན་པ་ཡིན་ན་ད་དེ་སྒང་ལ་དགོངས་ཚུལ་ག་འདྲ་འདུག་ཚེ་བརྟན་ཁྱོད་རང་ལ། ཚེ་བརྟན་ཁྱོད་ལ་གོ་གི་འདུག་གསན་གྱི་འདུག་གསན་གྱི་འདུག་རང་དགོངས་ཚུལ་ག་རེ་འདུག་དང་པོ་དེ་ལ་ཐད་གཏོང་ལ་ཕེབས་མཁན་རྣམ་པ་ཚོ་དང་ཨ་ནི་ང་རང་ཚོའི་གི་ཐད་གཏོང་གཟིགས་མཁན་གྱི་བོད་རིགས་སྤུན་ཟླ་ཡོངས་སུ་གྱུར་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དམིགས་བསལ་གྱི་བོད་ཀྱི་ཆོས་བརྒྱུད་ཆེན་པོ་ལྔའི་འཐུས་མི་རྣམ་པ་ལ། ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་ཚོ་རྣམ་པ་ལ་ཨ་ནི་སྙིང་ཐག་པ་ནས་གུས་ཞབས་དང་བཀྲ་ཤིས་བདེ་ལེགས། ལོ་གསར་པ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་སྤྱིར་བཏང་ནས་སྐད་ཆ་བཤད་དགོས་ཡ་མང་པོ་ཅིག་འདུག་ཡིན་ན་ཡང་ད་ལྟའི་གི་ཐོག་ལ་ཅིག་སྐད་ཆ་དེ་འདི་ཆགས་འདུག་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་མཁན་གྱི་ད་ལྟ་ཅིག་རྒྱ་ནག་གུང་ཁྲན་ཞྭ་ར་མི་མང་གི་འགོ་ཁྲིད་པ་ཚེ་བརྟན་ནོར་བུ་དང་ཨ་ནི་ཧྥ་རན་སི་ལ་བསྡད་མཁན་གྱི་སྤྱི་འཐུས་སྐུ་བསྟན་དར་ལབ་མཁན་དེ་གཉིས་ཀྱི་རེད་བ། ཨ་ནི་འདི་ཡིན་དུས་ཙམ་པ་ལ་ད་ང་ཚོ་བྱས་ན་ཞིག་བཤད་དགོས་ཡ་ད་ཚང་མ་ཚོ་བྱས་ཁྱེད་རྣམ་པ་གིས་གསུངས་ཚར་སོང་བ། ཐད་གཏོང་ལ་ཁྱེད་རྣམ་པ་གིས་ད་ང་རང་གི་ལྷག་མ་དེ་ཅིག་ཞུས་བཞག་ཡིན། ངའི་གི་བསམ་ཚུལ་ལ་ད་ལྟ་རྒྱ་ནག་གུང་ཁྲན་ཞྭ་ར་མི་མང་གི་ལས་འགུལ་སྤེལ་བ་དེ་རྒྱ་ནག་གུང་ཁྲན་ཏང་གི་ལྟ་བ་དང་ཨ་ནི་དོན་དག་དེ་འགྲུབ་པའི་ཆེད་དུ་རེད་བསམ་གྱི་འདུག་ཁ་ཅིག་ནང་རྒྱ་མི་གུང་ཁྲན་ཏང་གི་ལས་ཀ་ག་རེ་རེད། ཆོས་དེ་དུག་རེད་ཟེར་ཡ་དེ་རེད། དེ་ཁོ་མུ་ནི་ཛམ་རེད་བ། བྱས་ཙང་ཆོས་དེ་དུག་རེད་ལབ་ཡ་དེ་རྒྱུ་མཚན་ག་རེ་རེད། ཆོས་ལབ་ཡ་དེ་ཡོད་ན་མི་ལ་ཅིག་བསམ་བློ་བཏང་སྟངས་ཤེས་མ་རེད་བ། ཨ་ནི་གང་ཅིའི་ཐོག་ནས་ཡིན་ནའི་ཅིག་ཡག་པོ་བྱས་ནས་མི་ཚེ་དེ་འགྲོ་ཐུབ་དུས་སོ་སོའི་གི་རང་དབང་དང་ཐོབ་ཐང་གི་སྐོར་ནས་ཡག་པོ་ཅིག་ཤེས་དགོས་ར། ད་ཚེ་འདི་ཙམ་མ་ཡིན་པ་ཚེ་ཕྱི་མ། འདི་ཡིན་དུས་ཙམ་པ་ལ། ཆོས་ལབ་ཡ་དེ་མེད་པ་བཟོ་ཡ་དེ་ཁོ་མུ་ནི་ཛམ་གྱི་ལས་ཀ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་རྒྱ་མི་གི་ནང་ལོགས་ལ་མི་རྒྱ་ནག་པོའི་གི་མི་འབོར་ནི་ས་ཡ་1་དེ་ཧྥ་ལུང་ཀོང་ཆགས་པ་རེད། ཧྥ་ལུང་ཀོང་ལབ་ཡ་དེ་ཁོ་རང་ཚོ་ཆོས་རང་ཐོག་མ་བསྟན་གྱི་ན་ཡང་ཁོ་རང་ཚོ་དེ་ཡོ་ག་ཊེག་ནིག་འདྲ་པོ་བྱས་ནས་ཅིག་མི་དེ་ཚོ་ལྷོད་ལྷོད་ཆགས་ཡ་དེ་འདྲས་ཡིན་དུས། ཨ་ནི་རྒྱ་མི་གུང་ཁྲན་ཏང་གིས་སོ་སོའི་གི་མི་ཨ་ནི་དེ་ཚོ་ཅིག་བསམ་བློ་བཏང་སྟངས་ཡག་པོ་ཆགས་འདུག་ལྷོད་ཤིག་ཤིག་ཨ་ནི་བཀའ་བཏང་ན་འགྲོ་ས་མ་རེད་བསམ་ནས་ཁོང་ཚོ་མང་པོ་ཅིག་བཙོན་ཁང་ནང་བཀག་དགོས་རེད་ཤོད་ཡོད་ར། འདི་དང་མཉམ་དུ་ད་ལྟ་ཨོར་གན་ཊ་རན་སི་པི་ལན་ཊེ་ཤན་ལབ་ཡ་དེ་མཁྱེན་གྱི་འདུག་ཨ། བཙོན་ཁང་ནང་ལ་ད་ཉིན་ད་ཁོང་ཚོའི་གི་ལུས་པོ་དེ་དཔེ་ཡག་པོ་ཡོད། ཁ་ཅིག་ལབ་ན་གཟུགས་པོ་ལ་ལུས་རྩལ་ཡག་པོ་ཚད། བསམ་བློ་དེ་ཚོ་ཡག་པོ་བཏང་སྟངས་ཤེས་ཀྱི་འདུག་གཟུགས་པོའི་ནང་ལོགས་ཀྱི་རྒྱུ་ཆ་དང་སྙིང་དང་གློ་བ་དེ་ཚོ་ཡག་པོ་ཡོད་དུས་དེ་ཚོ་རྐུ་མ་རྒྱག་ ར་འཛམ་གླིང་རྒྱལ་ཡོངས་ལ་བཀྲམ་ནས་བསྡད་ཡོད། ད་སོ་སོའི་མི་ལ་དེ་འདྲ་བྱེད་དགོས་རེད། ཨ་ནི་དེ་ཡིན་དུས་ཙམ་པ་ལ་བོད་པ་ཚོ་ནང་པ་ཡིན་དུས་ནང་པ་ཙམ་མ་རེད། ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་མགོན་པོ་མང་པོ་ཅིག་ཡོད་རེད་བ། བོད་ཀྱི་ཆོས་བརྒྱུད་ཆེན་པོ་ལྔ་ཡོད་རེད། འདི་ཡིན་དུས་ད་དེ་ཚོ་གི་སྐུ་ཚབ་འཐུས་མི་བསྐོས་བཞག་པའི་གི་མི་རྩ་ཆེན་པོ་10་འདི་ད་དངོས་གནས་ཀྱི་དམིགས་བསལ་གྱི་བསམ་བློ་བཏང་སྟངས་དེ་ཚོ་ཡག་པོ་ཡོད་རེད། ལྷག་བསམ་རྣམ་དག་ཡོད་རེད། སོ་སོ་ལ་སྐྱེ་དམན་ཡིན་ལབ་ནས་བལྟ་དགོས་མེད་པ། ཕྲུ་གུ་ཡིན་ལབ་ནས་བལྟ་དགོས་མེད་པ། ཕྱོགས་གཡས་གཡོན་ག་བ་ལ་བལྟ་དགོས་མེད་པ། ག་དུས་ཁོང་རྣམ་པ་གི་ཕྱག་ལས་གནང་ནས་རྒྱལ་ཁབ་དང་མི་རིགས་ལ་ནི་ཁ་རི་ཁ་ཐུག་དྲང་པོ་དྲང་བཞག་ར་འདུག་བྱས་ནས་འགྲོ་དུས་ཙམ་པ་ལ། ཨ་ནི་ལས་ཀ་ལས་དེ་ཁ་རི་ཁ་ཐུག་དང་དྲང་པོ་དྲང་བཞག་བྱེད་དུས། ཨ་ནི་རྗེས་སུ་ཡི་རང་བྱེད་ཡས་ཀྱི་ལས་ཀ་དེ་ཙམ་མ་རེད། སྐྱོན་དེ་ཚོ་ཡང་སྟོན་དགོས། ད་ཆོས་བརྒྱུད་སྤྱི་འཐུས་རྣམ་པ་གིས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ག་དུས་ཡིན་པས་ཁ་རི་ཁ་ཐུག་དྲང་པོ་དྲང་བཞག་བྱས་ནས། ཨ་ནི་དྲི་བ་བཏང་དགོས་ས་ལ་བཏང་ཡ་དེ། ཨ་ནི་ག་ན་གོང་དུ་ཤ་ར་མི་མང་གི་མི་དེ་ཚོ་ལ་སྣང་བ་འགྲོ་གི་མ་རེད། ག་རེ་བྱས་ནས་ལབ་པ་ཡིན་ན། Did I say that already? I want to acknowledge your president. I had the Is the Honorable Sikyong, Mr. Penpa Tsering, ད་ལམ་ཚོགས་འདུའི་ཐོག་ཆོས་བརྒྱུད་སྤྱི་འཐུས་རྩ་བ་ནས་མ་དགོས་པའི་སྤྱི་མོས་བྱུང་། ཆོས་བརྒྱུད་སྤྱི་འཐུས་མ་འོངས་པ་ལ་ཡོང་མ་བ་བཟོས་པ་ཡིན་རྒྱུ་ནས་ད་ལྟ། གནང་བ་རེད། དགོངས་དག་དེ་པར་དེ་ག་དེ། ལའོ། ཁོ་རང་ཚོ་གིས་བསྐོས་བཞག་པའི་གི་དམིགས་བཙུགས་ནས་བསྐོས་བཞག་པའི་གི་ཅོ་སྤེན་ཚེ། ད་ད་ལྟ་ཅིག་དེ་ག་རེ་ཟ་པར་ལི་དེ་འོས་བསྡུ་ཆེན་མོ་སླེབས་རོགས་ཡོད་རོགས་དེ་ལོ་གཅིག་གཉིས་རྗེས་ལ། ཨ་ནི་དེ་ལ་ཁོ་རང་ཚོ་ལ་གོ་སྐབས་རག་ཡ་ཆེད་དུ་འགོ་ནས་ཡང་དམིགས་བཙུགས་ནས་བསྐོས་ཡ་གི་ཆེད་དུ་ད་ལྟ་ནས་ཟིང་ཆ་ལ་ཡོད་ད་དོ་སྣང་བྱུང་སོང་ཨ། 2023་གྱི་ད་ལྟ་ཁོང་གི་ཞྭ་རེ་མི་མང་གི་ལས་འགུལ་འདི་སྤྱི་འཐུས་གྲོས་ཚོགས་མ་ཚོགས་སྔོན་ལ་རེད། ཨ་ནི་འདི་ཚོགས་ཀྱི་ལྟེ་བ་ལ་རེད། ད་ངའི་བློ་སྐྱེད་འདི་སྤྱི་འཐུས་གྲོས་ཚོགས་མ་ཚོགས་སྔོན་ལ་རྙོག་དྲ་ལངས་ཡ་འདི་སེང་གེ་ལངས་ཡ་འགོ་ཚུགས། ད་ད་ལྟ་འགྲོ་ཅིག་ཡིན་ནས་སྤྱི་འཐུས་གྲོས་ཚོགས་མ་ཚོགས་གོང་ནས་ཁོང་ཚོའི་སེང་ལངས་ཡ་འདི་འགོ་ཚུགས། ག་རེ་བྱས་ནས་རེད། དམིགས་ཡུལ་འདི་རྒྱ་གུང་ཁྲན་གྱི་རྐུབ་ལྡག་ཡག་ཙམ་མ་ཡིན་པ། བོད་པའི་ནང་ལོགས་ལ་རྙོག་དྲ་བཟོ་ཡག་སེམས་ཁམས་ཀྱི་རྙོག་དྲ་བཟོ་ཡག་ཟ་ང་ཟིང་ངེ་གུ་ཟུག་དོག་པོ་བཟོས་ནས། ཨ་ནི་མི་མང་གི་དོ་སྣང་སྤྲད་དགོས་ས། བོད་ཀྱི་བསྟན་པ་ཆབ་སྲིད་ལ་དོ་སྣང་སྤྲད་དགོས་ས་ལ་རྙོག་དྲ་བཟོ་ཡག་གི་ཆེད་དུ་རེད་ར། བྱས་ཙང་ད་ལྟ་ཆོས་འདི་དུག་རེད་ལབ་ཡག་གི་ལས་ཀ་འདི་ད་ལྟ་ད་ལྟ་གོང་གི་ཤར་མི་མང་གི་མི་དེ་ཚོ་ད་ལྟ་འདི་ རེད། དེའི་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་ཚེ་བརྟན་ལགས་ཀྱི་དང་ཨ་ནི་ད་ནག་གུང་ཁྲན་གྱི་སྤྱི་པའི་ཁུག་བསྟན་དགྲ་ཁོ་རང་ཚོ་དེ་གཉིས་བྱས། ད་ལྟ་གསར་པ་ཅིག་བླངས་བཞག་དེ་བླངས་རྒྱུ་དེ་སྔོན་མ་ནས་འགྲོ་དང་འགྲོ་བཞིན་པ་རེད། ཡིན་ནའི་ད་ལྟ་དེ་ཉག་ཉོག་མང་པོ་བཤད་ཀྱི་འདུག་ཨོ་སི་ཀྲེ་ལི་ཡ་ལ་འགྲོ་བའི་གི་ཆབ་སྲིད་བཙོན་པ་རྫུན་མ་རེད་བ། མིང་ལ་དབྱངས་ཅན་ཀོ་རོ་ན་ལབ་ཡ་ཅིག་ཡོད་རེད། རྣམ་པ་ཚོ་ཚང་མས་ཀྱིས་མཁྱེན་གྱི་རེད། སྐད་ཆ་བཤད་རྒྱུ་གུ་ཟུག་དོག་པོ་ཞེ་པོ་བྱས་ནས་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དཀྲུག་ཤིང་བརྒྱབ་ནས་བསྡད་བཞག་ཞུ་ཡ་ཡིན་ར། ཨ་ནི་ད་ང་ད་ལྟ་འདི་གོ་སྐབས་ཟིན་ནས་སྤྱིར་བཏང་ནས་ད་ཊོ་པིག་མ་རེད། ངས་ག་རེ་ཞུ་ཡ་ཡིན་ཟེར་བ་ཡིན་ན། ད་ལྟ་ང་ཚོ་ལ་དཀའ་ངལ་དེ་ག་རེ་ཡོད་རེད། ཨ་རི་གི་ད་ལྟ་རོགས་རམ་དེ་ཟླ་བ་3་གྱི་རིང་ལ་བཅད་པ་རེད་ལབ་ནས་ད་ང་ཚོ་ཅོ་སྤེན་ཚེ་དང་ཁོང་ཚོ་གི་འདྲ་མ་འདྲ་ཅུང་ཅིག་བཤད་ནས་བསྡད་ཡོད་རེད། ཨ་ནི་འདི་གི་སྐད་ཆ་དེ་ཡིན་གཅིག་མིན་གཅིག་སླེབས་ཡོད་ད་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། སྔོན་མ་གི་གྲོས་ཚོགས་ནང་ལོགས་ལ་ལབ་ཡོད་རེད། དཔལ་འབྱོར་བཀའ་བློན་དགོས་འདུག་ར། དེ་དུས་ཐག་ཉེ་གཅིག་ཡིན་མིན་ལ་ནི་ཅོ་སྤེན་ཚེ་གི་འདུག་ཁོ་ར་འགྲོ་རེད། ད་ད་ལྟ་དཔལ་འབྱོར་བཀའ་བློན་མི་ཁོ་རང་གི་རྐུབ་བཀྱག་ཟིན་ཡས་དེ་ཟླ་བ་1་ཡིན་ནའི་རེད། ཟླ་བ་2་མ་ཞིག་མེད་པ་ཡིན་ནའི་རེད། ག་ཚོད་དུས་ཚོད་ཉུང་ཉུང་ཡིན་པ་ཡིན་ནའི་རེད། དཔལ་འབྱོར་བཀའ་བློན་ཅིག་ཡིན་གཅིག་མིན་གཅིག་དགོས་རེད། ག་རེ་བྱས་ཟེར་ན་རེད་བ། ད་ལྟ་ང་ཚོ་སྐད་ཤོར་ནས་བསྡད་ཡོད་རེད། ད་ད་ལྟ་དངུལ་ཏོག་ཙམ་ཡོད་མཁན་ཅིག་གི་ཅོ་སྤེན་ཚེ་གིས་ཁོ་ར་ག་བ་ག་ས་ལ་འཆམ་ཁ་འགྲོ་ནས་བེད་སྤྱོད་བཏང་ན་ད་ང་ཚོ་མི་མང་མྱངས་སོང་བ། འོ་འདི་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ལྟ་འདི་ཚེ་བརྟན་ཆོས་སྒྲོན་ལགས། ད་ལྟ་འདི་ཆོས་བརྒྱུད་ཀྱི་སྤྱི་འཐུས་མི་དགོས་ལབ་མཁན་དེ་ཚོ་ཆོས་ལ་སྡང་ཟུག་དང་མ་དགའ་བ་དེ་འདྲ་ཡིན་ས་རེད། དེ་འདྲ་གསུངས་སོང་། དེ་འདྲ་བྱས་ནས་ཁ་གཅིག་པ་བཏང་ཡིན་པ་ཡིན་ན་ཁོ་རང་ཚོའི་ནང་ནས་དེ་འདྲ་གི་མི་ཡོད་སྲིད་པ་རེད། ཡིན་པ་ཡིན་ན་ཁོ་རང་ཚོས་ད་ལྟ་འདི་ཁོ་རང་ཚོས་སྤེན་པ་ཚེ་རིང་གི་གནས་ཆུང་ལ་བཀའ་འདྲི་ཞུས་ཡོད་རེད་བ། བཀའ་འདྲི་ཞུས་པ་ཡིན་ན་ཁོ་རང་ཚོས་ག་དུས་ཡིན་པ་ཡིན་ན་དགའ་བསུ་ཞུ་གི་ཡོད་རེད། དེ་ཙམ་ཟད་པ་ཟད་གནས་ཆུང་སྐུ་རྟེན་གྱི་ལུང་བསྟན་པ་དང་གསུངས་པ་ལ་ཁོ་རང་ཚོས་ག་དུས་ཡིན་པ་ཡིན་ན་རྒྱབ་སྐྱོར་ཡོད་རེད། མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་རེད། ད་གནས་ཆུང་སྐུ་རྟེན་ཡིན་པ་ཡིན་ན་ད་ལྷ་རེད་བ། ལྷ་དང་འབྲེལ་བ་ཡོད་རེད་བ། ལྷ་རེད་ཟེར་བ་ཡིན་ན་དགག་པ་རྒྱག་སྲིད་པ་རེད། གང་ལྟར་ཀྱང་སྤྱིར་བཏང་ལྷ་དང་འབྲེལ་བ་ཡོད་རེད་བ། ཁོ་རང་ཤུགས་ཆེ་ནི་ཁོ་ལྷ་དག་མ་འབབ་ཀྱི་ཡིན་ན་འདྲ་གི་འདུག་རྫུན་མ་འབབ་ཀྱི་ཡིན་ན་འདྲ་གི་འདུག་གང་ལྟར་ཀྱང་ཁོ་རང་ལྷ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་རེད། དེ་ཚོ་བཀའ་མོལ་གནང་པ་ཡིན་ན་ཞེ་པོ་བརྩི་གི་ཡོད་རེད། ཡིན་པ་ཡིན་ནའང་ཆོས་བརྒྱུད་ཀྱི་སྤྱི་འཐུས་ཡོད་པ་ཡིན་ན་མང་གཙོ་དང་མཐུན་གྱི་མི་འདུག་ཟེར་གྱི་ཡོད་རེད། ལྷ་གི་བཀའ་སློབ་གནང་པ་དེ་མང་གཙོ་དང་མཐུན་པ་ཁོ་རང་ཚོ་འགྲིག་གི་ཡོད་དང་། དཔེར་ན་ཉེ་ཆར་ད་ལྟ་ཉེ་ཆར་འདི་བོད་པ་གི་རོགས་རམ་ཨ་རི་གི་ཉུང་རུ་བཏང་འདུག་བ། དེ་འདྲ་ཡིན་པ་སོང་ཙང་འདི་སྒང་ལ་གནས་ཆུང་སྐུ་རྟེན་གི་འདི་འདྲ་ཅིག་གསུངས་བཞག་རེད་བ། ཁྱེད་རང་ཚོ་དུས་སུ་ད་དགུ་དང་དེ་ནས་རིམ་པ་བཞིན་དུ་གསལ་བོ་ཆགས་ཀྱི་རེད་ཟེར་ནས་ཁོ་རང་གསལ་བོ་བྲིས་འདུག་བ། དེ་འདྲ་ཡིན་པ་སོང་ཙང་དེ་ཚོས་ཁོ་རང་གི་རྒྱབ་སྐྱོར་བྱ་གི་ཡོད་རེད། དེ་ཙམ་ཞིག་མ་ཟད་དབུ་མའི་ལམ་ལས་འགུལ་ཁང་གི་འགན་འཛིན། དབུ་མའི་ལམ་ལས་འགུལ་ཁང་གི་འགན་འཛིན། ཧ་གོ་བ་དེ་ད་ལྟ་འདི་འདིར་ད་དེ། ཁོ་དབུ་མའི་ལམ་གི་རྐུབ་བཀྱག་ནས་བསྡད་ནས་དཀོན་མཆོག་ག་རེ་ནང་ཕལ་ཆེར་ལོ་10་15་ཡ་ས་འགྲོ་གི་ཡོད་རེད། ད་དབུ་མའི་ལམ་བརྩིས་ནས་ཁོ་ཕལ་ཆེར་ཁོ་བརྗེ་པོ་རྒྱབ་མེད་བསམ་སོང་། གང་ལྟར་ཀྱང་ཁོ་ག་དུས་ཡིན་པ་ན་དེ་དེ་ཡོད་རེད། ཁོ་སྐུ་ཞབས་རེད་དེ། སྐུ་ཞབས་རེད། སྐུ་ཞབས་རེད། རྩ་བ་ནས་དཀའ་ངལ་ཡོད་མ་རེད། དཀའ་ངལ་ཡོད་མ་རེད། དཀའ་ངལ་ཡོད་མ་རེད། དེ་ཙམ་ཞིག་མ་ཟད་དེ་ནས་མདོ་སྨད་ཀྱི་སྤྱི་འཐུས་དགེ་བཤེས་ངག་དབང་གངས་རི། ཁོ་རང་ཡིན་པ་ཡིན་ནའང་སྐུ་ཞབས་རེད་བ། ཡིན་པ་ཡིན་ནའང་ཁོ་རང་ཚོ་ལ་རྩ་བ་ནས་དཀའ་ངལ་ཡོད་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ཡང་ཆོས་བརྒྱུད་ཀྱི་སྤྱི་འཐུས་ལ་དཀའ་ངལ་ཡོད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་དམིགས་ཏེ་འདི་དབུས་གཙང་བ་སྤྱི་འཐུས་ཟླ་བ་ཚེ་རིང་གི་རྩིས་པ་གི་ཚོགས་པ་རེད་ཟེར་གྱི་འདུག་དེ་སོ་ཏུ་ལ་ཧ་གོ་རེད་བ། ཟླ་བ་ཚེ་རིང་རྩིས་པ་ཚོགས་པ་རེད་བ། རེད་ཟེར་གྱི་འདུག་ཆོས་བརྒྱུད་སྤྱི་འཐུས་མ་འོངས་པ་ལ་ཡོང་མ་བ་བཟོས་པའི་རྒྱུ་ནི་ད་ལྟ་དངོས་སུ་བཙན་བྱོལ་སྒྲིག་འཛུགས་གཏོར་མཁན་དེ་གས་འདི་ལ་ཡང་ཁ་ཁ་བཞག་ཀྱང་འགྲིག་གི་མ་རེད། གཏོར་ངོ་མ་འདི་གས་འདི་ད་ལྟ་དངོས་སུ་ཡོད་བསྡད་པ་དེ་གས་འདི་སྤྱི་འཐུས་གྲོས་ཚོགས་ནང་གནས་མ་ཐུབ་ཅིག་བཟོ་དགོས་རེད། འདི་བཟོས་སོང་འདིར་ཞུ་བ་ག་རེ་བྱེད་ཐུབ་སྟེར་རྒྱུ་ཡོང་གི་རེད། འདི་གས་འདི་གཅིག་བྱས་སོང་མ་བྱས་སོང་ལབ་པ་ཙམ་མ་གཏོགས་གཅིག་གིས་འདི་གས་འདི། ད་ལྟ་དབུས་གཙང་སྤྱི་འཐུས་ཟླ་བ་ཚེ་རིང་གི་རྩིས་རྒྱུ་ཚོགས་པ་རེད་ལབ་ཀྱི་འདུག་བ། མ་རེད་པས། སོ་ཏུ་ཧ་གོ་བས། ཐུགས་རྗེ་ཆེ། བསོད་ནམས་ལགས་ཀྱིས་ད་ལྟ་བསྟན་སོང་། ད་ད་ལྟ་འོ་དེ་རེད། ངས་གལ་སྲིད་ནས་ས་འོག་དར་ཐག་དང་འབྲེལ་བའི་གི་གནས་ཚུལ་ཅིག་བཤད་ཡོད་རེད། ད་འདི་རེད། སྐུ་ངོ་ཟླ་བ་ཚེ་རིང་གིས་ག་ས་ག་ལ་ཚོགས་པ་ཚོ་ད་ད་ལྟ་དབུ་མའི་ལམ་གྱི་ཚོགས་པ་འདུག་བ། ད་ལྟ་དབུ་མའི་ལམ་གྱི་ཚོགས་པ་དེ་མི་གཅིག་གིས་འགན་འཛིན་བྱས་འདུག་བ། ད་ད་ལྟ་དབུས་གཙང་གི་ཆོལ་ཁའི་གི་དབུས་གཙང་ཆོལ་ཁའི་གི་ཚོགས་གཙོ་དེ་སྐུ་ངོ་ཟླ་བ་ཚེ་རིང་ད་ལྟ་བར་འགན་འཛིན་བྱས་བསྡད་ཡོད་རེད། བྱས་ཙང་སྐུ་ངོ་ཟླ་བ་ཚེ་རིང་རིམ་པས་རིམ་པས་འགན་འཛིན་བྱེད་ཡས་ཀྱི་ཚོགས་པ་གསུམ་བཙུགས་བཞག་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་དབུ་མའི་ལམ་གྱི་ཚོགས་པ་འདི་བཙུགས་དགོས་ཡས་དེ་ག་རེ་ཟེར་ན། སྤྱིར་བཏང་སྐུ་ངོ་ཟླ་བ་ཚེ་རིང་དབང་བསྒྱུར་བྱས། ཨ་ནི་དབུ་མའི་ལམ་གྱི་ཚོགས་པ་དེ་གའི་ནང་ལོགས་ལ་མིང་དེ་དབུ་མའི་ལམ་ཟེར་བཏགས་བཞག་རྒྱུ་དེ་གི་སྐུ་མདུན་གྱི་ད་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཞིག་ཡོད་རེད། ད་སྐུ་མདུན་གྱི་དགོངས་པ་ནས་ད་འཁྲུངས་པ་རེད་ཟེར། ང་བཙན་བྱོལ་ལ་འགྲོ་བསྡད་པ་འདི་ལ་གཞི་བཞག་བྱས་འདིའི་རྒྱབ་རྟེན་བཅོལ་བྱས་ནས་ཨ་ནི་མི་ཆོལ་ཁ་གསུམ་གྱི་མི་རུག་རུག་བཟོ་ཐུབ་ཀྱི་ཡོད་རེད། ཁོ་ཚོས་མི་རུག་རུག་བཟོ་ཡ་རང་གི་ཆེད་དུ། ཨ་ནི་ད་ད་ལྟ་སྐབས་དང་དུས་ལ་བལྟས་ནས་ཚོགས་པ་བཙུགས་བཞག་པ་ཅིག་ཆགས་དུས་ལ། ད་འདི་ད་ལྟ་ང་རང་ཚོ་གི་མི་མང་གིས་ཤེས་དགོས་དེ་གལ་ཆེ་ཤོས་ག་རེ་ཤེས་དགོས་ཀྱི་ཡོད་རེད་ཟེར་ན། སྐུ་ངོ་ཟླ་བ་ཚེ་རིང་མི་གཅིག་གི་ཁེ་ཕན་གྱི་དོན་དག་ད་ང་ཚོ་མི་མང་གང་གི་དཀའ་ངལ་འཕྲད་ཡོང་གི་ཡོད་པ་འདི་ཤེས་དགོས་ཅིག་ཆགས་འགྲོ། ཚོགས་པ་གསུམ་ཡོད་ལ། ད་ཚོགས་པ་གསུམ་དེ་ག་རེ་རེད། དབུས་གཙང་གི་སྤྱི་འཐུས། དབུས་གཙང་གི་ཚོགས་པ་གི་ཚོགས་གཙོ་རེད་འདུག་བ། དེ་ནི་ག་རེ། དབུས་གཙང་ཚོགས་པ། ཨ་ནི་གཞི་རིམ་མི་མང་ཚོགས་པ། ཨ་ནི་ད་ལྟ་ཚོགས་པ། ཚོགས་པ་གསུམ་ཆའི་ས་བ་དབུ་མའི་ལམ་ལས་འགུལ་ཁང་ད་ལྟ་དེ་ད་ནང་གི་དབུ་མའི་ལམ་ལས་འགུལ་ཁང་ཟེར་ཡ་དེ་རེད་བ། ད་ལྟ་དེ་རྒྱ་ནག་ལ་རྩ་བ་ཉིད་ནས་གནོད་པ་གི་སྐད་ཆ་བཤད་ཉན་གི་མ་རེད། བཤད་པ་ཡིན་ན་བོད་པ་གི་རྩ་དོན་ལ་གནོད་ཀྱི་ཡོད་རེད་ཟེར་ནས་གི། ད་ལྟ་དེ་དབུ་མའི་ལམ་ལས་འགུལ་ཁང་ཟེར་ཡ་དེ་ཚོགས་པ་དེ་གི་བཙུགས་མཁན་གི་རྒྱབ་ལོགས་ནས་ཁོ་ཡོད་རེད་པ། རེད། སྐུ་ངོ་ཟླ་བ་ཚེ་རིང་ཁོ་རང་གིས་ཐོག་མ་བཙུགས། ཨ་ནི་ཕར་རྩིས་སྤྲད་རྒྱུ་འདྲ་ཆགས་བསྡད་ཡོད་རེད། ཡིན་ནའི་ད་ལྟ་ཚོགས་པ་དེ་གའི་གི་སྒང་ལ་མི་བཞག་ཤེས་རྒྱུ་ཅིག་ཡོད་ར། མི་ཚང་མ་སྐུ་ངོ་ཟླ་བ་ཚེ་རིང་མི་རེད། ཨ་ལས། ད་རྡོག་རྡོག་བཤད་ན་ཟླ་བ་ཚེ་རིང་དེ་ཚོའི་བོ་སི་དེ་ཟླ་བ་ཚེ་རིང་ཞིག་ནས། ད་ལྟ་དེ་དབུ་མའི་ལམ་གི་ཚོགས་པ་གི་ཚོགས་གཙོ་དང་གཞི་རིམ་མི་མང་གི་ཚོགས་པ་གི་ཚོགས་གཙོ་དེ་ཚོ་ཟླ་བ་ཚེ་རིང་འོག་ནས་གི་ལས་ཀ་ལས་མཁན་གི་ད། ཨོ་དེ་རེད་ཅིག་འདུག་བ། ཟླ་བ་ཚེ་རིང་big boss རེད་ད། Big boss། ད་ལྟ་ཅི་བ་ད་ལྟ་དེ་ཨི་རན་གི་proxy ཟེར་ཅི་བ། ཨི་རན་གི་proxy ཟེར་དེ་ཧུ་ཐི་རེད་ཟེར་དང་། དེ་ནས་ཧ་མ་སི་རེད་ཟེར་དང་། དེ་ནས་ཧེ་ཟི་བོ་ལ་རེད་ཟེར་ཅི་བ། ད་ལྟ་ཟླ་བ་ཚེ་རིང་གི་proxy དེ། ཟླ་བ་ཚེ་རིང་proxy དེ་དབུ་མའི་ལམ་ལས་འགུལ་ཁང་། དེ་ནས་གཞི་རིམ་མི་མང་། གཞི་རིམ་མི་མང་རེད་འདུག་ད་ལྟ་དེ་ཁོ་རང་གི་ཟླ་བ་ཚེ་རིང་གི་རྐུབ་བཀྱག་དང་བསྡད་ས་ཡར་གྱི་འདུག་དེ་ཙམ་དུ་མ་ཟད་ད་ལྟ་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ནས་གི་ ལས་འགུལ་སྤེལ་ས་གི་སྐད་འཕྲིན་གྱི་ཚོགས་པ་དེ་ད་ལྟ་ངས་གཏོང་བ་འདི། ཆོས་བརྒྱུད་སྤྱི་འཐུས་མ་འོངས་པ་ལ་ཡོང་མ་བ་བཟོས་པའི་རྒྱུ་ནས་ད་ལྟ་དངོས་སུ་བཙན་བྱོལ་སྒྲིག་འཛུགས་གཏོར་མཁན་དེ་གས་འདི་ལ་ཡང་ཁ་ཁ་བཞག་བཞག་འགྲིག་གི་མ་རེད། གཏོར་ངོ་མ་འདི་གས་འདི་ད་ལྟ་དངོས་སུ་ཡོད་དེ་དེ་གས། རྒྱ་ནག་ས་ལ་ འདི་ཚོགས་པ་འདི་བཙུགས་མཁན་ཟླ་བ་ཚེ་རིང་ཟེར་གི་འདུག་ཨོ་དེ་ཟེར་འདུག་ཁོ་རང་སྤྱི་འཐུས་ཡིན་གྱི་ལ་སྤྱི་འཐུས་ཀྱི་ཁོ་རང་གི་ཚོགས་པ་ཅིག་བཙུགས་ཡོད་དེ་ནང་ལོགས་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ནས་ཀྱི་ལས་འགུལ་སྤེལ་གྱི་ཡོད། ཁམ་པེན་བྱས་འདུག་ཁམ་པེན། དེའི་ནང་སྤྱི་འཐུས་གསུམ་ཡོད་རེད། དབུས་གཙང་དེ་འདྲ་བསམ་ཐོག་ནས་དཔེར་ན་ཆོས་བརྒྱུད་ཀྱི་སྤྱི་འཐུས་ཨ་འབྲུག་ཚེ་བརྟན་འདྲ་བོ། བསྟན་པ་ཡར་འཕེལ་འདྲ་བོ། དགེ་བཤེས་གོ་བ་བློ་བཟང་འཕེལ་ལྡན་འདྲ་བོ་དེ་འདྲ་གི་ཚོགས་པ་ཅིག་བཙུགས་ནས་སྤེན་པ་ཚེ་རིང་དགོས་ཀྱི་མི་འདུག་ཟེར་ནས་གི་དེ་འདྲ་གི་སྐད་འཕྲིན་ཚོགས་པ་བཙུགས་པ་ན་ག་འདྲ་འདུག་རེད་བ། གྲོགས་མོ་ལགས། ཟླ་བ་ཚེ་རིང་གིས་དེ་འདྲ་བཙུགས་འདུག་ཁོ་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ནས་གི་དེ་འདྲ་གི་ཚོགས་པ་བཙུགས་ཡོད་རེད་བ། དེ་ཧ་ལས་ཤི་མ་རེད་བ། ཐབས་སྡུག་ཐབས་སྡུག་རེད་མི། བྱས་ཙང་ངས། ད་ག་རེ་ཟེར་ན། ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ཁོ་ཚོ་ཤུགས་རྒྱག་ཡ་ཅིག་ཡོད་རེད་བ། ད་འདི་གཙོ་ཆེ་ཤོས་འདི། གང་ལྟར་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་གིས་དངོས་གནས་བཀའ་མོལ་གསུང་ཡས་འདི་ད་དྲང་བདེན་ཐོག་ལ་ཡ། འཛིན་སྐྱོང་བཀའ་ཤག་གི་ཨ་ནི་ཕྱག་ལས་གནང་ཕྱོགས་སྐོར་ལ་ཡ་འགྲིག་མ་འགྲིག་པ་འདི་སྐད་དེ་ཐེར་འདོན་གནང་ཐུབ། ཐེར་འདོན་གནང་པ་འདི་ལ་ཁུངས་དང་ལུང་ཡོད་པའི་ཐོག་ནས་ཁུར་སྐྱེལ་གནང་དུས་ཁོ་ཚོ་ལན་རྒྱག་མ་ཐུབ་པ། ད་ངོ་དམར་པོ་ཆགས་ཀྱི་ཡོད་ཚད་དེ་ནས་ད་འདི་སྐད་དུ་དགོས་ཀྱི་མི་འདུག་ཟེར་དེ་ནས་ཆགས་དགོས་ར། ད་དེའི་ནང་ནས་ད་སྐབས་ད་རིང་གི་སྐབས་འདིའི་གི་ད་ཆོས་བརྒྱུད་སྤྱི་འཐུས་མང་ཆེ་བ་དེ་ཕལ་ཆེར་མ་སོང་ན་100%ཐམ་པ་དེ་ད་ཅིག་མདོ་སྟོད་ཀྱི་ཕྱོགས་ནས་ཕེབས་པ་ཡིན་དུས་ནམ་ཞག་རྒྱུན་གཏན་ནས་ད་ཟླ་བ་ཚེ་རིང་དང་ཁོང་རྣམ་ཚོས་ངེས་མ་ད་མདོ་སྟོད་རང་ལ་ཞེ་པོ་དགྲ་སྡང་པོ་ཡིན་དུས་ད་ཆོས་བརྒྱུད་སྤྱི་འཐུས་བརྒྱད་དེ་ཚང་མ་མདོ་སྟོད་ཀྱི་ཡིན་པ་ཆགས་ནས་བྱེད་དུས་དེ་ནས་ཡང་ཁོ་ཚོ་གི་ད་མ་དགའ་བའི་ད་རྣམ་འགྱུར་དེ་ཆགས་བསྡད་ཡོད་ར། ཞེས་དེའི་སྔར་ཡ་ཆོས་བརྒྱུད་སྤྱི་འཐུས་མི་དགོས་དགོས་ཀྱི་མི་འདུག་ཞེས་ད་མང་པོ་སྔས་མ་སྐད་ཆ་བྱུང་ཡོད་མ་དེ་ག་ལ་དཔེར་ན་ཆོས་བརྒྱུད་སྤྱི་འཐུས་ནང་ལ་ཡ་ཆོས་ལུགས་ག་རེ་ཟེར་རེད། ཆོལ་ཁ་འདྲ་མ་འདྲ་གི་ཕེབས་ཡོད་ར། སྐྱ་བོ་ཕེབས་ཡོད་རེད། སྐྱ་བོ་ཆོས་བརྒྱུད་སྤྱི་འཐུས་ལ་སྐྱ་བོ་ཕེབས་ཡོད་རེད། མང་པོ་ཕེབས་ཡོད་རེད། དེ་དུས་དེ་ནས་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་སྐད་ཆ་ཡོད་མ་རེད། ད་ད་ལྟ་ཡོང་དགོས་རྒྱུ་མཚན་ག་ཟེར་ན་འཛིན་སྐྱོང་བཀའ་ཤག་ལ་མ་འགྲིག་པ་འདི་སྐད་དེ་ཐེར་འདོན་གནང་ཡས། ང་ཚོའི་སྤྱི་ཚོགས་ནང་ལ་ཡ་སྤྱིར་བཏང་ད་མི་ང་ཚོའི་དམངས་གཙོའི་གཞུང་གསུང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་དམངས་གཙོའི་གཞུང་གནང་ཡོད་རེད། ཡིན་པ་ཡིན་ན་ང་ཚོའི་དམངས་གཙོ་འདི་ཡང་རྒྱལ་ཁབ་གཞན་དག་གི་དམངས་གཙོ་མ་འདྲ་བའི་ཏེ་དམངས་གཙོ་ཆ་ཚང་བ་ཞིག་ཡོད་མ་རེད། གལ་ཏེ་དམངས་གཙོ་ཆ་ཚང་བ་ཞིག་དགོས་པ་ཡིན་ན་འཛིན་སྐྱོང་ག་རེ་ཟེར་འཛིན་སྐྱོང་དང་ཨ་ནི་དེ་ལ་ཡ་ཆོལ་ཁའི་ཚོགས་པ་འཛིན་སྐྱོང་ཚོགས་པ་ཅིག་ཁག་གཉིས་དགོས་རེད། Ruling party, opposition party ཟེར་པར་ཊི་གཉིས་དགོས་རེད། ང་ཚོ་པར་ཊི་གཉིས་ཡོད་མ་རེད། པར་ཊི་གཉིས་མེད་དུས་ཙ་ནས་པར་ཊི་གཉིས་པ་འཛིན་སྐྱོང་ལ་ཡ་ལྟ་རྟོག་བྱེད་མཁན་དེ་ང་ཚོ་ད་ཆོལ་ཁའི་ཚོགས་པ་དེ་ཆོལ་ཁ་དེ་ད་ལྟ་ཆོས་བརྒྱུད་སྤྱི་འཐུས་རྣམ་པ་གནང་དགོས་པ་རེད། ཆོས་བརྒྱུད་རྣམ་པ་ཚོ་གིས་དངོས་གནས་གསུང་ཡོང་དུས་ཁོ་གསུང་ཡས་དེ་ལས་ཁོ་ཚོ་ད་ལན་རྒྱག་མ་ཐུབ་ཙང་ཨ་ནི་དགྲ་སྡང་པོ་ཆགས་དེ་ཆགས་ཡོད་རེད། ད་ཁོ་ཚོ་དམིགས་ཡུལ་རུ་གང་ལྟར་ད་འདི་གས་དེ་མེད་པ་མ་བཟོས་ན་ང་ཚོ་ལ་ཡ་དངོས་གནས་ད་ཅིག་འཛིན་སྐྱོང་བཀའ་ཤག་རེད་ཚང་མ་ལ་ཡ་དཀའ་ངལ་ཆེན་པོ་ནང་ལ་ད་སྐྱེལ་གི་འདུག་བསམ་བསམ་གི་ཚེ་དུས་ཁོ་ཚོས་ད་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་རྒྱུ་མཚན་དེ་རེད་མི་ཤེས་ནི་གང་ལྟར་ལས་ཀ་འདི་བུ་ལེན་པའི་གི་ཕ་ཡི་ཀླད་པ་བཅོམ་ཟེར་བྱེད་དགོས་རེད་ཁོ་ཚོས་དོན་དག་ལའོ་ལའོ་ལའོ། རེད་ལགས། དེའི་སྒང་ལ་སེན་ཊེན་སི་གཅིག་ཞུས་ཆོག་པ་རེད། ད་ལྟ་ནའོ་ནུ་ལགས་ཀྱིས་གསུངས་པའི་སྒང་ལ་ངའི་གི་བསམ་པ་ལ་ར་ཁོང་ཚོ་རྒྱབ་ལ་དེད་ཤག་བཏང་མཁན་ཅིག་ཡོད་ར། འདིའི་གི་སྤྲད་རྒྱུའི་ལས་ཀ་ཅིག་བྱེད་དགོས་ཀྱི་རེད། བྱས་ཙང་ཆོས་བརྒྱུད་སྤྱི་འཐུས་གཏོར་བཤིག་བཏང་ཡ་གི་ལས་འགུལ་འདི་སྤྲད་དུས་ཡང་མིན་ན་ད་ནང་གུང་ཁྲན་གྱི་སྦྱིན་བདག་དེ་ཚོ་ཡང་མིན་ན་རྒྱ་གུང་ཁྲན་ཏང་གི་དེད་ཤག་བཏང་དགོས་རེད་བསམ་གྱི་འདུག་ག་ཁྱོད་ཚོ་མགྱོགས་མགྱོགས་བྱེད་སྤྱི་འཐུས་གྲོས་ཚོགས་སླེབས་རོགས་འདུག་ལབ་ནས་འདིའི་གི་དངངས་སྐྲག་གི་ཕལ་ཆེར་ལས་ཀ་མ་བྱེད་ན་ནི་གཏོར་རྒྱུ་ཡོད་མ་རེད་བ། ང་ཡང་འདི་འདྲ་ཅིག་བསམ་གྱི་འདུག་ལགས་སོ། དེ་ནས་འདི་ཁོ་རང་ཚོས་ ད་ད་ངས་ག་རེ་ཟེར་ན་རེད་བ། ཨ་ནི་ད་གལ་ཆེ་ཤོས་དེ་ག་རེ་ཟེར་ན་ད་ལྟ་ང་ཚོ་ཆོས་ལུགས་ཁག་གི་བསྟན་བདག་བླ་ཆེན་ཚོ་རྣམ་པ་ཚོ་ལ་ཡ་ད་འབོད་སྐུལ་ཞུ་ཡས་རེད། ཨ་ནི་བཀའ་རམས་པ་དགེ་བའི་བཤེས་གཉེན་མཆོག་ལ་འབོད་སྐུལ་ཞུ་ཡས་བྱས། ཨ་ནི་བཙུན་མ་རེད། ད་ག་ནང་བཞིན་གྱི་ཨ་ནི་གྲྭ་པ་ཡོངས་རྫོགས་པ་ལ་འབོད་སྐུལ་ཞུ་ཡས་གཙོ་བོ་ག་རེ་ཟེར་ན། ད་ལྟའི་གི་དུས་ཚོད་འདི་འདྲ་ཅིག་ནང་ལོགས་ལ་ང་ཚོ་དངོས་གནས་དྲང་གནས་ཀྱི་ད་ག་ལ་འོ་རེད། རྒྱལ་བ་ཡིད་བཞིན་ནོར་བུ་དགུང་ལོ་ཕེབས་ཚར་རེད། དགུང་མཆོག་ཕེབས་ཚར་རེད། ད་དེ་ནས་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ད་ཅིག་དགུ་སྟོན་གྱི་རྟེན་འབྲེལ་བྱེད་ཆེད་ཡག་པོ་ཅིག་གཏམ་བཟང་ཅིག་མེད་པ་ཡ་ད་གཏམ་ངན་ཞེ་པོ་ཅིག་སྒྲོག་ནས་འགྲོ་ནས་ད་འདི་ཚོ་བྱེད་དུས་ང་ཚོ་བློ་ཕམ་པོ་ཞེ་པོ་ཅིག་རེད་བསྡད་ཡོད་རེད་བ། དེ་ཚང་མ་ལ་དཔེ་མི་སྲིད་སེམས་ཁམས་གནོད་ཀྱི་ལས་ཀ་མང་པོ་ཅིག་ད་ང་ཚོའི་མི་མང་ནང་ལོགས་ཁ་ཤས་ཅིག་གིས་ད་དགྲ་དགའ་གཉེན་སྡུག་ལས་ཀ་ཅིག་བྱས་ནས་ད་དཀའ་ངལ་སྤྲད་ཀྱི་ཡོད་དུས་ང་ཚོའི་ཨ་ནི་ཆོས་ལུགས་རིས་མེད་ཀྱི་ཨ་ནི་བླ་ཆེན་ཁག་རེད། ད་ག་ནང་བཞིན་གྱི་བཀའ་རམས་པ་དེ་ནི་དགེ་བའི་བཤེས་གཉེན་རེད། ཨ་ནི་དགེ་འདུན་པ་དེ་ཚོ་རེད། ད་ག་ནི་བཙུན་མ་ཚང་མ་གི་སེམས་ལ་ཡ་བཅངས་ནས་ད་ང་ཚོའི་རྒྱབ་ལོགས་ལ་དགྲ་བཟུང་ཡོད་ནས་ཕྱིའི་དགྲ་མ་ཡིན་པའི་ནང་གི་དགྲ་ཞིག་སླེབས་ཡོད་པ་དེ་ང་ཚོས་ད་གསལ་པོ་ཞིག་རྟོགས་ནས་ང་ཚོའི་མི་མང་ལ་ཡ་དངོས་གནས་དྲང་གནས་ཀྱི་མི་མང་ཚང་མ་ཆོས་ལུགས་རྙིང་མ་ས་སྐྱ་བཀའ་བརྒྱུད་བོན་པོ་ དེ་ནས་ད་ག་ནང་བཞིན་གྱི་དགེ་ལུགས་ཚང་མས་ཀྱི་ཨ་ནི་ཆོས་ཕྱོགས་བྱེད་མཁན་གྱི་མི་མང་ཚོ་ཡིན་ན་མགོ་གྲུང་པོ་མ་བྱས་པ་ཡིན་ན། འདི་ཚོ་གི་གཡོ་སྒྱུ་འོག་ལ་ཕྱིན་པ་ཡིན་ན་མ་འོངས་པ་ལ་ཡ་ང་ཚོ་ཚང་མ་དགའ་མ་ཤོར་ངུ་མ་ཤོར་གྱི་བཟོ་ཡ་གི་དེ་ནི་དུས་ཚོད་ཅིག་སླེབས་ཉེན་ཁ་ཡོད་ས་རེད་དྲན་འདུག་ད་ལྟའི་ཆ་ལ་ད་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བ། དཔེར་ན་ད་ལྟའི་སྲིད་སྐྱོང་སྐབས་ལ་སོ་སོ་གི་ད་ལྟའི་གི་བདམས་ཐོན་སྲིད་སྐྱོང་གི་སྐབས་འདི་ལ་སོ་སོ་གི་བཀའ་ཤག་མདུན་དུ་ཡག་པོ་བཟོ་ཐུབ་ཀྱི་མེད་ད། འདི་འདྲའི་གི་གོ་སྐབས་ཅིག་ད་དཀའ་ངལ་ཆེན་པོ་གི་ལྷུང་ཚར་སོང་། སྤྱིར་བཏང་ཁོ་རང་ཐོབ་ཐང་རང་དབང་ཡོད་རེད་དེ་སོ་སོ་གི་བྱེད་དགོས་ཀྱི་དེ་བྱེད་ཐུབ་ཀྱི་ཡོད་མ་རེད་ད། ཨ་ནི་མི་སྒེར་བ་ལ་ལས་བྱེད་པ་ཚོ་ལ་ཏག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 ་བཀའ་བཏང་མ་ཐུབ། བཏང་ནས་བཙན་བཀའ་བཏང་། བཙན་བཀའ་བཏང་དུས་ཀ་མི་མང་ཕར་ཕྱོགས་ལས་ཀ་བྱེད་འདོད་མ་འདུག་ད་རྙོག་དྲ་མང་པོ་ཡོང་གི་འདུག་ད་ནང་ལོགས་ཁོ་རང་ནང་ལོགས་ལ་མ་མཐུན་པ་ཞེ་པོ་འདུག་ཨ། ཁ་སྙན་པོ་བཤད་ནས་ཨ་ང་ཚོ་ཡག་པོ་ཡོད་ཅིག་འགྲོ་གི་ཟེར་རེད་མ་གཏོགས་དོན་དམ་པ་ནང་ལོགས་དཔེ་མི་སྲིད་འཁྲུག་འཁྲུག་བསྡད་འདུག་ཨ། ད་འདི་ནང་བཞིན་དེའི་སྒང་ལ་ཏན་ཏན་དགྲ་དེ་ཚོ་དགོན་སྡེ་ཁག་ལ་སླེབས་དུས་ཁོང་ཚོའི་མདུན་ལ་བསང་སྤར་དགོས་ཡ་དང་སྤོས་འཁྱེར་དགོས་ཡ་དེ་འདྲས་དགོས་ཡ་མི་འདུག་ཞུ་ཡ་ཡིན། བསྟན་པའི་དགྲ་ལ་དེ་འདྲས་བྱེད་དགོས་ཡ་མི་འདུག་ག་རེ་ཟེར་ན། ད་འདི་ཚོ་ཡིན་དུས་གང་ལ་ང་ཚོས་ཀྱི་ག་རེ་ཟེར་ན། མི་མང་ཚང་མ་གི་དོ་སྣང་སྤྲད་ནས་མི་འདི་ཚོ་རིགས་འདི་ལ་ཡ་རྩ་བ་ཉིད་ནས་ཡིན་ནི་ཡིད་ཆེས་མ་བྱེད་པ་བྱས། དེ་ཚོ་ལ་གཟབ་གཟབ་མ་བྱེད་པས་ན་ང་ཚོ་དགའ་མ་ཤོར་སྡུག་མ་ཤོར་བཟོ་ཡ་ཉེན་ཁ་གི་དེ་ནི་ལམ་ཁ་ཅིག་སྟོན་གི་འདུག་བ། དེ་ཡིན་དུས་གང་ཅིག་བྱས་དེ་ད་ལྟའི་འདི་གང་ལ་དབུས་གཙང་གི་ག་རེ་ཟེར་ཚོགས་པ་གསུམ་བཙུགས་འདུག་བ། གཞི་རིམ་མི་མང་ཚོགས་པ་ཟེར་མཁན་གཅིག་དེ་ཟླ་བ་ དར་ནག་གུང་ཁྲན་ཞྭ་ར་མི་མང་རེད་དགེ་བཤེས་ལགས། གཞི་རིམ་མི་མང་ཚོགས་པ་དང་གཅིག་དེ་ནས་དཔེ་མི་སྲིད་ཀྱི་དེ་ནས་ག་རེ་ཟེར་དགོས་རེད། དེ་ནས་གཞོན་སྐྱེས་ཀྱི་དབུས་གཙང་ཕྱོགས་ཚོགས་པ་དེ་ཚོ་ཡོངས་སུ་རྫོགས་པ་དེ་དབུ་མའི་ཚོགས་པ་ཚོ་དེ་ཚོ་ག་རེ་ཟེར་བོད་པའི་སྤྱི་ཚོགས་ནང་ལ་དེ་ནས་བརྡབ་གསིག་རྒྱག་ཡ་དང་ཨ་ནི་དཀྲུག་ཤིང་རྒྱག་ཡ་དང་ད་ཁོ་ཚོ་གང་བྱེད་མ་བྱེད་ད་དེ་ཚོ་དར་ནག་གི་ཚོགས་པ་དེ་ཚོ་གི་འདྲ་མི་འདྲ་18་བྱས་ནས་ང་ཚོ་སྤྱི་ཚོགས་ལ་དཀྲུག་གི་ཡོད། ད་ང་ཚོ་བོད་པ་ཚང་མ་ཕལ་ཆེར་མཁྱེན་གྱི་ཡོད་རེད་དྲན་འདུག་ད་ཡིན་ན་ད་དུང་ལ་མགོ་མ་འཁོར་བ་བྱས་ནས་ང་ཚོ་ཚང་མས་ཤུགས་རྒྱག་དགོས་དཔེ་གལ་ཆེན་པོ་རེད་ཤག་དྲན་གྱི་འདུག་ག་རེ་ཟེར་འདི་འདྲས་ཅིག་མ་བྱས་པ་མི་མང་ཚོ་གིས་མ་བྱས་པ་ཡིན་ན། ད་ལྟའི་མི་མང་ཚོ་དེ་འདྲའི་ད་དུང་ལ་མགོ་འཐོམ། ཆོས་ཀྱི་ཐོག་ནས་མགོ་འཐོམ། ཨ་ནི་ཆབ་སྲིད་ཐོག་ནས་མགོ་འཐོམ། ད་ལྟའི་དུས་ཚོད་དེ་ག་བ་ག་བ་སླེབས་ཀྱི་ཡོད་མེད་སྐྱབས་མགོན་ཡིད་བཞིན་ནོར་བུ་དགུང་ལོ་ཕེབས་འགྲོ་གི་ཡོད་རེད། དེ་ཚོའི་ཐོག་ལ་བསམ་བློ་ཡག་པོ་མ་བཏང་བ་ང་ཚོ་ཚང་མ་དཀའ་ངལ་ཅིག་འཕྲད་ཉེན་ཁ་ད་མེད་པ་མ་རེད་ཤག་ཟེར་དྲན་གྱི་འདུག་དེ་དུས་ཀ་ང་ཚོ་ཚང་མས་ད་རིང་འདི་ནང་ལ་ཡ་ཐད་གཏོང་བྱེད་མཁན་ཚོ་བསམ་འཆར་དཔེ་ཡག་པོ་སྟོན་གྱི་འདུག་སྟོན་དགོས་རེད། ང་ཚོ་ཚང་མས་བྱེད་དགོས་ཀྱི་རེད་ཞུ་འདི་འདྲ་ཅིག་ང་དྲན་གྱི་འདུག་ད་ཨ་ནི་ད་ལྟ། ལགས་ལགས་སོ། ཐུགས་རྗེ་ཆེ། དེ་ནས་འདི་ད་ང་ཚོ་ལགས་སོ་མཐའ་མ་དེ་ཡིན། ཁ་སང་ཁོ་རང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ནས་ཁོ་རང་ཚོ་འགན་ཤོག་ཅིག་ད་བཀང་གི་འདུག་ཨོ་དེ་རེད། མཚན་རྟགས་དེར་བཞག་དེ་འདྲ་ཅིག་འདུག་རེད་བ། དེ་ནང་ལོགས་ལ་ངས་ཞིབ་འཇུག་བྱས་པ་ཡིན། ཞིབ་འཇུག་བྱས་པའི་སྐབས་སུ་ག་རེ་འདུག་ཟེར་བ་ཡིན་ན། དེ་གོང་ལ་དཔེ་དེ་མཚན་རྟགས་ག་རེ་བཀོད་བཀོད་རེད་ཤག་སོ་སོ་གི་བསྡད་ས་གི་ལུང་པ། ང་དཔེར་ན་བསྡད་ས་ད་འཇར་མ་ནི་མིན་པ་ཡིན་ན་འཇར་མ་ནི་ཡིན་ཟེར་བ་ཡིན་ན་བཀང་ཐུབ་ཀྱི་འདུག་དེ་ནས་རང་བཙན་ལག་དེབ་ཀྱི་ཨང་གྲངས་དེ་སུ་ཡིན་པ་ཡིན་ན་ག་རེ་བྲིས་བྲིས་རེད་ཤག་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་མཚན་རྟགས་དེ་རྫུན་མ་ཞིག་དངོས་གྲངས་ནས་བཀོད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ངས་དེ་དུས་སུ་མ་བསྟན་གིན་དཔེ་བརྗོད་འགྲོ་ཚུལ་དུ། དཔེར་ན་འདི་རེད། ངས་འདི་འདྲ་བྱས་ནས་གི་ང་དེ་ཚོ་འཇར་མ་ནི་མ་རེད། ངས་ད་ག་འཇར་མ་ནི་ཟེར་ནས་གི་བྲིས་པ་དེ་ནས་འགྲོ་གི་འདུག་དེ་ནས་རང་བཙན་ལག་དེབ་ཀྱི་ཨང་གྲངས་1200་ཟེར་བྲིས་པ་ད་འགྲོ་གི་འདུག་དངོས་གནས་འགྲོ་གི་འདུག་ག་རེ་བྲིས་བྲིས་རེད་ཤག་དེ་ནས་དེ་འདྲ་ཡིན་པ་སོང་ཙང་ཤོག་བུ་ཉོ་ཟེར་ཡ་དང་དེ་ནས་ལྷ་ཞྭ་དཀར་པོ་ཟེར་ཡ་དེ་ཚོ་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། ཁོ་རང་ཚོས་དངོས་སུ་སྐད་ཆ་དེ་འདྲ་བཤད་ཀྱི་འདུག་ད། ཏང་ཤུ་དང་ཁོའི་མཚན་རྟགས་དཔེ་དེ་1000་ལྷག་ཙམ་རྒྱག་གི་ཡིན་ཟེར་གྱི་འདུག་ད་རྫུན་མ་ཞིག་རྒྱག་གི་ཡོད་པ་དེ་གསལ་པོ་གསལ་རྐྱང་རེད་ཤག་དེ་འདྲ་ཡིན་པ་སོང་ཙང་དེའི་སྐོར་ལ་ད་མཐའ་མ་དེ་བ་ལ་རྣམ་པ་ཚོས་གསུང་ཡ་ག་རེ་འདུག་ད་ཐེངས་དང་པོ་དེ་བསོད་སྒྲོལ་ལགས་ཀྱིས་ཉུང་ཉུང་ཅིག་གསུང་རྒྱུ་རེ་བ་ཡོད། དེ་ནས་ང་ཚོ་ཚང་མ་གི་མཐའ་མ་དེ་བ་ལ་རེ་རེ་ཅིག་གསུང་། ལགས་ལགས། ཨ་ནི་ངས་འདི་མཐའ་མ་ཅིག་ཞུས་ཀྱང་འདི་དགོངས་པ་ཞུ་དགོས་བསམ། ད་ད་ལྟ་ང་གི་མཚན་རྟགས་དེ་རེད། ད་ཁོ་ཚོས་ད་ངས་ད་ལྟ་ཞུ་ཡས་ད་རང་སྡིག་པ་མིག་བཙུམ་བྱས་ནས་མི་མང་མགོ་སྐོར་བཏང་གི་ཡོད་པ་དེ་ཁ་གསལ་པོ་ཞེ་པོ་ཅིག་རེད། ད་ད་ལྟའི་གི་མཚན་རྟགས་དེ་འདྲ་བོ་ཡིན་ན་ད་ང་རང་ཚོ་བསོད་ནམས་ལགས་ཞིབ་འཇུག་ཡག་པོ་ཞིག་གནང་བཞག་འདུག་ཨ། ད་འདི་ང་ཚོ་ལ་དཔང་རྟགས་གསལ་པོ་ཞེ་པོ་ཅིག་རེད། ད་འདི་འདྲས་བྱས་ནས་ཨ་ནི་ད་མི་སྟོང་ཕྲག་ཁ་ཤས་ཅིག་གི་མཚན་རྟགས་ཡིན་ཟེར་ནས་འཁྱེར་འགྲོ་གི་རེད། སྔོན་མ་ཁོ་ཚོས་ད་ག་རང་མི་སྟོང་ཕྲག་བཞི་བདུན་ཡིན་ན་ཅིག་གི་མཚན་རྟགས་བསྡུ་རུབ་བྱས་འཁྱེར་ཡོད་ཟེར་ནས་ཁོ་ཚོས་མི་མང་ཁྲོད་ལ་སྐད་འབོད་བྱེད་ག་ཕྱིན་པ་རེད། ད་གཅིག་དེ་རེད། གཉིས་པ་དེ་ད་ད་ལྟ་ང་ཚོ་ཆོས་ལུགས་ཀྱི་སྤྱི་འཐུས་མི་དགོས་ཟེར་ཡ་དང་མཉམ་དུ། ད་ད་ལྟ་ང་ཚོ་སྤྱིར་བཏང་གི་ཆོས་ལུགས་ཀྱི་སྤྱི་འཐུས་མི་དགོས་ཟེར་མཁན་གྱི་ད་མི་དེ་གས་ཚང་མ་མི་རྒན་པ་རྐྱང་རྐྱང་རེད། རྒན་པ་དེ་ཚོ་མང་ཆེ་དངོས་གནས་བྱས་ན་ ཆོས་ལ་དད་པ་སླེབས་དགོས་ཀྱི་ཡོད་རེད། ཁོ་ཚོའི་གི་ཆོས་ལ་དད་པ་སླེབས་ནས་ཁོ་ཚོའི་གི་ག་རེ་ཟེར་བ་རེད། ཁོ་ཚོའི་སྐད་ཆ་བཤད་སྟངས་ད་ལྟ་ང་རང་ཚོ་མིག་གི་མདུན་ལ་འདུག་ག་འཕེན་ཤོག་རྒྱག་སྟངས་འདི་ག་ལེ་རྐྱང་རྐྱང་ཡིན་པ། ཡིན་པ་ཡིན་ནའི་ཁོ་ཚོས་ད་ཉི་མ་གཅིག་འདི་དངོས་གནས་ཡིན་ཟེར་ཁྱེར་ནས་སྙན་ཞུ་རྒྱག་གི་ཡོད་རེད། ཨ་ནི་མི་གའི་སྐད་འབོད་བྱེད་གར་འགྲོ་གི་རེད། དེ་འདྲས་ད་མི་རྒན་རབས་དེ་གའི་ཚང་མ་ལ་མགོ་སྐོར་བཏང་གི་ཡོད་རེད། འདི་གཅིག་རེད། གཉིས་པ་དེ་ཁོ་ཚོའི་མི་འཇུ་སྟངས་གཅིག་ཡོད་རེད། ད་ང་རང་ཚོ་མི་མགོ་སྐོར་བཏང་བྱས། དཔེ་མི་སྲིད་ཀྱི་མཁས་པོ། ཇུས་མཁས་པོ། ད་རྟག་པར་དེའི་ག་དེ་བསམ་བློ་བཏང་བསྡད་དུས་ལ་དམིགས་བསལ་གྱི་ཁོ་ཚོ་ལ་ཇུས་སླེབས་ནས་ཨ་ནི་མི་དེ་ལ་སྐད་ཆ་ག་རེ་བཤད་ནས་འགྲོ་ས་རེད། མི་དེ་ལ་ད་ཁོ་ལ་སོ་སོའི་གི་ཕྱོགས་ལ་བཀུག་ཡས་ལ་ཐབས་ཤེས་ག་རེ་བཏང་འགྲོ་ས་རེད། དེ་འདྲས་བྱས་ནས་ཨ་ནི་མི་རྒན་པ་དེ་ཚོ་ཚང་མ་ཨོ་འདུག་བྱས་ནས་བཀུག་བསྡད་གསལ་པོ་ཞེ་པོ་ཅིག་རེད་ཤག་དཔེ་ཆ་བཞག་ན་ང་ཚོ་ཚང་མས་ཅིག་གཟིགས་དང་། སྐད་འབོད་དེ་ཚོ་ལ་ཅིག་གཟིགས་དང་། བོད་གཞུང་ལ་སྐད་འབོད་བྱེད་མཁན་དེ་གས་ཀྱི་མི་དེ་གས་ཅིག་ལྟ་དང་། མི་གི་བསོད་ནམས་དབང་ཐང་ཚང་མ་ཉམས་ཚར་བ་ནང་བཞིན་གྱི་མི་རྐྱང་རྐྱང་འཛོམས་པ་འདུག་ལྟ་དུས་ལ་ཁོ་རང་བསོད་ནམས་མེད་སྐྱོ་འགྲོ་ཅིག་རྐྱང་རྐྱང་། མི་ལ་གཞི་རྩ་མེད་སྐྱོ་འགྲོ་རྐྱང་རྐྱང་། གཞུང་ལ་སྐད་འབོད་བྱེད་མཁན་དེ་གས་ཀྱི་གཅིག་ཕྱོགས་གཅིག་བཞག་ཕྱོགས་གཞན་གཅིག་ལ་ང་ཚོའི་རྒྱ་ནག་ལ་ཁ་གཏད་རྒྱ་ནག་ལ་ཕར་ལ་ཁ་སློག་བྱས་ནས་ད་ད་ལྟ་ང་ཚོ་གསུམ་བཅུའི་དུས་དྲན་ཡིན་ནའི་རེད། ཨ་ནི་གཞོན་ནུའི་གི་སྐད་འབོད་ག་རེའི་ཐོག་ཡིན་ནའི་གཅིག་མི་དེ་ག་གཅིག་ལྟ་དང་འདྲ་ས་ཁོ་རང་མི་འདུག་མི་ལ་བསོད་ནམས་ཡོད་པ་དང་མི་ལ་དབང་ཐང་ཡོད་པ་མི་ལ་གཅིག་ཕ་གིར་ལྟ་དུས་ཁོ་རང་གཅིག་གཞི་རྩ་ཁོ་རང་མ་འདྲ་ཚད་འདུག་རྒྱ་ལ་ཁ་གཏད་བཅག་མཁན་དང་བོད་གཞུང་ལ་ཁ་གཏད་བཅག་མཁན་དེ་ཚོ་མི་ལ་ཁོ་རང་པའི་གཞི་རྩ་ཁོ་རང་མི་འདུག་འདི་ཚོ་ང་ཚོ་དཔེ་མཚོན་གཅིག་རེད། ཨ་ནི་ད་ལྟ་དཔེ་མཚོན་ངས་ད་ལྟ་འདི་དང་འབྲེལ་ནས་ད་ད་ལྟ་ང་ཚོ་ད་ལྟའི་གི་དུས་ཚོད་དེ་ལ་གནས་ཆུང་གི་ལུང་བསྟན་ཟེར་ཅིག་ད་ལྟ་ང་རང་ཚོ་འགྲོ་བསྡད་ཀྱི་འདུག་ག་དེ་ག་སྐབས་ན་བསམ་སོང་། ད་ང་ཚོའི་གི་གནས་ཆུང་གི་ལུང་བསྟན་དེ་ཞུ་མཁན་དེ་ང་ཚོའི་སྲིད་སྐྱོང་རེད། སྲིད་སྐྱོང་གི་ཞུ་དགོས་ཀྱི་རྒྱུ་མཚན་དེ་ག་རེ་ཟེར་ན། སྔོན་མ་ཌོ་ནལ་ཊམ་གཅིག་སླེབས་རེད། ཌོ་ནལ་ཊམ་འདི་སླེབས་དུས་ལ་སྔོན་མ་གི་ཌོ་ནལ་ཊམ་གི་ད་ལྟ་ནང་བཞིན་གྱི་དེ་བཀག་ཡས་ཀྱི་ཁྱབ་བསྒྲགས་དེ་སླེབས་རེད། ད་ལྟ་རོགས་ཚོགས་བཀག་ཡས་ཀྱི་ཁྱབ་བསྒྲགས་དེ། ཁྱབ་བསྒྲགས་དེ་སླེབས་པ་དང་མཉམ་དུ་སྲིད་སྐྱོང་བློ་བཟང་སེང་གེ་ཨ་རིར་ཕྱིན་ནས་གནས་ཚུལ་འདིའི་སྒང་ལ་ཁོ་རང་དམིགས་བསལ་གྱི་ཨ་རིར་འགྲོ་རེད། ཨ་རིར་ཕྱིན་ནས་རོགས་ཚོགས་ཀྱི་དེའི་གི་གནད་དོན་དེ་གའི་གང་གའི་གསལ་བཤད་ཞུས་ནས་རོགས་ཚོགས་དེ་ད་ལྡབ་མང་པོ་འཕར་ནས་བྱུང་བ་རེད། བྱུང་བ་རེད། ད་ད་ལྟ་ཡིག་ཚད་འདི་ད་ང་ཚོ་ལ་མི་མང་ཚང་མ་ལ་ཡིག་ཚད་སླེབས་པ་ནང་བཞིན་རེད། ད་ལྟའི་གི་སྲིད་སྐྱོང་སྤེན་པ་ཚེ་རིང་སྐབས་ལ་ད་ག་རང་སླེབས་དུས་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་གནས་ཆུང་ལ་ཞུས། གནས་ཆུང་ནས་མར་ཕྱག་ཡིག་ཅིག་ཕེབས་བྱས་ཕྱག་ཡིག་འདི་བཀྲམ་གྱི་ཡོད་རེད། ད་མི་མང་ལ། ག་རེ་མཚོན་གྱི་ཡོད་རེད། ཁོ་ད་ལྟ་བཤད་པའི་དེ་གནས་ཚུལ་ངོ་མ་བཀག་ནས་སྣང་ཚུལ་ཅིག་བསྐྲུན་བྱས་ནས་སྣང་ཚུལ་དེ་གས་མི་མང་ལ་གནས་ཚུལ་གང་གས་ཕར་ལ་དེ་ཅིག་ལ་ད་ཉི་མ་གཅིག་ཟེར་དུས་མི་མང་གང་གས་དད་པ་ལས་གནས་ཆུང་ལ་ཡར་ཁ་གཏད་བཅག་ཐུབ་མ་རེད། གནས་ཆུང་ལ་ཁ་གཏད་བཅག་ག་འགྲོ་ན་འགྲིག་གི་མ་རེད་བ། གནས་ཆུང་ལ་དེ་ཞུ་ག་ཕྱིན། ཨ་ནི་སོ་སོས་སོ་སོའི་སྡུག་སྒོམ་རྒྱོན་བསྡད་ཡས་ཀྱི་དུས་ཚོད་དེ་ཆགས་འགྲོ་གི་རེད། ག་རེ་རེད་ཟེར་ན། གནས་ཆུང་གི་བཀའ་ལུང་ཟེར་འདི་ད་ལྟ་བར་དུ་རབ་དང་རིམ་པ་བྱུང་གི་ཡོད་རེད་དེ། ཡིན་ནའི་སྤྱི་ཚོགས་ནང་ལོགས་སླེབས་ཀྱི་མ་རེད། གལ་ཆེ་གལ་ཆེ་སྤྱི་ཚོགས་ནང་ལོགས་ལ་སླེབས་ཀྱི་ཡོད་རེད། ད་སྔས་མ་དཔེར་ན་70་གི་ནང་མ་ལ་ད། སྐུ་མདུན་ལ་གནས་ཆུང་གི་ལམ་སྟོན་བྱུང་བ་དེ་འདྲས་བྱུང་ཡོད་རེད། ད་བོད་ལ་ཉི་མ་འཆར་འགྲོ་ཡོད་ཟེར་དང་དེ་འདྲས་བྱུང་ཡོད་རེད། དེ་ཚོ་འགྲོ་བྱས་ད་ཏིས་ཏིས་ཐོན་ཡོང་གི་ཡོད་རེད། ད་ད་ལྟའི་གི་གནས་ཆུང་གི་སྐུ་ངོ་སྤེན་པ་ཚེ་རིང་གིས་གནས་ཆུང་རྩ་ལ་དེ་བྱས། ཨ་ནི་ཡོ་རོབ་ནས་ཡོ་རོབ་དང་ག་ས་ག་ནས་འཐུས་མི་གདན་ཞུ་ཞུས། ཨ་ནི་དེ་གནས་ཆུང་རྩ་ལ། མཇལ་ཁ་ལ་ཁྲིད་འགྲོ་གི་རེད། ད་གང་བྱས། འདི་བྱས་འདི་བྱས་ཀྱི་རྒྱུ་མཚན་དེ་མི་མང་གིས་ངེས་པར་དུ་ཤེས་པ་བྱེད་དགོས་རེད། དགོས་པའི་གི་ཨ་རི་ལ་ཕྱིན་ནས་མི་རང་གི་ལས་ཀ་བྱེད་དགོས་པ་དེ་ཁ་ལྷ་ལ་གཡར། ཨ་ནི་མི་རྣམས་མགོ་སྐོར་བཏང་། ཨ་ནི་ད་འདི་འཇིག་རྟེན་གྱི་མི་གཡོ་ཅན་རྣམ་པའི་གི་བྱེད་སྟངས་རེད། ཁ་ལྷ་ལ་གཡར་ནས་ག་ས་ག་ལ་ལྷ་ཁང་བཞེངས་བྱས་མི་མང་གི་དངུལ་ག་ཚོད་རྒྱག་འདུག་ཟེར་ནས་སྔས་མ་དེ་འདྲས་ཀྱི་གཏམ་དཔེ་ཡོང་གི་འདུག་དེ་ནང་བཞིན་གྱི་སྤེན་པ་ཚེ་རིང་གིས་ཁ་གནས་ཆུང་ལ་གཡར་བྱས་ནས་ཨ་ནི་བོད་ད་ལྟ་བཙན་བྱོལ་ལ་ཡོད་པའི་གི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་ཐོག་ལ་ཡིན་ནའི་གྱོང་གུན་བཏང་གི་ཡོད་རེད། སྒྲིག་འཛུགས་ཀྱི་ཆབ་སྲིད་ཐོག་ལ་ཡིན་ནའི་གྱོང་གུན་བཏང་གི་འདུག་ཨ་ནི་འདི་མ་འོངས་པ་ལ་ བཙན་བྱོལ་གྱི་སྒྲིག་འཛུགས་ལྷུ་ཞི་ཡས་ལ་ད་རྦད་དེ་ན་ཚ་མ་སོང་ནས་རྩ་བ་ཅིག་ཆགས་དགོས་རེད་དེ་ཚོ། འདི་འདྲས་ཅིག་བསམ་བློའི་ནང་ལ་འཁོར་ནས་ཞུ་འདོད་ཅིག་བྱུང་སོང་། ད་ལྟ་གནས་ཆུང་ཕྱག་ཡིག་དང་འབྲེལ་ནས་འདི་འདྲས་ཅིག་རེད་བསམ་གྱི་འདུག་ཨ་ནི་ད་ངས་སྤྱིར་བཏང་གི་བཤད་མཚམས་ད་གི་ཡིན། ད་མང་ཆེ་ཅིག་གནས་ཚུལ་མང་ཆེ་ཞུས་ཟིན་པ་འདྲ་ཅིག་ཡིན། ང་རང་གི་བསམ་ཚུལ་འདྲ་ཅིག་ ལགས་སོ་ལགས་སོ། ལྷ་དང་སྲུང་མ་སྐོར་ལ་སྐུ་མདུན་གྱིས་འདི་འདྲ་ཅིག་གསུངས་ཤག་སྤྱིར་བཏང་དེ་ད་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་མཁན་དེ་ཚོས་རྫུན་མ་བཤད་ནས་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མེད་པ་དེ་སྐུ་མདུན་གྱིས་གསུངས་རེད་ཟེར་ནས་གི་རྫུན་མ་བཤད་གི་འདུག་དངོས་གནས་དྲང་གནས་གི་རྫུན་མ་བཤད་གི་འདུག་ཧ་ལས་ཤིང་རེད། དཔེར་ན་འདི་ངས་དཔེ་བརྗོད་འདྲ་བོ་ཅིག་དྲངས་ ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ནས་གོང་ས་མཆོག་གིས་ད་ཉེ་ཆར་ས་ལེ་གོ་ར་ལ་བྱས། ལ་དྭགས་ལ་བྱས། དེ་ག་ནང་བཞིན་གྱི་ད་ལྟ་སློབ་ཕྲུག་ལ་བཀའ་སློབ་གནང་བསྡད་པའི་སྐབས་སུ་བྱས། དེ་ག་ནང་བཞིན་གྱི་ཅིག་སར་སོ་བཀའ་སློབ་དེ་འདྲ་གནང་ཡོད་རེད། ཁ་ཤས་ཅིག་ལ་གི། དེ་ག་ནང་བཞིན་བརྙན་ཐུང་དེ་འདྲ་འདུག་ཁ་སང་ཉིན་མོ་ངས་འདི་ནང་ལ་བཏང་བྱུང་བ། ཁོས་ཟེར་གྱི་འདུག་བ། ད་ལྟ་དེ་ཨོམ་ཟེར་འདི་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ནས་ཁོས་སྐུ་མདུན་གྱིས་ཐེངས་མང་པོ་གསུངས་རེད་ཟེར་གྱི་འདུག་དེ་འདྲ་རྩ་བ་ཉིད་ནས་གསུངས་ཡོད་པ་ཅིག་ང་འདྲ་བོ་ཡིན་པ་ན་ངས་གཅིག་ཡང་མཐོང་མྱོང་མེད། རྣམ་པ་ཚོས་གཟིགས་སོང་ཡ། ད་བ་ཟེར་ན་ནི་ཁོ་ཚོ་དངོས་གནས་ད་དངོས་ད་དེ་ཚོ་དངོས་གནས་དྲང་གནས་ཀྱི་ད་ལྟ་སྐད་ཆ་དེ་ཚོ་དྲངས་ཏེ་ད་ལྟ་གོང་དུ་ཨ་ནི་སྐད་ཆ་དེ་ཚོ་ཉན་ཡོང་དུས་གང་ལ་དངོས་གནས་དྲང་གནས་དཔེ་མི་སྲིད་ཚབས་ཆེན་རེད་ད། ད་རྒྱལ་བ་ཡིད་བཞིན་ནོར་བུ་ལ་མ་བིན་བཟོ་དགོས་རེད་བ། ཨ་ནི་ལྷ་བླ་མ་ཡི་དམ་ལ་མ་བིན་བཟོ་འོང་ཚོའི་གྲངས་དཔེ་ཐབས་སྐྱོ་པོ་རེད་འདུག་བ། དེ་ཚོའི་སྒང་ལ་ཁོ་ཚོ་གིས་དེ་འདྲས་བཤད་ནས་སྐྱབས་མགོན་ཡིད་བཞིན་ནོར་བུ་གིས་དུས་ནང་དུས་དང་རྣམ་པ་ཀུན་ཏུ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་བཞག་དགོས་པའི་གནད་འགག་དེ་ག་རེ་ཟེར་ན་སོ་སོ་གི་མ་འོངས་པ་ལ་ཡ་ད་འདི་བཙན་བྱོལ་གཞུང་ཡིན་ན་རེད། མ་འོངས་པ་ལ་ཡ་ཨ་ནི་བོད་དེ་རྒྱལ་ཁབ་ཅིག་སླར་གསོ་ཡག་པོ་བྱུང་བ་ཡིན་ན་ལ་ཨ་ནི་ཅིག་སྲ་བརྟན་འཇུ་ཐུབ་མཁན་གྱི་དེ་ནི་དཔེ་དངོས་གནས་བྱས་ནས་རྣམ་དཔྱོད་དང་ལྡན་པའི་གང་ཟག་བསམ་གྱིས་མི་ཁྱབ་པ། ཨ་ནི་དེ་འདྲའི་གི་བའི་མ་འོངས་མངོན་སུམ་རྟོགས་ཐུབ་མཁན་གྱི་སྐྱེས་བུ་དམ་པ་དེ་འདྲ་ཡོང་བའི་གི་རེ་བ་བྱས་ནས་ཨ་ནི་བཞག་བཞག་ཡོད་མེད་རེད་བསམ་དྲན་གྱི་འདུག་བ། ད་ལྟའི་ཆ་ལ་འདི་ཚོ་གྲངས་ཀྱི་དཀའ་ལས་རྒྱབ་ཤེས་རྒྱུ་ད་ལྟའི་ཆོས་བརྒྱུད་སྤྱི་འཐུས་ཡིན་ན་རེད། དགེ་འདུན་པ་སུ་འདྲ་ཅིག་ཡིན་ན་ལ་ད་རང་བློས་བཏང་ནས་གཞན་གྱི་དོན་དག་དང་རྒྱལ་ཁབ་དང་མི་རིགས་དོན་དག་ལ་དཀའ་ལས་རྒྱག་དགོས་རེད་ད། དེ་ག་རེ་ཟེར་ན་སངས་རྒྱས་ཀྱི་བསྟན་པ་ཡ་ཨ་ནི་དངོས་གནས་དྲང་གནས་ཀྱི་ས་བཙུགས་པའི་ཆེད་དུ་བསམ་བཏང་དགོས་རེད་བ། ཕྱོགས་གཅིག་བསམ་བཏང་ང་ཚོའི་མི་སྐྱ་ཚོ་ལ་སྙིང་རྗེ་ཕྱོགས་གཅིག་ལ་དད་པ་ཡོད་ལབ་རེད་མ་གཏོགས་དོན་དག་དངོས་གནས་བསམ་བློ་བཏང་དུས་གང་ད་ལྟ་སྤྱི་འཐུས་ཟླ་བ་ག་རེ་ཟེར་བའི་ཚེ་རིང་ཟེར་མཁན་འདུག་དྲངས་ཏེ་འདི་ནས་རེད་དོ། མ་ལབ་པེ་ཤག་རག་ཚུལ་ན་ཆོས་ལ་གོ་ལི་མ་རེད་ལབ་མཁན་དེ་ཡང་རེད་དོ། དེ་ཐབས་སྐྱོ་བོ་རེད་བ། རེད། ད་ལྟ་ མང་ཆེ་དེ་འདྲ་རེད་དོ། རེད། ད་ལྟ་འདི་ འདི་རེད་བ། ད་ལྟ་དེ་འདྲའི་བསམ་ཚུལ་གང་ལ་ང་ཚོ་ག་རེ་ཟེར་ན། བསམ་བློ་བཏང་དགོས་དཔེ་གལ་ཆེན་པོ་རེད་ད། ག་རེ་ཟེར་ན་སོ་སོའི་ཁུངས་མ་བླ་མ་ལ་ཡིད་ཆེས་བརླག་བླ་མ་ལ་དད་པ་བརླག་མཐའ་མ་དེ་ལ་ཨ་ནི་སྐྱབས་བཅོལ་ས་དེ་ནི་འཇིག་རྟེན་པའི་ལྷ་ཅིག་ལ་སྐྱབས་བཅོལ་ཏེ་མི་མང་ལ་ཡང་དེ་འདྲས་ཅིག་མར་བཀྲམ་བྱས་ན་བླ་མ་དང་མི་མང་བར་ལ་འགལ་ཟླ་བཟོ་ཡ་འདྲ་བོ་དང་ད་འདྲ་མི་འདྲ་གནས་ཚུལ་དེ་ཡོང་བསྡད་ཀྱི་འདུག་བ། ད་འདིའི་གནས་ཚུལ་ཆེ་བོ་དཔེ་གཟབ་གཟབ་མ་བྱས་ན་ད་འདི་འདྲས་ཅིག་བྱས་པ་ཡིན་ན་དཔེ་ཉེན་ཁ་རེད་བ། གནའ་སྔ་མ་འདི་འདྲ། སེམས་ནང་ལ་འདི་འདྲ་ཅིག་གསུངས། ཞིབ་ཞིབ་གཟབ་གཟབ་གནང་དགོས་ཀྱི་འདུག་ཞུས་འདུག་བ། ཨེ་ནི་གནས་མགྲོན་གྱིས་ག་རེ་གསུངས་པ་ཟེར་ན། ཨོ་སྲས་སྐུ་ཞབས་ཐུགས་ཁྲལ་རྒྱུན་ནས་མ་གནང་། བོད་ཨེ་ནི་ལྷ་ཆོས་སྐྱོང་སྲུང་མས་བསྐྱབས་ཏེ་ཡོད་རེད། རྒྱ་མི་གུང་ཁྲན་ཁྱོན་ནས་ཡོང་གི་མ་རེད་ཟེར། ད་སོ་སོས་སོ་སོས་དགོངས་པ་དང་ཤེས་སོང་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་སྐྱོང་སྲུང་མ་ཚོ་ལ་ཞེ་དྲག་ཡིད་ཆེས་ཀྱི་མི་འདུག་ད་གཙོ་བོ་ང་རང་ཚོ་རང་གི་མིས་དཀའ་ལས་བརྒྱབ། མིས་བསམ་བློ་བཏང་། དངོས་ཡོད་གནས་ཚུལ་མཐུན་པ་ཅིག་གིས་ཐབས་ཤེས་བྱས། ཨ་ནི་རོགས་བཙལ་འདུག་ཟེར་རྒྱུ་རེད་མ་གཏོགས་ད་ཅིག་བདེན་པ་སྔོན་ལ་སོ་སོས་སྒྲུབ། ཨ་ནི་སོ། བྱས་ཙང་སྐུ་མདུན་གྱིས་ད་གཙོ་བོ་དབྱིན་ཇིའི་སྒང་ནས་ཞུ་བ་ན། Common sense ཟེར་གྱི་འདུག་བ། དངོས་དང་མཐུན་པའི་སྒང་ནས་གི་བསམ་བློ་བཏང་ནས་གི་མི་སོ་སོ་དཀའ་ལས་བརྒྱབ་ནས་གི་འགྲོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་གི་ད་གསལ་བོ་གསུང་གསུང་གི་ལ་ཡང་། ད་ལྟ་མི་དེ་ཚོས་དེ་ལ་རྩ་བ་ཉིད་གི་ཉན་གི་ཡོད་མ་རེད། སྐུ་མདུན་གྱིས་དངོས་སུ་གསུངས་པ་གི་ཉན་ཁོ་རང་མཐོང་ཡ་ཡོད་རེད། ཉན་ཡོད་རེད། རྩ་བ་ཉིད་ནས་གི་ཁོ་རང་ཚོ་སྣང་མེད་རེད། སྣང་མེད་བཏང་ནས་གི་དེ་ནས་ད་ག་རེ་ལུང་བསྟན་བྱས་པ་ཡིན་ནའང་ད་ཁོ་རང་ཚོས་དགག་པ་རྒྱག་གི་མི་འདུག་དེ་ཁོ་རང་ཚོས་དགག་པ་མ་བརྒྱབ་པ་ཡིན་ནའང་ཁྱད་པར་དཀའ་པོ་ཅིག་མེད་ད། ཡིན་པ་ཡིན་ནའང་སྐུ་མདུན་གྱིས་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ནས་གི་གསུངས་མེད་ན་ཡང་གསུངས་ཡོད་རེད་ཟེར་ནས་གི་ད་རྫུན་མ་བཤད་ནས་གི་སྐུ་མདུན་གྱི་ལུང་དུ་སྐུ་མདུན་གྱི་གསུང་དེ་རྫུན་མ་བཟོ་གི་འདུག་སྐུ་མདུན་གྱི་གསུང་རྫུན་མ་བཟོས་པ་ཡིན་ན་ཏང་ཨུ་ཆ་ནས་གི་རྒྱལ་པོ་གི་གསུང་འདི་ཚོས་རྫུན་མ་བཟོས་པ་ཡིན་ན་ཁྲིམས་ཐོག་ནས་གི་ནག་ཉེས་ཡོད་ད། རྒྱལ་ཁབ་ཡོད་མཁན་ཅིག་ཡིན་པ་ཡིན་ན། གང་ཡིན་ཟེར་བ་ན་རྒྱལ་པོ་གི་བཀའ་དེ་ད་ཁྲིམས་ལ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ངེས་མ་རྒྱ་ནག་གོང་མའི་སྐབས་དེ་བ་ལ་ཡིན་པ་ཡིན་ན་རྒྱ་ནག་གོང་མ་གི་བཀའ་ཡིག་རྫུན་མ་བཟོ་མཁན་དང་རྒྱ་ནག་གོང་མ་གི་བཀའ་རྫུན་མ་བསྒྲགས་མཁན་ཡོད་པ་ཡིན་ན་ དངོས་གནས་དྲང་གནས་ཀྱི་སྲོག་ཐོག་གི་ཉེས་པ་ཕོག་གི་ཡོད་རེད། ད་ཡིན་པ་ཡིན་ནའང་ད་ལྟ་དེ་ད་ནང་མང་པོ་ཞིག་ཅིག་གྲོགས་མོ་གི་ནང་སྐུ་མདུན་གྱི་གསུང་དེ་ཁོ་རང་ཚོའི་འདོད་པ་དང་མཐུན་པ་སྒྲུབ། འབྲེལ་ཡ་མ་རག་པ་ཡིན་ན་སྐུ་མདུན་གྱིས་དེ་འདྲ་གསུངས་མེད་པ་ཡིན་ནའང་གསུངས་ཡོད་པ་རེད། གསུངས་ཡོད་པ་རེད་ཟེར་ནས་རྫུན་མ་ཞིག་ནས་མི་མང་ལ་སྒྲིག་གི་འདུག་དེ་ཚོ་རྩ་བ་ཡིན་ནས་ཡག་པོ་མ་རེད་པ། སྐུ་མདུན་གྱི་གསུང་བེད་སྤྱོད་བཏང་ནས་ད་དུང་མི་མང་མགོ་སྐོར་བཏང་ནས་འགྲོ་གི་ཡོད་རེད་པ། ཧ་ཅང་ཉེས་པ་ཚབས་ཆེན་པོ་རེད་པ། དབྱིན་ཇིའི་སྒོ་ནས་བཤད་ན་སི་ཀེ་མར་ཆགས་བསྡད་ཡོད་རེད་པ། དཔེར་ན་ཁྱེད་རང་ང་ལ་སྒོར་མོ་པེ་ཤ་100་ཐམ་པ་སྤྲད་པ་ཡིན་ན་ངས་དེ་པེ་ཤ་500་ཁྱེད་རང་ལ་སྤྲད་ཀྱི་ཡིན་ཟེར་ཡ་ཅིག་ཡོད་པ། པེ་ཤ་ཚོང་རྒྱབ་ནས་རྫུན་མ་རེད་པ། དེ་མགོ་སྐོར་བཏང་ནས་པེ་ཤ་100་དེ་ལེན་གྱི་ཡོད་རེད་པ། སྐུ་མདུན་གྱིས་གསུངས་མེད་པ་ཡིན་ནའང་སྐུ་མདུན་གསུངས་ཡོད་རེད་ཟེར་ནས་མགོ་སྐོར་གཏོང་གི་འདུག་འདྲ་བོ་འདྲ་བོ་ཆགས་ཀྱི་འདུག་འོ་དེ་འདྲ་ཡིན་པ་སོང་ཙང་ད་དེའི་སྐོར་ལ་ཚེ་བརྟན་ཆོས་སྒྲོན་ལགས་གསུང་ཡག་ག་རེ་འདུག་ཁ་ཅིག་ཡར་ཟེར། ད་ཐ་ན་གུང་ཁྲན་ཤ་ར་མི་མང་གིས་ད་དུས་ནམ་རྒྱུན་དུ་ནས་གོང་ས་མཆོག་གི་མཚན་འདི་ཐབས་ཇུས་ནང་བཞིན་བེད་སྤྱོད་བཏང་གི་གད་སྙིགས་ཁོ་རང་ཚོ་གིས་བཟོས། གོང་ས་མཆོག་གི་མཚན་འདི་ཐབས་ཇུས་ནང་བཞིན་བེད་སྤྱོད་བཏང་ནས་ཁོ་རང་ཚོ་གི་གད་སྙིགས་འདི་མེད་པ་བཟོས་བྱས་ཤག་དེ་ཐ་ན་གུང་ཁྲན་ཤ་ར་མི་མང་གི་ཁ་ལོ་སི་ཊ་རེ་ཊི་ཇི་ཐབས་ཤེས་རེད། ཁོ་རང་ཚོ་གི་བྱེད་སྟངས་དང་ཅིག་ཆགས་འདུག་བ། དཔེ་ཐབས་སྐྱོ་རེད་ཤག་ད་ཁོང་ཚོའི་གི་དམིགས་ཡུལ་དེ་རྒྱ་གུང་ཁྲན་ཏང་གི་ལས་དོན་སྒྲུབ་ཡ། ཨ་ནི་ཅོ་སྤེན་ཚེ་དང་ཅོ་ཟླ་ཚེ་རིང་གི་ལས་དོན་སྒྲུབ་ཡ་རེད་བ། ད་སྒེར་ཁ་ཤས་ཅིག་གི་ལས་དོན་སྒྲུབ་ཡ་ཆེད་དུ། ཨ་ནི་དེའི་གི་རྐྱེན་གྱིས་སོ་སོའི་གི་གྲོད་ཁོག་རྒྱགས་ཡ་ག་རེ་བྱེད་ལབ་འདི་ཡང་སོང་བ་ཞིག་རེད། ཁོང་ཚོ་ཐ་ན་གུང་ཁྲན་ཤ་ར་མི་མང་ནང་ལོགས་ལ་ཡོད་རྒྱུ་གི་མི་ངོ་རེ་ངོ་རེ་ཕྱིན་ནས་ད་གང་མཐོ་ཤོས་ནས་ཕྱིན་ནས་བ་དམའ་ཤོས་བར་དུ་ལ་ཡོད་པ་ཉིད་ཀྱི་ཚང་མ་ལ་ལྟ་སྲུང་མེད་པ། མདོག་མེད་པ། སྤྱོད་པ་མེད་པ། ཀུན་སྤྱོད་ཡག་པོ་མེད་པ། ཀུན་སློང་ཡག་པོ་མེད་པ། གྲོད་ཁོག་གཅིག་པོའི་གི་དོན་དག་ལ་ལས་ཀ་བྱས་ནས་གོང་ས་མཆོག་བཙོང་གི་ཡིན་ནས་བཙོང་གི་རེད་ལབ་མཁན་གྱི་མི་ནག་དཔོན་ནག་འདྲེ་ནག་དེ་འདྲའི་རྐྱང་རྐྱང་རེད་ཤག་ཞུས་ཡོད་པ། བྱས་ཙང་ཧང་སང་མི་འདུག་ཁོང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་མང་པོ་ལབ་ན། ག་རེ་བྱས་ལབ་ན་འདྲེ་དེ་ཚོ་ལ་ཆོས་བརྒྱུད་ཡོངས་སུ་བརྒྱུད་པ། ཨ་ནི་དགེ་འདུན་པ་བླ་མ་བླ་ཆེན་ཡོངས་སུ་བརྒྱུད་པ་གིས་བདམས་བཞག་པའི་གི་སྐུ་ཚབ་རྣམ་པ་ལ་ད་མ་དགའ་ཡི་དེ་ད་it's normal། ཁོང་ཚོ་ཆོས་དེ་ཐུག་རེད་མ་གོ་ར། བྱས་ཙང་ཆོས་བརྒྱུད་སྤྱི་འཐུས་མང་པོ་ལ་ད་ཁོང་ཚོའི་གི་མང་པོ་ལ་ལབ་སྟངས་དེ་ག་འདྲས་དཔེ་ངན་པ་འདུག་བ། ཁོང་ཚོ་ཡང་སྐྱག་རྫུན་བཤད་ཀྱི་འདུག་བ། ད་ད་ལྟ་ག་རེ། སུ་གཅིག་ཁུངས་ལུང་མེད་སྐྱོ་ད་ནི་ད་ལྟ་བསོད་ནམས་ཨ་ནུ་ཐང་གིས་བསྟན་པ་ནང་བཞིན་རེད། སུའི་གི་མིང་ག་རེ་རྐྱང་རྐྱང་རེད་དོ། ངའི་གི་གོ་ཡ་བྱས་ན་རྒྱ་གར་ཅིག་གི་མིང་བརྒྱབ་ནས་ཨང་གྲངས་ག་རེ་སྐྱེལ་ནས་འགྲོ་གི་འདུག་ལབ་ཡ་གི་དེ་འདྲས་གི་གནས་ཚུལ་འདྲ་བོ་འདི་སླེབས་ཟེར་བ། འདི་གི་དཔེ་ཐབས་སྐྱོ་བོ་རེད་བསམ་གི་འདུག་ཡིན་ན་ཡང་ངེད་ཀྱི་བཟང་སྤྱོད་ལ་ཅིག་ཡག་ག་ཅིག་ལ་བལྟ་བ་ཡིན་ན་རོ། ད་ལྟའི་གི་ཆ་ལ་བོད་པ་ཚོ་དེ་ཞིག་གཉིད་སད་ཀྱི་ཡོད་རེད་བསམ་གྱི་འདུག་ཟུར་ལ་གཉིད་སད་སོང་ཐུགས་རྗེ་ཆེ་གསུང་མཁན་མང་པོ་འདུག་ཞུ་ཡ་ཡིན་པ། བྱས་ཙང་གཉིད་སད་ཀྱི་ཡོད་དུས་ཙམ་པ་ལ་ང་རང་ཚོ་བདེན་པ་ལ་དགའ་མཁན་གྱི་རྒྱབ་སྐྱོར་བ་རྣམ་པ་ལ་ཐུགས་སྤྲོ་བོ་ཅིག་ཞུ་རོགས་གནང་། ལྷོད་ལྷོད་ཅིག་ཞུ་རོགས་གནང་ཟེར་བ། དཀའ་ངལ་འཕྲད་ཀྱི་རེད། ང་ཚོ་ལ་དཀའ་ངལ་འཕྲད་དགོས་བྱུང་བ། འདི་འཛམ་བུ་གླིང་གི་འགྲོ་སྟངས་རེད། ཡིན་ནའི་དཀའ་ངལ་ལ་གདོང་ལེན་བྱས་ནས་ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྩེ་གྲ་ངའི་གི་ཐ་སྙད་རྡོ་རྗེ་ཕ་ལམ་11ཡོད་རེད་བ། དེ་ཚོ་ལ་དངོས་གནས་ཀྱི་ད་འདོད་རྒྱབ་སྐྱོར་བྱས་ནས་ང་རང་ཚོའི་གི་ཡིད་ཆེས་རྒྱབ་སྐྱོར་ད་ག་རང་བྱས་ནས་ཨ་ནི་ཅིག་ཐུགས་སྤྲོ་བོ་བྱས་ནས་ཞུ་རོགས་གནང་། ཁ་ཅིག་ནང་ཁོང་རྣམ་པ་སྤྱི་འཐུས་གྲོས་ཚོགས་ནང་ལ་ཡོད་ན་འགྲིག་པའི་སྐོར་དང་དྲི་བ་དྲིས་ལན་བཏང་དགོས་ཡ། རྩིས་ཁྲ་བཏང་དགོས་ཡ། རྗེས་སུ་ཡི་རང་བྱེད་དགོས་ཡིན་ན་བྱེད་དགོས་ཡ་ཚང་མ་ཁོང་ཚོས་ཀྱིས་གནང་དགོས་ར། ཨ་ནི་ད་ལྟ་ཆོས་བརྒྱུད་སྤྱི་འཐུས་ཀྱི་ཐོག་ནས་ད་ལྟ་ཁོང་ཚོའི་གི་ཕོར་མུ་ལ་ད་ག་སྐྱག་རྫུན་བཤད་ནས་ཅིག་བྱེད་དེ་བྱ་ར། འདི་གྲོས་ཚོགས་ནང་ལོགས་ཁས་ལེན་གྱི་སྐད་ཆ་ཁོ་ར་རེད་མི་འདུག་འདི་ལ་ལག་པ་འཆང་ན་དུས་ཚོད་འཕྲོ་བརླག་རེད་ཤག་ཞུ་ཡ་ཡིན། དང་པོ་ནས་གདུང་སེམས་མཉམ་སྐྱེད་ཅིག་བྱེད་དགོས་ཀྱི་རེད། འདིའི་ཆེད་ལ་ལས་འགུལ་གཞན་པ་ཡོད། ད་ཁོང་ཚོས་མགོ་སྐོར་ཡས་ཆེད་དུ་ཨ་ནི་ད་ག་དེ་འདྲས་ཀྱི་བཤད་དགོས་རེད། བྱས་ཙང་དེ་ལ་ཕྱག་ལས་དེ་ལ་ལག་པ་འཆང་དགོས་ཡ་མི་འདུག་གྲོས་ཚོགས་ནང་ལོགས་ལ། ག་རེ་བྱས་ལབ་ན་དེ་ཚོ་ཚང་མ་ལ་སྐྱག་རྫུན་གྱི་ལས་ཀ་རེད་ཤག་ཞུ་ཡས་ཡིན། ཨ་ནི་ཆོས་བརྒྱུད་སྤྱི་འཐུས་རྣམ་པ་རྒྱལ་ལོ། བོད་རྒྱལ་ལོ། ཨོ་ལགས་སོ་ལགས་སོ། ཚེ་བརྟན་ཆོས་སྒྲོན་ལགས། ད་ནི་འདི་ཁོ་རང་ཚོས་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ནས་ཀྱི་ལས་འགུལ་སྤེལ་བ་ཡིན་ན་ཁོ་རང་ཚོ་ལ་རྒྱལ་ཁ་མི་ཐོབ་པ་དེ་ཁོ་རང་ཚོས་ཤེས་ཀྱི་ཡོད་རེད། གང་ཡིན་ཟེར་བ་ཡིན་ན་གྲོས་ཚོགས་ནང་ལོགས་ཀྱི་སུམ་ཆ་གཉིས་ཀྱི་རྒྱབ་སྐྱོར་མེད་པ་ཡིན་ན་ཆོས་བརྒྱུད་ཀྱི་སྤྱི་འཐུས་མི་དགོས་ལབ་ཡ་དེ་རྩ་བ་ནས་ཀྱི་མེད་ལབ་ཐུབ་ཀྱི་མ་རེད་བ། ཁོ་རང་ཚོས་ཕྱོགས་གཅིག་ནས་ཀྱི་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའང་ཕྱོགས་གཉིས་པ་ནས་ཁོ་རང་ཚོས་ཇོ་ནང་གི་ཆོས་བརྒྱུད་དགོས་ཀྱི་འདུག་ཟེར་གྱི་ཡོད་རེད། ཕྱོགས་གཅིག་ནས་ཀྱི་ཁོ་རང་ཚོས་བླ་མ་དང་གྲྭ་བ་གི་ཆབ་སྲིད་ལ་ཐེ་གཏོགས་བྱས་ན་ཡག་པོ་མི་འདུག་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའང་ཕྱོགས་གཉིས་པ་དེ་ཁོ་རང་ཚོས་གནས་ཆུང་ལ་བཀའ་བློན་ཞུ་གི་ཡོད་རེད། ཟམ་གདོང་རིན་པོ་ཆེ་ལ་ཡང་བཀའ་བློན་ཞུ་གི་ཡོད་རེད། ད་ག་ནང་བཞིན་དུ་ཁོ་རང་ཚོ་ལ་སྤྱི་འཐུས་ད་ལྟ་དེ་རྔ་བ་གངས་རི་ལགས་ཡོད་རེད། ད་ག་ནང་བཞིན་དུ་འོས་མི་ལ་ནག་པོ་ཚོགས་པ་གི་ཚོགས་གཙོ་ད་ལྟ་སྐུ་ཞབས་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོའི་ལས་ཀ་ལས་སྟངས་ཚང་མ་གང་ཅི་ནས་གི་གཞན་པ་ལ་ཅག་ཅག་བྱེད་ཡ་དང་དགྲ་ཤ་ལེན་ཡ་སུན་པོ་བཟོ་ཡ། ལྷག་པར་དུ་སང་ཉིན་གྲོས་ཚོགས་ནང་ལོགས་གི་ཏན་ཏན་གི་ཁོ་རང་ཚོའི་གི་བཅའ་ཁྲིམས་བསྐྱར་བཅོས་གཏོང་ཡ་གི་དེ་འདྲ་གི་ཁྲིམས་འཆར་ཅིག་ཏན་ཏན་འཁྱེར་ནས་ཡོང་གི་འདུག་དེ་འདྲ་ཡིན་པ་སོང་ཙང་དེའི་སྒང་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོས་ཉྭ་བཅག་ནས་བློ་ཁོག་མེད་པ་བཏང་ནས་དེ་ནས་ཁོ་རང་ཚོས་འཁྱེར་ཡོང་པ་གི་ཁྲིམས་འཆར་དེ་ལ་རྒྱབ་སྐྱོར་རག་གི་ཐབས་ཤེས་ཏན་ཏན་གི་འཐེན་གི་ཡོད་པ་གི་དེ་འདྲ་གི་འཆར་གཞི་ཅིག་འདུག་ད་གཞན་པ་ད་གང་ཅི་ནས་གི་དགྲ་ཤ་ལེན་ཡ་དང་ཅག་ཅག་བྱེད་ཡ་སུན་པོ་བཟོ་ཡ་དེ་རེད་ཤག་སྤྱི་ཚོགས་ནང་ལ། དེ་ནས་ད་ལྟ་ངས་དེ་དྲ་རྒྱ་སྐྱོ་པོ་འདུག་ད་ལྟ་ན་ག་ཚོད་ང་ཚོ་དེ་མཚན་ཐོ་བསྡུ་རུབ་བྱེད་ཀྱི་འདུག་རང་སྐད་ཅིག་སྐད་པའི་སེམས། མིང་བསྡུ་རོགས། དར་ནག་གི་མེམ་བར་ཤིབ་བསྡུ་རོགས་ད། ད་ལྟ་དེ་མཚན་ཐོ་བསྡུ་རུབ་བྱེད་མཁན་དེ་ཚོ་གིས་དེ་ནས་དེ་དར་ནག་ཚོགས་པ་ཟེར་ན་རེད། ད་ད་ལྟ་གང་ཅི་མ་ཆོས་བརྒྱུད་སྤྱི་ལུགས་ལ་དགག་བྱ་བྱེད་མཁན་ད་མི་དེ་ཚོ་རྒྱབ་ལྗོངས་ལྟ་ན་དཔེ་མི་སྲིད་སྐྱུ་ཚ་པོ་རེད་འདུག་མི་དེ་ཚོ། གཞུང་ལ་ཡ་ཨ་ནི་དཔེ་དྲང་པོ་མ་བྱས་པ་ལྐོག་ཟ་རུལ་སུངས་བྱེད་བཞག་རྒྱུ། ཨ་ནི་གཞུང་དང་ཁ་གཏད་ཆགས་བསྡད་མཁན། ཨ་ནི་བོད་མི་མང་གི་ལས་བྱེད་པ་དང་ཁ་གཏད་ཆགས་བསྡད་མཁན། སོ་སོ་ལ་ཁེ་ཕན་མ་རག་མཁན། ཨ་ནི་དེ་འདྲའི་པ་ར་སྔས་མ་ནས་ལམ་ཁ་དེ་འདྲའི་བཙལ་ནས་འགྲོ་བསྡད་མཁན་གང་ཟག་དེ་ཚོ་རྐྱང་རྐྱང་རེད་འདུག་བ་དེ་ཚོ། དེ་འདྲའི་ཙང་དེ་ཚོ་ལ་ད་ཡིད་ཆེས་བྱེད་ང་ཚོ་བོད་རིགས་ས་ཡ་བོད་མི་ས་ཡ་དྲུག་གི་བོད་ཕྱི་ནང་གཉིས་བོད་རིགས་སྤུན་ཟླ་ཚོ་གི་དུས་ནམ་ཡིད་ཆེས་བྱས་ཡོད་མ་རེད། བྱེད་དགོས་ཡོད་མ་རེད། བྱེད་དགོས་ཐུག་གི་མ་བྱེད་ཀྱི་ཡོད་མ་རེད། བྱེད་དགོས་དགོས་ཡོད་ཀྱི་རྒྱུ་མཚན་གང་ཡོད་མ་རེད། དེ་ཚོ་རང་གི་རྒྱབ་ལྗོངས་ཚང་མ་དཔེ་ཚ་པོ་རེད་འདུག་བ། དེ་འདྲ་ཡིན་ཙང་དུས་གང་ད་ང་ཚོ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། བོད་རིགས་སྤུན་ཟླ་ཚོ་ལ་ཡ་ཨ་ནི་གོ་རྟོགས་སྤྲད་དེ་ང་ཚོས་ད་ལྟ་འདི་ནས་མར་ཐད་གཏོང་བྱེད་དགོས་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན། ང་ཚོ་བོད་རིགས་སྤུན་ཟླ་ཚོ་ཡ་གཉིད་སད་ཡ་ཆེད་དུ་དེ་ཚོ་འོག་ལ་མགོ་སྐོར་མ་ཚུད་ཡ་ཆེད་དུ་ཁོ་ཚོས་ཁོ་རང་ཚོའི་ཁེ་ཕན་ཆེད་དུ་བོད་མི་མང་དང་རྒྱལ་ཁབ་དང་དེ་ཚོ་བཙོང་ཡ་གི་འཆར་གཞི་བཏིང་གི་འདུག་བ། དེ་འདྲའི་རིགས་ལ་ང་ཚོ་མ་འགྲོ་བའི་ཆེད་དུ་བྱས། ཨ་ནི་ད་ལྟ་ཉེ་ཆར་ད་སང་ཉིན་ན་ཡིན་ས་སང་ཉིན་ཚོགས་འགྲོ་ར་སྤྱི་འཐུས་ཚོགས་དུས་སྒང་ལ་དངོས་གནས་དྲང་གནས་ཕ་གི་ནང་ལ་ད་ད་ལྟ་ཁོ་ཚོས་གི་གྲོས་འཆར་དེ་འདྲ་བཏོན་དགོས་འདུག་ཁ་ཤས་ཀྱིས་དེ་འདྲ་ཡ་ད་ཅི་ད་ལྟ་གོང་དུ་ཚོགས་གཙོས་གསུངས་པ་ནང་བཞིན་ཁོ་ཚོས་གི་དེ་ནས་འཁྱེར་དགོས་ས་གྲོས་འཆར་ཞིག་འཁྱེར་དགོས་དུས་ཙང་ལ་དངོས་གནས་དྲང་གནས་ཐབས་སྤེལ་ནས་ཁོ་རང་བདེན་པ་ཡིན་ན་བདེན་པ་ཡིན་པ་རྒྱབ་སྐྱོར་བྱེད། བདེན་པ་མེད་ན་དངོས་གནས་དགག་བྱ་དགོས་པ་ག་རེ་ཡོད་ན་མ་གསལ་པོ་ཞེ་པོ་ཅིག་མ་གོ་གཙང་མ་གཙང་རྐྱང་མི་མང་མདུན་ལ་མ་དངོས་གནས་དྲང་གནས་ད་སྤྱི་འཐུས་ཚོགས་དུས་སྒང་ལ་གསལ་པོ་ཞེ་པོ་ཅིག་མ་གནས་ཚུལ་ཡོང་བསྡད་ཀྱི་རེད་བ། ང་ཚོ་མིག་མཐོང་དགོས་ར་གསལ་པོ་ཞེ་པོ་ཅིག་མ་དངོས་གནས་དྲང་གནས་པ་གཙང་མ་གཙང་རྐྱང་བཟོ་དགོས་རེད་ད། དངོས་གནས་ལ་མ་གིས་ནི་སྤུ་སྤེལ་ནས་སྤེལ་དགོས་མ་གཏོགས་འདི་ཚོ་གི་ཨ་ནི་ང་ཚོ་ལ་ཅིག་འཇིགས་སྣང་དངོས་འདྲ་མི་འདྲ་བྱེད་དུ་སྤྱི་ཚོགས་ནང་ཅིག་དཔེ་ཐབས་སྐྱོ་པོ་རེད། དེ་ནི་དེ་གང་ད་དུང་ཇོ་ནང་གི་ཅིག་བཤད་སོང་བ། དེ་ཚོ་དངོས་གནས་བྱས་ན་དགོས་ཡ་ཡོད་མ་རེད་ཡ། ཇོ་ནང་སོགས་ཆ་བཞག་པ་ཡིན་ན་ས་སྐྱ་ཁོངས་འགྲོ་བསྡད་དགོས་རེད། སྔས་མ་འདི་འདྲའི་ས་སྐྱ་རེད། དེ་ནི་དེ་དགེ་ལུགས་ཁོངས་འགྲོ་དེ་འདྲ་མི་འདྲ་རེད། དེ་རུ་ཁོ་རང་ཚོ་ད་དེ་ག་རང་འདྲེས་ནས་འགྲིག་གི་རེད། ད་འདི་པར་ཡང་ཁོ་ཚོ་འཛུལ་དགོས་དོ། ཡང་འདི་ཚོ་རྒྱབ་ལྗོངས་ག་རེ་ག་རེ་ང་ཚོ་ཡི་དོགས་པ་ཞིག་སླེབས་ཀྱི་འདུག་བ། སྔས་མ་འདི་འདྲ་བྱས་ཡོད་མ་རེད། ད་འདི་འདྲ་བྱེད་དུས་ང་ཚོ་སྤྱི་ཚོགས་ནང་ལ་རྙོག་དྲ་མང་པོ་ཞིག་ཆགས་འགྲོ་གི་འདུག་དོན་མེད་གོ་མེད་བཟོ་བསྡད་ཀྱི་འདུག་གང་བྱས་ནས་ཨུ་ཚུགས་བརྒྱབ་ནས་བཟོ་དགོས་པའི་རྒྱུ་མཚན་གང་ཡང་མི་འདུག་བ། ཁོ་རང་ཚོ་ཁོའི་ཆོས་བྱེད་ཉམས་ལེན་བྱེད་བསྡད་དེ་རེད། ཁོ་རང་ཚོ་གི་ཏན་ཏན་དངོས་གནས་བླ་ཆེན་གཙོ་བོ་དེ་ནི་ཁ་ཁ་ཇོ་ཇོ་དམ་པ་ཟེར་མཁན་ཅིག་ཡོད་རེད། སོག་པོ་གི་བླ་མ་ཡོད་ནའི་མེད་ན་རེད། དེ་སོག་པོ་ཁོ་རང་ཚོ་གི་དེ་ཁུར་ཁྱེར་འགྲོ་བཞག་ག་དེ། ད་ང་ཚོས་དེ་བེད་སྤྱོད་བཏང་ནས་སོ་སོར་ལྟོ་གོས་བཙལ་ཆེད་དུ་དེ་ནས་ཡང་ཚོགས་པ་བཙུགས་ནས་དགོན་པ་དེ་བརྒྱབ་འདྲ་ནས་བྱས་ནས་གནས་ཚུལ་ཧ་མ་གོ། ད་དེའི་ཆེད་དུ་ཡང་ཅིག་ཆོས་ལུགས་ཀྱི་ཅིག་དགོས་ཡོད་ཟེར་ནས་གནས་ཚུལ་ཧ་མ་གོ། དེང་སང་དེ་འདྲ་དཔེ་ཉེན་ཁ་ཚ་པོ་རེད་དོ། སྤྱི་ཚོགས་ནང་ལ་རེད་དོ་བ། དེ་འདྲ་ཡིན་ཙང་ད་ང་ཚོ་ཚང་མས་གཟབ་གཟབ་བྱེད་དགོས་ཀྱི་འདུག་ང་ཚོ་འདི་ཚོ་རིགས་ལ། དེ་ནས་ང་ཚོ་བོད་རིགས་སྤུན་ཟླ་ཚོ་མགོ་སྐོར་མ་ཐུབ་པའི་ཆེད་དུ་ང་ཚོ་ཚང་མས་ཀྱི་ད་ང་ཚོ་དེ་ནས་མ་ཐད་གཏོང་བྱེད་མཁན་ཚོ་དངོས་གནས་དྲང་གནས་ཀྱི་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་རང་བསམ་བཏང་ང་ཚོ་གི་དཀའ་ལས་རྒྱག་དགོས་རེད་ད། དེ་གི་ཆེད་དུ་ང་ཚོ་བྱེད་དགོས་རེད་མ་གཏོགས་ང་ཚོ་གི་མི་མང་འདི་ཚོ་ལ་ཡ་མགོ་སྐོར་བཏང་ཡ་སོ་སོ་ལ་ཁེ་ཕན་ཟ་ཡ་ཆེད་དུ་ལྐོག་ཟ་རུལ་སུངས་བྱས་ཏེ་གཞུང་བཅོམ་ཡ་འདྲ་བོ་དང་ཨ་ནི་རྒྱལ་བ་རིན་པོ་ཆེ་མདུན་ལ་བཅར་ངོ་དགའ་བྱེད་ཡ་བྱས་རྒྱབ་ལོགས་སླེབས་དུས་ཏུ་རི་བཏང་བོད་ཨ་ནི་འདྲ་མི་འདྲ་བྱེད་དེ་འདི་ནི་འདུག་བ། ཁ་བཏང་ནས་དཀོན་མཆོག་ཚོ་འདྲ་མི་འདྲ་བྱེད་འདི་ནི་འདུག་བ། དཀོན་མཆོག་དེ་ཚོ་དཔེ་ཐབས་སྐྱོ་པོ་རེད་བ། དེ་འདྲའི་ང་ཚོ་མ་ཡོང་ཆེད་དུ་ང་ཚོ་དངོས་གནས་དྲང་གནས་གད་སྙིགས་ལ་ལག་པ་འཆང་རྒྱུ་མི་འདུག་ད་ལྟའི་འདི་ཚོ་དྲངས་ཏེ་ཁ་གཏད་བཅག་དེ་སྙིང་རྗེ་ཤ་དེ་ཚོ་གདོང་པ་ལྟ་ད། ཁོ་རང་ཚོ་ཚང་མ་བླ་ཁྱེར་ཚར་བའི་རྐྱང་རྐྱང་རེད་འདུག་ཨ། དེ་འདྲའི་དཔེ་མི་སེམས་པ་སྐྱོ་པོ་ཞེ་པོ་རེད་འདུག་ད་དངོས་གནས་དྲང་གནས་རེད་འདུག་ད་ཡག་པོ་ལྟ་ད། འདི་ཚོ་རྒྱབ་སྐྱོར་བྱེད་མཁན་གྱི་བླ་མ་གྲྭ་པ་ཁ་ཤས་འདུག་ཨ། དེ་ཚོ་ཡང་སྙིང་རྗེ་ཤ་ཚ་ཡ་ར་ཅིག་རེད་འདུག་ཨ། དེ་འདྲ་མ་རེད་བ། རྒྱལ་བ་ཡིད་བཞིན་ནོར་བུས་ང་ཚོ་ག་རེ་བཀའ་གནང་བ་དེ་ང་ཚོ་ལམ་ཁ་དེ་སྒང་འགྲོ་དགོས་ཀྱི་རེད། ཨ་ནི་བོད་གཞུང་གི་ཨ་ནི་སྲིད་བྱུས་ག་རེ་བཏིང་པ་དེ་སྒང་འགྲོ་དགོས་ཀྱི་རེད། དེ་ང་ཚོས་བཙན་བྱོལ་གཞུང་གི་ད་ལྟ་སྤྱི་འཐུས་ད་སྤྱི་འཐུས་ཟེར་དེ་ང་ཚོ་ཡོད་ན་མེད་ན་རེད་ད། ང་ཚོས་སྲོག་རྩ་མ་ཚུགས་སྤྱི་འཐུས་རེད། སྤྱི་འཐུས་ཟེར་ནས་ང་ཚོས་ད་ཡོད་ན་མེད་ན་རེད། མི་སྤུས་དག་པོ་བདམས་དགོས། མ་འོངས་པ་ལ། ཇོ་ནང་གི་ཇོ་ནང་གི་གལ་ཆེན་པོ་རེད་དྲན་གྱི་འདུག་སྤྱི་འཐུས་དགོས་ཟེར་དེ་ནང་ལ་ཇོ་ནང་དེ་ནང་ལ་མང་ཆེ་མདོ་སྨད་ཤུགས་ཆེན་པོ་ཡོད་ས་རེད་འདུག་རེད་རེད། ད་ མདོ་སྨད་ཤུགས་ཆེན་པོ་ཡོད་དུས་ཨ་ནི་ད་སྤྱི་འཐུས་ནང་ལ་ཡ་ད་མང་ཆེ་ད་100%ཐམ་པ་མདོ་སྟོད་ཆགས་བསྡད་ཡོད་རེད། ད་ཇོ་ནང་དེ་ཡང་བཅུག་ཐུབ་པ་ཡིན་ན་ཡང་དེ་བར་དུ་མདོ་སྨད་ཡོང་བྱས་ཡང་ཁོང་ཚོ་དེ་བར་དེ་ཡང་ག་རེ་ཟེར་དགོས་རེད། དགག་པ་རྒྱག་ཡ་ད་ག་ཅི་དེ་ཡང་ཁོ་ལག་ཆ་ཅིག་ཡང་བེད་སྤྱོད་བཏང་ཡ་གི་ ལག་པ་བརྐྱངས་ཡིན་ན་ཁོ་རང་ཚོ། ཅིག་འཆར་གཞི་ཡིན་གྱི་རེད་བ། དེ་རེད། ད་ཡང་ད་དེ་འདྲ་ཡིན་པ་རེད་ད། ད་དེ་འདྲ་འཆར་གཞི་འདུག་ཅག་ད་དཔེ་ཐབས་སྐྱོ་པོ་རེད། ད་གཟོད་ང་ཚོ་དགོས་ཡ་མི་འདུག་སྤྱི་ཚོགས་ནང་དངོས་གནས་རེད། ད་ས་རྟགས་བསྡུ་རུབ་བྱེད་མཁན་ཡོད་རེད་བ། དེ་གས་དེ་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ས་རྟགས་བསྡུ་རུབ་བྱས་ཚབ་ལ་ཁོ་རང་ཚོ་དངོས་གནས་རྣམ་དཔྱོད་ལྡན་པ་ཅིག་ཡིན་པ་ཡིན་ན། ད་ད་ལྟ་ང་ཚོ་ད་ཅིག་ཨ་རི་གཞུང་གིས་ད་ག་རེ་ཟེར་རེད། རོགས་དངུལ་པད་ཤག་དེ་གྱད་མཚམས་བཞག་པའི་སྐབས་དེ་ལ་ཡ་ད་ཁོ་ཚོས་མཚན་ཐོ་བསྡུ་རུབ་ཞུས་བྱས་ད་ཨ་རི་གཞུང་ལ་ཡ་སྙན་ཞུ་ཕུལ་ད། ད་ནི་ང་ཚོ་ལ་ཡ་དངོས་གནས་དྲང་གནས་ག་རེ་ཟེར་རེད། ཨ་རི་གཞུང་གིས་ད་ལྟ་བར་དུ་ཕྱག་རོགས་གནང་བ་དེ་ད་ཆོས་རིག་ཐོག་ལ་ཡ་དེ་ག་ཚོད་བེད་སྤྱོད་བཏང་བ་ཡིན། རིག་གཞུང་སྐོར་ལ་དེ་ག་ཚོད། ཨ་ནི་ཤེས་ཡོན་སྐོར་ལ་དེ་ག་ཚོད། ཨ་ནི་འཕྲོད་བསྟེན་སྐོར་ལ་དེ་ག་ཚོད། ང་ཚོ་དེ་ག་ཚོད་ཐུགས་ཕན་གསོས་སོང་། དཔེ་མི་སྲིད་བཀའ་དྲིན་ཆེན་པོ་བྱུང་། མ་འོངས་པ་ལ་ད་ག་རང་དགོས་ཀྱི་འདུག་ཨ་ནི་དེ་བྱས་རྗེས་དེའི་ཚོགས་རུ་དེ་མཚན་རྟགས་བསྡུ་རུབ་བྱས་རྗེས་ཡ་ཕུལ་ད་དེ་དངོས་གནས་དྲང་གནས་ཁོ་རང་ཕོ་ཁྱོ་ག་རེད། དེ་མ་ཡིན་པའི་དེ་ཡང་ད་བུ་ལེན་པའི་གི་ཕ་ཡི་མགོ་བོ་བཅོམ་ཟེར་བྱས་བྱས་ཅིག་ཞེ་པོ་ཅིག་ཡིན་མདོག་མདོག་བྱས་ཏེ་ཡིན་རྒྱུ་ད་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོས་ཏེ་ཁོ་ཚོ་དེ་འཆར་གཞི་དེ་དཔེ་ཐབས་སྐྱོ་བོ་རེད་བ། དེ་རེད། དེ་སོང་ཙང་ད་ནང་བཞིན་གྱི་དཔེར་ན་ད་ང་ཚོ་འཛིན་སྐྱོང་བཀའ་ཤག་ཡིན་པ་དང་འདྲ་འདུག་ད་དེ་ང་རང་གི་འབོད་སྐུལ་ཡིན་རེད་བ། ད་འདི་དེ་ལས་ཡང་པའི་ག་རེ་ཟེར་རེད། བྱེད་དགོས་རེད་ཟེར་ང་ཚོ་བཀའ་བཏང་ཡ་ད་ག་གེ་ཡོད་མ་རེད། ང་ཚོའི་འབོད་སྐུལ་དེ་ང་རང་གི་འབོད་སྐུལ་དེ་གང་ཡིན་ཟེར་ན། ད་ཅིག་རོགས་དངུལ་མཚམས་ཆད་པ་རེད། ཨ་ནི་ད་ཅིག་གི་ང་ཚོ་ཆོས་སྐྱོང་ཆེན་པོའི་གི་བཀའ་ལུང་ལ་ཡ་ཨ་ནི་སྒུག་བསྡད་མེད་པ་བྱས། སྔོན་མ་ཌོ་ནལ་ཊམ་སླེབས་པའི་སྐབས་ལ་ཡ། ཐོག་མ་དེ་ལ་དུས་ཉིས་སྟོང་ད་ག་དུས་རེད། དེ་དུས་ཡོང་དུས་ཙ་ནས་ནད་ཡམས་ཡིན་པའི་སྐབས་ལ་རེད་ད། ནད་ཡམས་དེ་ཅིག་ཀོ་བིད་རྒྱ་ནད་དེ་སླེབས་པའི་སྐབས་དུས་དེ་ལ་ཡ་ད་ལྟ་ཉེན་ཁ་དེ་ལ་ཡ་མ་འཛེམས་པ་ཨ་ནི་སྲིད་སྐྱོང་ད་གིན་གསུངས་སོང་། སྲིད་སྐྱོང་ཅིག་གི་སྲིད་ཟུར་བློ་བཟང་སེང་གེ་ལ་ཆེད་མངགས་ཚུར་ཕེབས་བྱས། ཨ་ནི་པའི་དངོས་གནས་ཞུ་དགོས་ས་ལ་ཞུས། གཏུག་དགོས་ས་ལ་གཏུག་བྱས་པས་བྱས་བྱས་ཐང་དེ་རོགས་སྐྱོར་འདི་གང་ལས་སྔས་མ་ལས་མང་ཆགས་སོང་བ། དེ་ནང་བཞིན་ད་རིང་ད་དེ་ལས་ཐོག་སྲིད་སྐྱོང་གི་ཡིན་པ་ཡིན་ན་ཡང་ཅིག་ཁོ་རང་གི་རྒྱབ་སྐྱོར་བྱེད་མཁན་དང་དེ་གས་དེ་གི་ཅིག་ག་རེ་ཟེར་རེད། ས་གནས་གཞིས་ཆགས་ཁག་རེད། དེ་གས་དེ་ལ་ཡ་གནས་ཅིག་ག་རེ་གཟིགས་སྐོར་ཕེབས་པའི་ཚབ་ལ་ཚུར་ས་གནས་ཨ་རི་ལ་ཕེབས་བྱས་ཨ་ནི་ས་གནས་སྲིད་གཞུང་གི་དཔོན་རིགས་ཚོ་མཇལ་བྱས་ཨ་ནི་ལས་བསྡོམས་སྙན་སེང་ཞུས། དེ་ནས་ད་ལྟ་བར་དུ་དེ་བྱུང་། དེ་ང་ཚོ་འགྲོ་སོང་དེ་བཏང་ཡིན། ཕན་ཐོགས་དེ་ག་བྱུང་ཟེར་ཅིག་སྙན་པ་ཅིག་ལས་བསྡོམས་ཚོ་ཕུལ། ཨ་ནི་དེ་ཐོག་ལ་ཡ་ཅིག་བྱས་པ་ཡིན་ན་ཁོ་རང་འོས་ཤོག་དེ་100%ང་ཡིན་ན་ཕུལ་གི། འོ་མ་འོངས་པ་ལ་དེ་འདྲས་ཀྱི་ལས་ཀ་འཇོན་ཐང་བྱས་པ་ཡིན་ན། དེ་འདྲས་ཕྱག་ལས་གནང་པ་ཡིན་ན་ཁོ་རང་ད་ལྟ་གཞིས་ཆགས་ཁག་ལ་ཕེབས་བྱས་འོས་ཤོག་ཆེད་དུ་འདི་གནང་དགོས་ཡོད་མ་རེད། དེ་འདྲས་ཕྱག་ལས་གནང་ད་ང་ཡིན་མ་ཁོ་རང་ལ་འོས་ཤོག་ཕུལ་གྱི་ཡིན་རེད་བ། མ་རེད། ཁོ་ཕྱིར་ད་ཚར། ཅོ་སྤེན་ཚེ་གི་ལས་ཀ་ནག་པོ་བྱེད་ཡ་མང་ད་ནི་ད་དགོངས་དག་ཡ་ཁོ་རེ་ཡོད་མ་ད་ཕྱི་ད་ཚར་ད་པེ་དཀོན་མཆོག་ནས། རྒན་ངག་དབང་ལགས་ཀྱིས་ད་ལྟ་བཀའ་མོལ་གནང་གི་འདུག་མ་ད་རྒན་ངག་དབང་ལགས་ཁྱེད་རང་དེ་འདྲས་ད་ལྟ་གནང་ཡ་ཡག་པོ་རེད། སྤྱིར་བཏང་ནས་བློ་བཟང་སེང་གེ་གི་སྐབས་དེ་དུས་དངོས་གནས་དཀའ་ལས་ཞེ་པོ་བརྒྱབ་ཡོད་རེད། ཁོས་དཀའ་ལས་བརྒྱབ་བྱས་ནས་སྙན་ཞུ་བརྒྱབ་འདུག་གཏུགས་ནས་ཁོ་ཚོས་ང་ཚོ་པེ་ཤག་འདྲ་པར་རག་ཡོད་རེད། རོགས་རམ་རག་པ་ནད་ཡམས་ཀྱི་ཉེན་ཁ་ཆེ་ཡི་སྒང་ལ་ད་གང་ཅི་མ་ཅི་དཀའ་ལས་བརྒྱབ་ནས་དོན་དག་ཐོན་ཡོད། ཤུགས་ཆེན་པོ། བོད་མི་ས་ཡ་དྲུག་གི་མིག་གི་ནང་ལ་ཁྲ་ལིང་ལིང་ཤར་བསྡད་ཡོད་རེད། ད་ཤར་བསྡད་ཡོད། ད་ད་ལྟའི་ཆ་ལ་ཨ་རི་གི་ད་ད་ལྟའི་ཆ་ལ་ཨ་རི་གི་དེ་ནས་བེད་ཁོ་རང་མེད་པ་བཟོ་བ་ཕ་ཚད་ད་ད་ལྟ་ཡོད་པ་དེ་མེད་པ་ཆགས། ད་དུང་ད་དཀའ་ངལ་སྒང་ལྷུང་ཚར་འདུག་བ། ད་དཀའ་ངལ་ལྷུང་ཚར་དུས་གང་ད་འདི་འདྲས་བྱས་ནས་བསྡད་ན་འགྲིག་གི་མ་རེད། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཅིག་ཡོད་རེད་ད། ང་ཚོ་ཚང་མས་ཀྱི་དཔལ་འབྱོར་སེང་གེ་ང་ཚོ་ཚང་མས་དཀའ་ལས་བརྒྱབ་ནས་སྡོད་དགོས་རེད་མ་གཏོགས་ལྷ་གསོལ་ཀླུ་གསོལ་ཨ་ནི་ཛམ་བྷ་ལ་གསོལ་བསྡད་ན་ཅིག་ཡོང་གི་མི་འདུག་ཨ་ཟེར། ཀ་རོ་ཀ་རོ་མི་ལན་མི་ལན་དེ་གསོལ་ནས་ཡིན་མི་ཕྱི་རྒྱལ་ཁག་ལ་བསྡད་མཁན་ཚོ་ཅིག་དེ་ཚོ་འདི་འདྲས་ཡིད་ཆེས་བྱེད་མཁན་མི་འདུག་ཨ་ལ། ཁོ་རང་ཚོ་ཁོ་རང་དཀའ་ལས་བརྒྱབ་ནས་དཔེ་ཞེ་པོ་ཅིག་བཟོས་འདུག་ཨ། དེ་ནས་ཅིག་ང་ཚོས་དོན་དགོས་འདུག་ཟེར་སྔོན་མ་གསུངས་ཡོད་རེད། བཀའ་སློབ་ཅིག་ཡོད་རེད་ད། དེ་འདྲས་ཅིག་ཡོད་རེད། དེ་ཡང་ཡང་གསུངས། དེ་ཙང་ང་ཚོ་དེ་འདྲས་ཅིག་རྨོངས་དད་མ་དད་ཟེར་བ་ར་བྱས་ཙང་ང་ཚོ་དེ་ཅིག་ནས་བཀའ་ལུང་ཕེབས་སོང་བ་རེད། བཀའ་ལུང་དེ་ད་ངས་ང་རང་དུས་རྒྱུན་ག་རེ་ཞུ་ཟེར་ན། དཔེར་ན་གནས་ཆུང་ལ་ང་ཚོ་གི་དད་ལོག་ཞུ་བ་ག་གེ་མེད་རེད་བ། ད་ཡིན་ན་གནས་ཆུང་གི་བཀའ་ལུང་གནང་དུས་ཙ་ནས་དཔེར་ན་ང་ཚོ་ཅིག་ཆར་པའི་ནང་ལ་ཡོད་རེད། ཨ་ནི་ད་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི་གྲུལ་བུམ་དང་མི་ཡི་སྐད་དང་ཐམས་ཅད་སྐད་དུ་བདག་གིས་ཆོས་སྟོན་ཏོ་ཟེར་ཅིག་ཚང་མས་ཀྱི་མཁྱེན་ཡས་ཧ་གོ་ཡས་ཀྱི་ལུང་ཅིག་གནང་བས་ན་ཁོ་གནས་ཚུལ་རེད་བ། ད་མི་གཅིག་གཉིས་ཅིག་གིས་གོ་གི་ཡོད་རེད། ཁོ་ག་རེ་གོ་མཁན་དེ་ཉན་མཁན་དེ་མི་ཅིག་རེད། མི་དེ་གང་ཟག་དེ་ཨ་ནི་ག་རེ་དེ་སྦུག་ལ་ག་རེ་ཡོད་མེད་སུས་གང་གོ། ད་དེ་ཚང་མ་དོགས་པའི་གནས་རེད། ཚང་མ་རེད་རེད། ད་བས་གར་སོང་ཡིད་ཆེས་མི་འདུག་ལབ་ན་མ་འགྲིག་ཡིད་ཆེས་འདུག་ལབ་ན་ད་ཁྱད་མཚར་པོ་འདུག་ཨང་ད། རེད། ཁ་མི་འདུག་དེ་ནི་ཡོང་གི་རེད། ལུང་དེ་ད་ཚོ་གང་ཅི་མ་ཅི་ང་ཚོ་ཐོག་རེད་རེད། རེད་རེད། ད་ཡིན་ན་ཁོ་མི་དེ་རེད། དེ་རྒན་ངག་དབང་ལགས་བདེན་པ་རེད་ད། དེ་ང་ཚོ་ཚང་མ་དོགས་པའི་གནས་རེད། ད་ཡིན་ནའི་འདི་འདྲ་བྱེད་དེ་ངས་དེ་གཟབ་གཟབ་མ་བྱས་ན་ཁོ་རང་ཚོ་ལ་དེ་ད་ང་ཚོ་ལས་རྒྱུ་འབྲས་ཟེར་ཡོད་ར། ད་ལས་རྒྱུ་འབྲས་ཁོ་ཚོ་འཁྱེར་དགོས་ཀྱི་རེད་བ་ད། དེ་གམ་ཅི་མ་ཚོ་ཁོ་རང་ཁོ་རང་དེ་གོ་བཏང་དགོས་ར། ད་དེ་ཡིན་དུས་གང་ལ་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན་ཡག་ཤོས་ག་རེ་ཟེར་ན་ དཀའ་ལས་རྒྱག་པར་ད་དཀའ་ལས་རྒྱག་པར་ད་ཁོ་རང་འདྲ་བོ་ཆ་ཆེན་ད་ན་འགྲོ་དགོས་ད་སྤེན་པ་ཚེ་རིང་ཁོ་རང་འགྲོ་ཕྱག་འགྲོ་ཚེ་ཁོ་རང་དཀར་པོ་ཁོ་ལ་ ཕྱག་འཚལ་དགོས་རེད་དེ་ཁོ་ན་ཕྱག་འཚལ་སྡིག་པ་བཤགས། དགེ་བ་སྒྲུབ། ཁོ་རང་ཨ་ནི་ཁོ་རང་ འགྲོ་མི་དགོས་པ་དེ་བུམ་པ་སྔས་མ་སྒྲུབ་ས་བུམ་པ་དེ་ཁྱེར། ཨ་མེ་རི་ཀ་གི་སྒོ་དེ་མ་བཙུགས། ཨ་ནི་ཁོས་ཁྱེར་ཐོན་ན་ཡག་པོ་རེད་ཟེར་དང་འདི་མེད་ན་དཀའ་ལས་ཁག་པོ་ཞེ་པོ་རེད་ད་དེ། རེད་དགེ་བཤེས་ ལགས། དཀའ་ལས་ཁག་པོ་ཡོད་མ་རེད་མི་འདུག་ཨ་རི་ལ་ཕེབས་ཨ་རི་ལ་ཕེབས་པའི་སྐབས་ཡིན་ན། ས་གནས་ ཝེ་སི་ཨ་མེ་རི་ཀ་དེ་སྒོ་རྒྱག་ཚར་འདུག་དཔོན་རིགས་རྒྱག་ཡས་ལས་མང་ང་ཨེ་སོ་སི་ཨེ་ཤན་བོད་རིགས་སྤྱི་མཐུན་ཚོགས་པ་མང་ང་ཐུག་གི་འདུག་བ། བོད་རིགས་སྤྱི་མཐུན་ཚོགས་པ་ཐུག་ཡོང་དུས་ཙམ་ནས་ང་ཚོ་ས་གནས་ལ་ཕེབས་པ་ཡོད་དེ་ས་གནས་ལ་དཀའ་ངལ་ཡོད་རེད། ཚོགས་ཁང་ཅིག་གླ་དགོས་ཀྱི་ཡོད་རེད། འགྲོ་སོང་ཅིག་བཏང་དགོས་ཀྱི་ཡོད་རེད། མི་སྐྱེ་དེ་ལས་ཀ་ཅིག་དགོངས་པ་ཞུས་ནས་ཡོང་དགོས་ཀྱི་ཡོད་རེད། ཁོ་ཕན་ཐོགས་ཡ་མེད་པ་ལ་དཔེ་ཟིང་མང་པོ་ཆགས་འདུག་བརྡབ་གསིག་རྒྱག་རེད། དེ་དེ་བདེན་པ་རེད་ད། འདི་བདེན་པ་བརྡབ་གསིག་མང་པོ་བྱ་དེ་བདེན་པ་རེད། ད་ད་ལྟ་ཡག་ཤོས་ག་རེ་ཟེར་ན་རེད་བ། མི་ཚང་མ་འགྲིག་ཐག་ཆོད་ཡོད་རེད་ཁོ། ཡིན་གཅིག་མིན་གཅིག་པས། དེའི་ཚབ་ལ་ཡ་ད་སྲིད་གཞུང་གི་ཨ་ནི་ས་གནས་སྲིད་གཞུང་དཔོན་རིགས་ཁང་མཇལ་བའི་ཞོར་ལ་ཕེབས་པ་ནི་ཡིན་དང་ཡིན་བཀྲ་ཤིས་བདེ་ལེགས་རེད། ད་འདི་བདེན་པ་རེད་ད། མི་གཅིག་ཡང་མཇལ་མེད་པ་ཨེ་སོ་སི་ཨེ་ཤན་ཉན་ཉན་ཐུག་བསྡད་ཀྱི་ན་ནི་ཁོ་གང་ལྟར་ཁྱད་མཚར་བ་འདུག་གང་ལྟར་འདི་འགྲོ་སོང་གི་དུས་ ད་འདི་རེད། ད་མ་རེད་ངས་ཡང་ཉན་ད། ད་ཡག་ཤོས་ག་རེ་ཟེར་ལབ་དགོས་ཁྱེད་ང་བ་ཉན་ད། ད་ལྟ་གལ་ཆེ་ཤོས་ད་ལྟ་ག་རེ་ཟེར་སྔོན་ཆད་ནས་ཁོས་སྔས་མ་ཁ་ཚིག་ག་རེ་ཟེར་ད་ཁོ་གཡང་འགུགས་གཡང་འགུགས་བྱེད་ཀྱི་ཡོད། རྡུང་གི་ཡོད་ད་ད་གཡང་འགུགས་འདི་རྡོག་རྡོག་དེ་ཡ་ཁྱེར། ཁ་བཏགས་ད་ཚོད་ནང་ལ་བཏུམ། ད་གནམ་གྲུ་ནང་ལ་གདན་འདྲེན་ཞུ། ཕོ་བྲང་དཀར་པོ་མདུན་ལ་ཡར་བཞག་ཁོ་རང་ཕྱག་འཚལ་སྨོན་ལམ་བརྒྱབ། ད་ཨ་ནི་དེ་ཀྲོན་ལ་ཡར་ཞུས་ན་ཡག་པོ་ཡོད་རེད། དེ་ངས་དེ་དྲན་འདུག་ད་དེ་ཁོ་རང་ཆེད་དུ་ནས་ཡག་པོ་ཡོད་དྲན་འདུག་ནི། ད་ཤེས་ང་ཚོ་དེ་ཕྱོགས་གཅིག་ད་དེ་ཁོས་དེ་ནས་མང་པོ་བཤད་དུས་ང་ཚོ་བློ་ཕམ་པོ་འདུག་དེ་ནས་བཤད་འདུག་མཐོང་ཆུང་བྱེད་དགོས་ར། ཁ་སང་རང་ཅིག་སྤེན་པ་ཚེ་རིང་ལགས་ཀྱི་ཡི་གེ་ཨ་ནི་ཡང་ད་མར་ཀོ་བུ་རི་ཁ་ར་ང་ཚོའི་ཕྱི་སྲིད་བློན་ཆེན། རེད་རེད་རེད། མར་ཀོ་རུ་པི་ཡོ། མར་ཀོ་རུ་པི་ཡོ་གི་ཨ་ནི་སྲིད་སྐྱོང་གི་མིང་ཐོག་ལ་ཡ་ཨ་ནི་ཡི་གེ་འབྱོར་སོང་། དེ་ཨ་ནི་ཕལ་ཆེར་ད་རེས་སྲིད་སྐྱོང་ལ་ཡ་ཨ་ནི་ཅིག་ག་རེ་ཟེར་རེད། ངོས་ལེན་བྱས་པ་གི་ཡི་གེ་དང་པོ་རེད་བྱས་ན་ཕལ་ཆེར་མ་འགྲིག་ཡ་མི་འདུག་དེ་མ་ཚད་པའི་སྲིད་སྐྱོང་ཟུར་པ་སྔས་མ་ཨ་ནི་བློ་བཟང་སེང་གེ་སི་ཊེཊ་ཧའུ་སི་ནང་ལ་གདན་འདྲེན་ཞུས། ཝའིཊ་ཧའུ་སི་ནང་ལ་གདན་འདྲེན་ཞུས། དེ་གི་ཨ་ནི་སྲིད་སྐྱོང་བྱས་ཏེ་གདན་འདྲེན་ཞུས་རེད་མི་ཟེར་ནས་བློ་བཟང་སེང་གེ་གདན་འདྲེན་ཞུས་མ་རེད་བ། རེད་དེ་རེད། དེ་རེད། ཁོ་ཡི་གེ་སྲིད་དོན་ཡི་གེ་འབྱོར་སོང་། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ཟེར་བྱས་པའི་དེ་འོག་ལ་ཡ་མར་ཀོ་བུ་རི་ཡོ་གི་གསལ་ཡིག་རྒྱག་བྱས་དེ་ཨ་ནི་པའི་ང་ཚོ་ཅིག་གི་དབུས་བཙན་བྱོལ་གཞུང་གང་ཟག་དབུས་བོད་མི་སྒྲིག་འཛུགས་ལ་ཡ་ངོས་ལེན་བྱས་པ་དང་སྲིད་སྐྱོང་གི་དེ་ལ་ཡ་ངོས་ལེན་བྱས་པའི་ཡི་གེ་དེ་ཕལ་ཆེར་དང་པོ་རེད་ཟེར་ན་མ་འགྲིག་ག་ཡ་མི་འདུག་ཕལ་ཆེར་འོ་དེ་འདྲ་ད། ག་སོ་རུ་དཀོན་མཆོག་དེ་འདྲ་འདི་སྔས་མ་མི་སྲིད་སྐྱོང་ཟུར་པ་ཨ་ནི་བློ་བཟང་། ཁོ་རང་གཅིག་ན་ཁོ་རང་སྲིད་སྐྱོང་རྐུབ་བཀྱག་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་གཅིག་ན་ཚོར་གི་ཡོད་ས་མ་རེད། ལོ་དེ་མར་ཀོ་རུ་པི་ཡོ་གི་སྲིད་སྐྱོང་གི་མཚན་ཐོག་ལ་ཡི་གེ་བཏང་ཡོད་རེད་བ། དེ་ནི་ཁོ་རང་ཧ་ལས་ཅིག་ཡོང་ཨ་ལས་བ། ཧ་ལས། སྔས་མ་སྲིད་སྐྱོང་ཟུར་པ་སི་ཊེཊ་ཧའུ་སི་སྦུག་ལ་ཕེབས་པ་དང་ཝའིཊ་ཧའུ་སི་སྦུག་ལ་ཕེབས་པ་དེ་ནི་ད་ཁོ་བློ་བཟང་སེང་གེ་ཞིག་ཕེབས་མ་རེད། ཁོ་སྲིད་སྐྱོང་ཞིག་ཕེབས། བོད་མི་རིགས་ཀྱི་ད་མགྲིན་ཚབ་ཅིག་ཕེབས་ར། མགྲིན་ཚབ་བོད་མི་རིགས་མགྲིན་ཚབ་སྲིད་སྐྱོང་། President of State President བློ་བཟང་སེང་གེ་ཕེབས་ར་མི་ཟེར་ནི་བློ་བཟང་སེང་གེ་སླེབས་རྒྱུ་མ་རེད་བ། རེད་རེད་རེད། བྱས་ཙང་འོས་བསྡུ་ལམ་ནས་བདམས་པ་གི་དབུ་ཁྲིད་དེ་ཚོ་ལ་ཨ་རིའི་གཞུང་ཡིན་པ་ཡིན་ན་འདྲ་གི་འདུག་མང་གཙོ་གི་རྒྱལ་ཁབ་དེ་ཚོས་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་རེད་བ། འཛམ་གླིང་གི་ཁྲིམས་ལུགས་སྒང་ནས་ཡིན་པ་ཡིན་ན་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཡུ་ཁུ་རེན་གྱི་སྲིད་འཛིན་ལ་ད་ལྟ་འོས་བསྡུ་བྱེད་ཀྱི་མི་འདུག་དེ་འདྲ་ཡིན་པ་སོང་ཙང་ཊམ་ཕུ་གི་dictator without election ཟེར་གི་འདུག་ད་ལྟ་ངས་རྡོག་རྡོག་ག་རེ་ཞུ་གི་ཡིན་ཟེར་བ་ན། ཨི་ལེག་ཤན་དེ་འོས་བསྡུ་ལམ་ལུགས་ཀྱི་བདམས་པ་གི་དབུ་ཁྲིད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་བོད་པ་མང་པོ་གི་དེ་མགོ་ཚོས་ཡོད་ས་མ་རེད། སོ་སོ་སྐུ་དྲག་མི་དྲག་གི་ལྟ་བ་དང་གོམས་ཡ་མང་དྲགས་ནས་དེ་ནས་སྤེན་པ་ཚེ་རིང་ཁོ་རང་ཡིན་པ་ཡིན་ནའང་ཁོ་རང་མི་མང་གི་བདམས་པ་གི་ད་དབུ་ཁྲིད་རེད་བ། དེ་འདྲ་ཡིན་པ་སོང་ཙང་མང་གཙོ་ལམ་ལུགས་ཀྱི་ཡིན་ན་འདྲ་གི་འདུག་ཁྲིམས་ལུགས་ལམ་ལུགས་ཡིན་ན་འདྲ་གི་འདུག་དཔེ་རྩ་ཆེན་པོ་ཞེ་པོ་ཆགས། ཡིན་པ་ཡིན་ནའང་ཁོ་རང་དེ་མགོ་ཚོས་ས་མ་རེད་བ། དེ་གི་ཁོ་ལ་དེ་སྲིད་སྐྱོང་གི་མིང་ཐོག་ནས་གི་མར་ཀོ་རུ་པི་ཡོ་གི་ཡི་གེ་སླེབས་པ་དེ་ཁོ་རང་ཧ་ལས་ནས། ཝའོ། ཆེ་མཐོང་ཞེ་པོ་ཅིག་སྤྲད་ཤག་ཟེར་བྱུང་། ཁ་ཡི་མ་ད་ཁ་ཡི་མ་ཡིན་གྱི། ཆེ་མཐོང་ད་སྤྲད་རོགས་སོང་དང་། སྐད་ཆ་སྡུག་པ་ཞུ་བ་ཡིན་ན། ཆོས་ལུགས་ཀྱི་དགོངས་དག་ང་ལུང་ལ། སྐད་ཆ་སྡུག་པ་ཞུ་བ་ཡིན་ན། ཁྲོན་པའི་སྦལ་པ་དང་རྒྱ་མཚོའི་སྦལ་པ་ཟེར་ཡོད་དེ་སྒྲུང་འདྲ་པོ་ཆགས་བསྡད། རེད། རེད། སོང་ན་དེ་ནས། ང་དེ་ཞུ་ཡ་ཡིན། ད་ལྟ་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་གི་དེ་འདྲའི་དེ་ཚོ་དེ་སྦེལ་ཀོབ་ལ་ཞེ་པོ་ཅིག་འགྲོ་བསྡད་འདུག་ལ་ད་ར་ཞོགས་ཀས་ཉན་ནས་སོང་། ཨ་ནི་ཁོང་ཚོ་སྙིང་རྗེ་གཞིས་ཆགས་གསར་པ་ནས་ཁ་ཤས་དེ་འདྲའི་ཐ་ན་རུ་ཏོ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་ས་རེད་བ། གཞིས་ཆགས་རྙིང་པ་ནས་ཁ་ཤས་ནི་དངོས་གནས་དྲང་བདེན་ལ་དགའ་མཁན་དཔེ་ཡག་པོ་དེ་འདྲ་འདུག་བསམ་གྱི་འདུག་ཨ་ནི་ཐ་ན་ཁོང་ཚོའི་ཞྭ་ར་མི་མང་གི་དབང་ཡོད་ལ་དབང་གི་བར་ལ་ཡོད་པའི་གི་ཨ་ནི་གཞིས་ཆགས་དེ་ཚོ་སྙིང་རྗེ་མི་ས་ཡོམ་རྒྱབ་ཀྱི་མེད་ལབ་མཁན། མིང་རྒྱག་གི་མེད་ལབ་མཁན་དེ་ཚོ་ལ་ཡང་ཕུང་འཇུག་བཏང་ཡ་དང་ཅིག་ག་ལ་སོ་ཤལ་ཨའི་སོ་ལེ་ཤན་འདྲ་ཅིག་ལབ་ཀྱི་ར། དབྱིན་སྐད་ནང་ལ། ཅིག་རེད་རེད་ཅིག་ཨ། སོ་སོའི་ཅི་ལྟར་ལ་དག་གི་མེད་པ་འདྲ་བོ་སེམས་པ་གུ་སུ་དོག་པོ་འདྲ་བོ་བཟོས་ཏེ་རྒྱ་གུང་ཁྲན་ཏང་གིས་བོད་ལ་བྱེད་ཀྱི་ལས་ཀ་བྱེད་པ་རེད་བ། འདི་ད་ནག་གུང་ཁྲན་ཞ་ར་མི་མང་གི་བདེ་སྡུག་དེ་ཚོ་གི་བ་ལ་ཀུ་པི་ལ་བྱེད་ཀྱི་འདུག་ལབ་ནས་བུད་མེད་ཅིག་གིས་ཉུལ་རོགས་ཉུལ་རོགས་བྱས་ནས་དེ་འདྲའི་ལན་བཞག་བཞག་འོ་འདི་ཞུ་ཡ་ཡིན་པ། བྱས་ཙང་ད་ལྟ་ད་ནག་གུང་ཁྲན་ཞ་ར་མི་མང་ལས་ཀྱི་མི་དེ་ཚོ་ལ་ད་ལྟ་དཀྱིལ་མ་ལ་བར་ཆ་ལ་ཁ་ལ་བོད་མི་ལས་དེ་ཚོ་དེ་ཚོ་གི་དངོས་གནས་གཟབ་གཟབ་བྱེད་རོགས་བྱེད་ར། ཁྱེད་རང་ཚོ་ད་ལྟ་དཀྱིལ་མ་ལ་བསྡད་ཡ་དེ་ད་ལྟ་ལྷ་ཡུལ་དང་ག་རེ་ཟ། དམྱལ་བ་གི་བར་གྱི་དཀྱིལ་མ་དེ་བ་ལས་ཀྱང་ཁྱེད་ཚོ་རྐང་པ་ཡང་མིན་ན་གཡས་ཕྱོགས་ལ་བྱེད་ཡང་མིན་ན་གཡོན་ཕྱོགས་ལ་བྱེད་ནོར་འཁྱོག་གི་ཕྱོགས་དེ་ལ་འགྲོ་བས་ན་ཁྱེད་ཚོ་གཅིག་ལྷུང་ན་ལྷུང་ཚར་བ་རེད་ད་ཞུ་ཡས་ཡིན། རེད། སྲིད་དོན་ཆོས་སྒྲོན་ལགས། ད་ལྟ་འདི་བོད་པ་གི་བུད་མེད་ཅིག་ད་ནག་དེ་ཚོས་ཁེ་གྱོང་སི་ཀ་ཅིག་ནས་གི་གནོན་ཤུགས་ཞེ་པོ་ཅིག་སྤྲད་གི་ཟེར་གི་འདུག་མོ་རང་ཨུ་ཐུག་ནས་གི་ག་རེ་དངོས་གནས་གི་སྐད་ཆ་བཤད་པ་གི་སྒྲ་དེ་ཡོད་རེད་པས། གང་ཡིན་ཟེར་བ་ཡིན་ན་དེ་ཡོད་པ་ཡིན་ན་ད་ནག་དེ་ཚོས་བོད་པ་དེ་ཚོ་ལ་དབྱེ་འབྱེད་བྱས་པ་དང་ཁེ་གྱོང་སི་ཀ་བྱས་པ། དེ་ད་དཔང་རྟགས་ཆགས་ཀྱི་ཡོད་རེད་བ། དེ་ལོ་རྒྱུས་ཆགས་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་དེ་སྐད་དེ་ཡོད་རོགས་ལ་སྐད་དེ་ཡོད། སྐད་དེ། སྐད་དེ། ད་ལྟ་དེ་ཁྱིམ་མི་དེ་སྐད་ཆ་བཤད་པའི་གི་སྒྲ་དེ་ཡོད། མེ་སེ་ཇི་དེ་ཡོད། ཡང་ང་སྒྲ་དེ་རྗེས་ལ་དེ་ག་རེ་ཟ་ད་ནི་མེ་སེ་ཇི་ཁ་ནས་པླེ་བྱེད་ཐུབ་མ་རེད། མ་རེད་མ་རེད། ཨ་ནི་འདི་ག་ང་ད་ལྟ་པླེ་བྱེད་སྒྲ་དེ་ཡོད་རེད་བ། ཡིན་པ་ཡིན་ན་ཡང་ད་ལྟ་འདི་ག་རེ་ཟ་ཡིད་ཆེས་བྱས་ནས་འདི་བྱ་བཞག་རྒྱུ་རེད་བ། ཨ་ནི་ང་དང་པོ་ཉིད་ལ་ང་པར་མི་ཤན་ལེན་དགོས་འདུག Okay, so yes, of course, yes. ཨོ། ཁ་ཅིག་ལ་ན་ད་ལྟ་སྙིང་རྗེ་ཁོ་ཚོ་དངངས་སྐྲག་གི་ཐོག་ནས་ལན་བཞག་གོ་རེད། རེད་རེད། ཨ་ནི་མཚམས་མཚམས་ང་ཚོས་ཀྱི་ང་ཚོ་ད་ལྟ་ཐད་གཏོང་ལ་ཡོད་མཁན་ང་རང་ཚོས་ཀྱི་མཚམས་མཚམས་ཝིཊ་ནེ་སི་ལབ་ཀྱི་རེད་ག་ལབ་ཀྱི་རེད་དཔང་རྟགས་ཡོད་སྐྱོག་དེ་ཚོ་ང་ཚོས་ཀྱི་མ་སྟོན་ཡ་དེ་ང་རང་ཚོས་ཀྱི་མི་ཁ་ཤས་ཅིག་ལ་སྲུང་སྐྱོབ་ཀྱི་ཆེད་དུ་ང་ཚོས་ཀྱི་སྟོན་གྱི་མེད་ཞུ་ཡ་ཡིན། གཞན་པ་ཁྱེད་ཚོས་ཀྱི་སེ་གཏུབ་བྱས་ཀྱི་ཉེན་ཁ་འདུག་ཞུ་ཡ་ཡིན། ལགས་ལགས་སོ། དེ་ནས་འདི་གོང་ནས་ཀྱི་རྒན་ངག་དབང་ནོར་བུ་གི་གནད་འགག་ཞིག་ཞེ་པོ་ཅིག་གསུངས་སོང་། གང་ཡིན་ཟེར་བ་ཡིན་ན། སྤྱིར་བཏང་སྤེན་པ་ཚེ་རིང་ཝ་ཤིང་ཊོན་ལ་འགྲོ་ནས་ཀྱི་ལོ་བི་བྱེད་དགོས་རེད། སྙན་ཞུ་ཕུལ་ནས་ཀྱི་བོད་པ་ལ་རོགས་སྐྱོར་རག་ཡ་ལ་ཤུགས་རྒྱག་དགོས་རེད་གསུངས་འདུག་ད་དངོས་ཡོད་གནས་ཚུལ་རེད། ངོ་མ་ཡིན་པ་ཡིན་ན་སྲིད་ཟུར་བློ་བཟང་སེང་གེ་སྐབས་དེ་བ་ལ་ཡིན་པ་ཡིན་ན་ཨ་རིའི་ནང་གི་རོགས་སྐྱོར་ཚང་མ་འོ་མ་བཅག་གི་ཡོད། ད་བཅག་གི་ཡོད་པའི་སྐབས་དེ་བ་ལ་བོད་པ་ལ་དངུལ་ཐོག་ནས་རོགས་སྐྱོར་2018ལོ་དེ་བ་ལ་ད་ཤུགས་ཆེན་པོ་ཞེ་པོ་ཅིག་རག་ནས་ཀྱི་ད་ལྟ་ས་ཡ་12རག་གི་འདུག་ད་ད་ལྟ་ཡིན་པ་ཡིན་ན་ཊམ་ཕུ་གི་མ་བཅག་ནས་ས་ཡ་2མ་ཞིག་རག་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་རིང་ཝ་ཤིང་ཊོན་ལ་ཕེབས་ནས་ཀྱི་ལོ་བི་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཡིན་པ་ཡིན་ན་ཁོ་རང་གཞིས་ཆགས་ཁག་ལ་ཕེབས་ནས་ཀྱི་ཝ་ཤིང་ཊོན་ལ་ད་ལྟ་ཕེབས་ཀྱི་ཡོད་མ་རེད་བ། ད་ཝ་ཤིང་ཊོན་ལ་ཕེབས་ཀྱི་མེད་པ་དེ་ལ་སྐྱོན་བརྗོད་མི་ཡོང་བ་ཆེད་དུ་དྲང་མོ་ཁ་ན་གནས་ཆུང་སྐུ་རྟེན་བེད་སྤྱོད་བཏང་ནས་སླེབས་འདུག་བ། ད་དེ་བཀའ་སློབ་གནང་འདུག་བ། ད་ཁྱེད་རང་ཕར་ཕེབས་དགོས་ཡ་ཡོད་མ་རེད། ད་ལྟ་ངོ་རྒྱུ་རེད་ཨུ་ཟེར་གྱི་འདུག་བ། ད་ལྟ་གསལ་བོ་གསུངས་འདུག་ནི་ད་ལྟ་འདི། སྒུག་བསྡད་སྒུག་བསྡད་ལ། རོགས་མི་ཡོང་། མིག་བཙུམ་ནས་སྒུག་བསྡད་སོང་། ཕོ་རོག་གནམ་ཆུ་སྒུག་པ་ན་ཅིག་སྒུག་བསྡད་སོང་། རོགས་མི་ཡོང་ཕྱིར། འདི་གི་ངས་ཅུང་ཞིག་པད་མ་གེ་སར་སྡོང་པོའི་འོག་ལ་ཁྱི་སྤྱང་ལྟོགས་རི་ཤི་ཟེར་འོ་འདི་ཆགས་རེད། བྱས་ཙང་ཁྱོད་ཚོ་སྒུག་སྒུག་ལབ་ཀྱི་འདུག་གསལ་བོ་བྲིས་འདུག་འདི། རོགས་མི་ཡོང་ཕྱིར། ངོ་ཧྲན་ཞིག་དགོས་ཟེར་གྱི་འདུག་ངོ་ཧྲན་ཞིག་དགོས་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་བ་ན་རྗེ་རིན་པོ་སྒུག་ཟེར་གྱི་ཡོད་རེད། བཟོད་པ་སྒོམ་ནས་སྒུག་ཟེར་གྱི་ཡོད་རེད། གང་ཡིན་ཟེར་བ་ན་ད་ནི་ལྷོད་ལྷོད་བྱས་ནས་གསལ་བོ་ཆགས་འགྲོ་རེད། རྡོག་རྡོག་དེ་ལ་ཤེས་དགོས་ཡོད་མ་རེད་ཟེར། དེ་གི་སྤེན་པ་ཚེ་རིང་ལྕགས་ཀ་ལ་སྐོར་ར་རྒྱག་པ་དེ་འགྲིག་བསྡད་ཡོད་རེད། ཨ་རི་ལ་ཕར་འགྲོ་དགོས་ཡ་ཡོད་མ་རེད། སྒུག་དེ་སྒུག་ནས་བསྡད་ནས་དེ་ན་གསལ་བོ་ཆགས་འགྲོ་ཟེར་གྱི་འདུག་མ་འགྲོ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ག་རེ་བྱས་ཟེར་ན་རེད་བ། ལོ་གསར་ཚེས་པ་2ཉིན་ག་དེ་གཏམ་བཟང་ཕར་ཅིག་མི་མང་ལ་ཡ་ཁྱབ་བསྒྲགས་བྱས་ཞབས་ལ་ད་རོགས་དངུལ་བཅད་སོང་ཟེར་སྡུག་རི་སྡུག་བསྡད་པའི་སྡུག་སྐད་ལུང་པ་སྐྱོན་སོང་ཨ། ལོ་གསར་ཚེས་པ་2ཉིན་ག་ཅོ་པན་ཆེ་རེད་བ། ཨ་རི་གི་འབྲེལ་བ་ལ་མ་འགྲོ་ན་ཡག་པོ་ཡོད་བསམ་གྱི་འདུག་ག་རེ་བྱས་ན་འགྲོ་བ་ལ་ཅིག་ཨེ་ཊི་ཁེ་ཊི་ལབ་ཀྱི་རེད་བ། ཅིག་བྱེད་སྟངས་དང་སྐད་ཆ་བཤད་སྟངས་དང་རྣམ་འགྱུར་དེ་ཚོ་ཤེས་ཀྱི་ཡོད་མ་རེད། བོད་པ་མི་རིགས་ཀྱི་གང་དམིགས་བསལ་གྱི་ད་ལྟ་དྲ་ནག་གི་ཞབས་འདྲེན་གང་ཞབས་འདྲེན་མང་ང་བཟོ་ཡས་ཀྱི་ཉེན་ཁ་ཡོད། དེའི་སྒང་ལ་ཁོ་རེད་བ་ཕྱི་རྒྱལ་གྱི་པོ་ལི་ཊི་ཤན་དང་མི་སྣ་ཁག་ཐུག་དུས་སྤྱོད་པ་སྤྱོད་ངན་སྤྱོད་ངན་སྐད་ཆ་བཤད་དུས་ཁ་རི་ཁ་ཐུག་ཁ་ཐུག་བསྡད་ནས་ཅིག་སྡུག་སྡུག་བཤད་དགོས་ཡོད་མ་གཏོགས་ལག་པ་གཉིས་པ་གི་ནང་ལ་བཏང་ནས་སྐད་ཆ་བྱས་ནས་ཅའི་འདུ་ཁང་ལ་ཡོད་ནང་བཞིན་གྱི་བཤད་ཀྱི་འདུག་ཨ། ཇོ་བོ་རིན་པོ་དཔེ་ཆོག་གི་འདུག་སྒྲ་དེ་གསལ་བོ་མི་འདུག་དེ་པར་རུ་ཆད་སོང་། གསལ་བོ་མི་འདུག་གོ་མིན་ཏེ། ད་གོ་གི་འདུག་དེ་པར་རུ་ཆད་སོང་། ཅོ་པན་ཆེ་རེད་བ་ཕྱི་རྒྱལ་གྱི་མི་སྣ་རྣམ་པ་ཐུག་དུས་ཙམ་པ་ལ་ཁོ་ ལག་པ་གཉིས་ཀྱིས་གོས་ཐུང་གི་པ་ཀེ་ནང་ལ་བླུགས་ནས་གུས་ཞབས་མེད་པ་ཐོག་ནས་སྐད་ཆ་བཤད་ཀྱི་འདུག་ཧ་ལམ་མ་ས་པ་རན་ཌ་དང་ཅའི་དུ་ཀན་ལ་སླེབས་པ་ནང་བཞིན་ཅིག་སྐད་བཤད་ཀྱི་འདུག་དེ་ལ་ད་ཨ་རིར་མ་འགྲོ་ན་ཡག་ཤོས་རེད། ང་ཚོས་ཀྱི་ཞབས་འདེགས་ཞུ་གི་རེད་ད། ད་ལྟ་ཨ་རི་འགྲོ་བ་ཡིན་ན་ཨ་རིའི་སྲིད་འཛིན་ཁྲོམ་ཕུ་ཁོང་ཁྲོ་ལངས་ནས་ཁོས་ད་ལྟ་ས་ཡ་གཉིས་སྤྲད་ཀྱི་ཡོད་པ་ཡང་མ་བཅག་ཉེན་ཁ་འདུག་ཟེར་ཤག་ཨ་ལ། རེད། ད་ལྟ་དང་པོ་ཞུ་བ་ན་ཁོ་རང་ད་ལྟ་ཕར་འགྲོ་ནས་འབྲེལ་བ་རྒྱག་ས་ད་ལྟ་དེ་ནས་རག་གི་ཡོད་མ་རེད། མ་རག་གི་འགག་དེ་ཡོད་རེད་མ། ད་ལྟ་རག་པ་ན་ཁོ་དེ་ནས་འགྲོ་གི་རེད་བསམ་གི་ཡོད། ད་ལྟ་དེ་ད་རེས་ངོ་སྤྲོད་ནས་རྣམ་པ་ཚང་མ་ད། ང་ཚོ་ཐད་གཏོང་བྱས་ནས་ཨོ་ཙི་འགྲོ་སོང་། དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་མཚམས་བཞག་ན་ཡག་པོ་འདུག་ལཱ་སི་ཊི་བ་ལ་རྣམ་པ་ཚོ་ད་ཉུང་ཉུང་སྐར་མ་གཅིག་གཅིག་རེ་བ་གསུང་ཡ་དེ་འདྲ་ཡོད་པ་ཡིན་ན། ཚང་མ་གི་རྣམ་པ་ཚང་མ་གི་རེ་རེ་གསུང་། དེ་ནས་ང་ཚོ་ད་མ་མཚམས་བཞག་གི་ཡིན། ང་ལ་གཅིག་ཞུ་ཡ་ཅིག་ཡོད་ར། ད་ལྟའི་གི་དུས་ཚོད་ལ་ད་ལྟའི་དུས་ཚོད་ལ་གསན་གི་འདུག་གསན་གི་འདུག་ད་ལྟའི་གི་དུས་ཚོད་ལ། What's with my internet? ད་ལྟའི་གི་དུས་ཚོད་ལ་རེད་བ། ད་ནང་ཁོང་ཚོའི་ཞྭ་ར་མི་མང་ཐོག་ནས་བོད་མི་མང་གི་སྲས་མོ་སྐུ་ཞབས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་ལ་སྐད་ཆ་སྡུག་རིགས་སྡུག་ཚད་ལབ་ནས་མིང་བྲིས་ཡས་ཀྱི་འབད་བརྩོན་བྱེད་ཀྱི་འདུག་ད་ནང་ཁྱེད་ཚོ་གཟབ་གཟབ་བྱེད་མ་གཏོགས་ཁྱེད་ཚོ་ག་ལེ་ག་ལེ་ཁྱེད་ཚོ་མྱངས་འགྲོ་གི་རེད། ད་ལྟ་ཁྱེད་རང་ཚོ་ནང་ཁུལ་ལ་ནང་འཁྲུག་ཤོར་ནས་རུལ་བསྡད་ཀྱི་འདུག་ཨ། འོ་འདི་ཞུ་ཡས་ཡིན་ལགས། ལགས་སོ། ཐུགས་རྗེ་གནང་། དེ་ནས་དགེ་བཤེས་ལགས་གསུང་ཡ་ག་རེ་ཡོད། ད་ངས་ཀྱི་ད་གཙོ་བོ་དེ་ག་རེ་ཟེར་ན། ད་བླ་ཆེན་ད་ང་ཚོ་གི་ཆོས་ལུགས་ཁག་ལྔ་གི་བླ་ཆེན་བསྟན་བདག་ཁག་ལ་འབོད་སྐུལ་ཞུ་ཡ། ཨ་ནི་དགེ་འདུན་པ་དང་དགེ་བའི་བཤེས་གཉེན། ཨ་ནི་བཙུན་མ་རྣམ་པ་ཚོ་ལ་ང་རང་ཚོ་ཚང་མས་ད་ལྟའི་གི་སྤྱི་ཚོགས་འདི་ནང་ལ་བོད་པའི་སྤྱི་ཚོགས་འདི་ནང་ལོགས་ལ་ཡ་ད་ཅིག་རྒྱབ་ལྗོངས་གཟུགས་པོ་འདི་འདྲའི་གང་ཟག་ཁ་ཤས་ཅིག་གིས་དེ་ནས་བོད་ཆོས་བརྒྱུད་སྤྱི་འཐུས་མང་པོ་མཚན་རྟགས་རྫུན་མ་མང་པོ་བསྡུས་བཞག་རྒྱུ་འདི་ལ་ཡ་ང་རང་ཚོ་ཨ་ནི་ཆོས་ལུགས་ཁག་གི་དེ་ནས་བླ་ཆེན་དང་ཨ་ནི་དགེ་བའི་བཤེས་གཉེན་དང་ད་ག་ནང་བཞིན་དགེ་འདུན་བཙུན་མ་ཚང་མ་གིས་དོ་སྣང་ཡག་པོ་སྤྲད་བྱས་ནས་མི་འདི་ཚོ་དྲང་ལ་ང་ཚོ་མ་འོངས་པ་ལ་ཡ་གཟབ་གཟབ་བྱེད་དགོས་ཅེས་དང་། འདི་ཚོ་མི་དེ་ང་ཚོ་མིག་ལ་མཐོང་བ་དང་སངས་རྒྱས་བསྟན་པའི་དགྲ་བོ་ཡིན་པ་དེ་ངོས་འཛིན་བྱེད་དགོས་དེ་ང་ཚོ་དཔེ་དངོས་གནས་གལ་ཆེན་པོ་ཆགས་བཞག་ཟེར་མཁན་དེ་དྲན་གྱི་འདུག་གཅིག་དེ་རེད། ཨ་ནི་ད་ལྟའི་སྐབས་ལ་ཡ་སྦེ་ལ་ཀུ་པེ་ཡིན་ན་རེད། ག་བ་ཡིན་ན་རེད། ཁོ་ཚོ་གི་གནོན་ཤུགས་སྤྲད་འདྲ་མི་འདྲ་བྱེད་ཀྱི་ཡོད་ན་རྩ་བ་ཉིད་ནས་བྱེད་དགོས་ཡོད་མ་རེད་ད། བོད་མི་རིགས་དང་རྒྱལ་ཁབ་དོན་དག་རང་སྲོག་བློས་བཏང་རྒྱུ་རེད་མ་གཏོགས་བྱས་སྐྱེ་ཡོད་མ་རེད་ད། ཨ་ནི་ད་ག་ནང་བཞིན་གྱི་ཆོས་བརྒྱུད་སྤྱི་འཐུས་ཁག་གི་ད་ལྟ་ང་ཚོས་ད་སང་ཉིན་ནས་ཚོགས་འདུ་ཚོགས་དགོས་རེད། ད་ལྟ་སྔོན་རྩིས་ཚོགས་འདུ་འགྲོ་དགོས་རེད། ཡིན་ན་དེ་དེ་མཉམ་དུ་ལ་ཡིག་ཚད་མང་པོ་ཡོང་གི་རེད་བ། ཨ་ནི་ཁོ་ཚོ་ལ་ད་ཅིག་བོད་རྒྱལ་ཁབ་ཆེད་རྒྱལ་བ་རིན་པོ་ཆེ་གི་དགོངས་དོན་གཞིར་བཟུང་། ཨ་ནི་མི་རིགས་དང་དེ་ནས་མི་རིགས་ཀྱི་དེ་ནས་བདག་དབང་། ཨ་ནི་ད་ག་ནང་བཞིན་གྱི་བོད་ཕྱི་ནང་གཉིས་ཀྱི་ཨ་ནི་ག་རེ་རེ་སྐུལ་ཡོད་པ་དེ་ཨ་ནི་ད་ལྟའི་ཆོས་བརྒྱུད་སྤྱི་འཐུས་ཚོ་གིས་ཤུགས་རྒྱབ་བྱས་ནས་ཨ་ནི་བོད་མི་རིགས་དང་རྒྱལ་ཁབ་དོན་དག་ལ་ཨ་ནི་ཁྱོད་ཚོས་དཀའ་ལས་ཡག་པོ་རྒྱབ་ཡོད་དང་། ཨ་ནི་ཚོགས་འདུ་ཚོ་དངོས་གནས་དངུལ་རྩིས་དེ་ཚོ་ཡག་པོ་ཡོང་ཡག་ཨ་ནི་དེ་དྲང་པོ་དྲང་བཞག་བྱས་ཡོད་མེད། ལྐོག་ཟ་རུལ་སུངས་བྱས་ཡོད་མེད་དེ་ཚོ་ཞིབ་འཇུག་ཡག་པོ་བྱེད་དགོས་ཡག་ཨ་ནི་ལས་བྱེད་པ་དཀྱུས་མ་ཚོ་ལ་ཨ་ནི་ཁོ་ཚོས་ག་ཚོད་ག་རེ་ག་རེ་བྱས་ཡོད་མེད། འོ་དེ་ཚོ་དཔེ་མི་སྲིད་ད་ང་ཚོས་ཀྱི་ད་རིང་ཐད་གཏོང་ས་ཡིན་ན་ཡིན་ད་དེ་སྤྱི་འཐུས་ཚོགས་དུས་སྒང་ལ་གནས་ཚུལ་ཡོང་བསྡད་ཀྱི་རེད་བ། ཁོ་ཚོས་ཐད་གཏོང་མ་ཡང་གང་ཐུབ་ཐུབ་མ་ཁོ་རང་ཚོ་གསལ་བཤད་རྒྱག་དགོས་དཔེ་གལ་ཆེན་པོ། མི་མང་དེ་ཉན་བསྡད་ཀྱི་རེད། མི་མང་ཚོ་དེ་ལྟ་དགོས་དགོས་རེད། དེ་མ་ཡིན་ངས་ཨ་ནི་ང་ཚོས་ཀྱི་ད་མི་མང་ཁ་ཤས་ལ་ད་ཅིག་ག་ཚོད་ཀྱི་ང་ཚོས་རེ་བ་བྱས་པ་ཡིན་ན་ཕན་ས་མ་རེད། དེ་ང་རང་ཚོ་ངོས་ནས་ད་སོ་སོ་དོ་བདག་སོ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 ་གི་ཐོབ་ཐང་དེ་སོ་སོ་སོ་ཅུ་རི་རི་ཉར་དགོས་ཡ་དང་། ཨ་ནི་ག་ཚོད་ཀྱི་འདུག་ག་ཚོད་གཞན་སེམས་མ་དཀྲུག་རང་སེམས་མ་གཏོར་ཟེར་ན་ཅིག་དེ་དངོས་གནས་དེ་གལ་ཆེན་པོ་ཞིག་རེད་འདུག་བ། འོ་དེ་དཔེ་མི་སྲིད་ཀྱི་རང་སྲུབས་ཟིན་ནས་ང་རང་ཚོ་གི་ད་དགེ་འདུན་མང་ཚོགས་དང་ཚང་མ་ལ་ཡང་ངས་འདི་འདྲ་ཅིག་ད་ད་རིང་འདི་དྲ་རྒྱ་འདི་ནས་མར་འདུག་སེ་འབོད་སྐུལ་ཞུ་གི་ཡོད། ང་རང་ཚོ་དངོས་གནས་དྲང་གནས་ཀྱི་ཆོས་བརྒྱུད་སྤྱི་འཐུས་ལ་མཐོང་ཆུང་བྱེད་འདུག་ག་ལ་དངོས་གནས་བློ་ཕམ་པོ་འདུག་ད་ག་རེ་ཟེར་ན་ད་ཚང་མ་ལ་གཅིག་པ་ཡོད་རེད་དེ། ག་རེ་ཟེར་ན་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཡིན་ན་ཡང་བླ་མ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་སུ་འདྲ་ཡིན་ན་ལ་ཁོ་ཚོ་རྒྱུད་ལ་བློ་ཕམ་ཡོང་གི་རེད་བ། སངས་རྒྱས་ཀྱི་བསྟན་པ་དང་རྒྱལ་ཁབ་མི་རིགས་ཀྱི་དོན་དག་ལ་དཀའ་ལས་རྒྱག་མཁན་ལ་ད་དུང་དེ་འདྲའི་གི་དམའ་འབེབས་བྱེད་དགོས་འདུག་ག་དངོས་གནས་དྲང་གནས་ཀྱི་བློ་ཕམ་ཡོད་རེད། ཨ་ནི་བརྗོད་ཐུབ་དགོས་མ་དེ་གི་ཚབ་འགྲོ་ད་ང་རང་གི་ནང་ལ་མ་འོངས་པ་ལ་འདི་ཚོ་ལ་དཔེ་མི་སྲིད་ཀྱི་ང་ཚོ་གི་གོ་སྐབས་ཀྱི་མི་འདི་ཚོ་གྲངས་ལ་ཡ་མཇལ་ཁ་ཡོང་གི་ཡོད་ན་ག་རེ་ཡོང་ན་གཟབ་གཟབ་མ་བྱས་པ་ཡིན་ན་དེ་གི་རྒྱབ་ལྗོངས་ལ་ག་རེ་ག་རེ་ཡོང་གི་ཡོད་པ་དེ་ང་ཚོ་ཚང་མས་སེམས་ལ་བཞག་ནས་ཨ་ནི་ཆོས་ལུགས་ཀྱི་བླ་ཆེན་ཁག་རེད། ད་ག་ནང་བཞིན་གྱི་དེ་ངས་ཡང་ཡང་ཞུ་དགོས་དེ་གནད་འགག་དེ་ག་རེ་ཟེར་ན་འབོད་སྐུལ་ཞུ་དགོས་དེ་ག་རེ་ཟེར་ན། གཟབ་གཟབ་མ་བྱས་ན་དེང་སང་དཔེ་མི་སྲིད་ངོ་ཚ་ཁྲེལ་མེད་རེད་དོ། མི་འདི་ཚོ་དཔེ་མི་སྲིད་ཉེན་ཁ་ཚ་པོ་རེད་དོ། དེ་འདྲ་ཡིན་དུས་སྒང་ལ་ནི་དགེ་འདུན་པ་ཡིན་ན་རེད། བཙུན་མ་ཡིན་ན་རེད། ཚང་མས་ཀྱི་ང་ཚོའི་ང་རང་ཚོ་གི་ཐོབ་ཐང་འདི་ང་རང་ཚོ་ཏག་ཏག་ཅིག་ལེན་ཐུབ་པ་འདི་ང་ཚོའི་ལས་འགན་རེད། དེ་ལ་ང་ཚོ་སུ་གང་གནོད་པ་བཏང་ཐུབ་ཀྱི་མ་རེད། ཁོ་ཚོ་ག་རེ་བཤད་པ་ཡིན་ན་ང་ཚོས་དགྲ་དགའ་གཉེན་སྡུག་ལས་ཀ་བྱེད་ཀྱི་ཡོད་པ་དང་རྒྱ་མི་གུང་ཁྲན་གྱིས་ད་ཅེས་བཀའ་དྲུང་བྱེད་ཀྱི་ཡོད་པའི་གནས་ཚུལ་ཚོ་ད་ང་ཚོ་རྟོགས་དགོས་ར། ཚོ་ཚང་མ་ ཤེས་ང་ཚོས་མི་ལ་གནོད་གི་ཡོད་མ་རེད། སྡུག་ཅག་ནི་བྱེད་གི་ཡོད་མ་རེད། མི་རིགས་དང་རྒྱལ་ཁབ་དོན་དུ་དཀའ་ལས་རྒྱག་དགོས་དེ་རེད། ད་མདོར་བསྡུས་ན། དྲང་པོ་དེ་ག་བ་དེ་ཏག་ཏག་བཟོ་དགོས་རེད། དེ་མིན་དེ་རེད། ངན་པ་དེ་ཚོ་ལ་མེད་པ་བཟོ་དགོས་དེ་དེ་རེད། དེ་ནི་དེ་གི་ཡིན་དུས་ང་ཚང་མས་ད་དེ་ལ་ཡང་ང་ཚོ་ཚང་མས་ཤུགས་རྒྱབ་ཀྱི་མ་འོངས་པ་མི་དེ་ཚོ་ནང་ལ་ང་ཚོས་བོད་མི་ས་ཡ་6་གི་དང་ལེན་བྱེད་དགོས་ཡ་དེ་ག་རེ་ཡ་བྱེད་རྒྱུ་མི་འདུག་ཞུ་ཡ་དེ་འདྲ་རེད་ཤག་ད་དེ་འདྲ་ཞིག་ང་འབོད་སྐུལ་ཞུ་ཡ། ད་རིང་ང་ཚོ་དེ་ཐད་གཏོང་དེ་ལ་ཡ་ང་ཚོ་ཐད་གཏོང་དྲ་གྲོགས་ཚང་མ་ཐུགས་རྗེ་ཆེ། སྐྱིད་པོ་ཡོད་རེད། ཚང་མ་ག་རེ་མི་རིགས་རྒྱལ་ཁབ་དོན་དུ་དཀའ་ལས་རྒྱག་གི་ཡོད་རེད། དཀྲུག་ཤིང་རྒྱག་གི་ཡོད་མ་རེད། ང་ཚོ་རྒྱབ་ལྗོངས་ངན་པ་དེ་ཡོད་མ་རེད། ཨ་ནི་ཅིག་ངན་པ་ལག་འབྲེལ་བྱས་ནས་རྒྱ་མི་རྩ་ནས་པེ་ཤག་ནི་ང་ཚོ་ཟ་གི་ཡོད་མ་རེད། གཞི་མེད་ང་ཚོ་ལ་ལྐོག་ཟ་བྱས་ནས་སྤྲད་གི་ཡོད་མ་རེད། དེ་ནི་ང་ཚོ་ཡོད་མ་རེད། དེ་ཚོ་ང་ཚོ་གཙང་མ་རེད། ང་ཚོ་སྤོབས་པ་ལྡན་པའི་ལས་ཀ་བྱེད་དགོས་ཀྱི་རེད་ད། ག་དུས་ན་ཁོ་འཇིགས་མ་སྐྲག་འགྲོ་དགོས་ཀྱི་རེད་ད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཧོ་སོང་ཨ། དེ་ང་ཚོ་དཔེ་དྲན་གྱི་འདུག་འདི་ག་ཚོད་ཞུས་དེ་འདྲས་འབོད་སྐུལ་ཞུས་དེ་འདྲས་ཡིན་འདུག་སེ་ད་རེས་མཐའ་དོན་འདྲ་བོ་དེ། ཨ་ནི་གཙོ་བོ་རྒྱལ་བ་རིན་པོ་ཆེ་ནི་སྐུ་ཚེ་བརྟན་ཡག་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ང་ཚོར་གསུངས་ཡོད་རེད། ང་མེད་པ་ནང་བཞིན་ལས་ཀ་བྱེད་ཤོག་གསུངས་འདུག་བ། ད་རང་བྱེད་དགོས་ཀྱི་རེད། ཚང་མས་ཀྱི་མི་རིགས། ད་རིང་ནས་སྐྱེས་པའི་སྤུ་གུ་ཡིན་གྱི་འདི་སེམས་ལ་བཞག་སྟེ་ང་ཚོ་ལས་ཀ་བྱེད་དགོས་ཀྱི་རེད་ད། རྒྱལ་བ་ཡིད་བཞིན་ནོར་བུ་དགུང་ལོ་ཕེབས་སོང་ད་མཐོང་ཆུང་བྱེད་དང་དཔེ་སེམས་པ་སྐྱོ་ཡོད་རེད་ད། དཔེ་མི་སེམས་པ་སྐྱོ་ཡོད་རེད་ད། བླ་མ་ཡར་ཕེབས་ཚར་དུས་ང་ཚོ་ཡར་ཡག་པོ་ཞིག་ཕུལ་ཡ་མེད་པ་ལ་དཔེ་མི་སེམས་འདི་འདྲ་ཚོས་བློ་ཕམ་པོ་ཞེ་པོ་རེད་ཤག་འོ་དེ་འདྲ་ང་ད་རིང་ང་ཚོ་ཚང་མས་བོད་མི་ས་ཡ་6་གི་འདི་ཐུགས་ལ་བཅག་བྱས་ནས་ང་ཚོས་ད་འདི་ཐད་གཏོང་བཏང་ཞོར་ནས་ལ་དེ་ཅིག་ཐོག་མ་སྟོ་སུ་ཡོང་གི་ད་གལ་ཡོད་མ་རེད། དེ་མི་རིགས་རྒྱལ་ཁབ་དེ་ཚོ་བསམ་བཏང་གི་ཡོད་རེད། དེ་ལ་ཡ་ཅིག་བཤད་ཉན་བཤད་མ་བྱས་ན་ཨ་ནི་ཉན་པ་པོ་གི་ཡིན་གཅིག་མིན་གཅིག་གཟབ་གཟབ་ཅིག་ཉན་ནས་དེ་གི་ང་ཚོས་གི་བཤད་བཞིན་རྒྱབ་ལྗོངས་དེ་ཚོ་གཏིང་ཟབ་པོ་ག་ཚོད་ཡོད་མེད་མ་འོངས་པ་གི་དམིགས་ཡུལ་ལྟར་ནས་ང་ཚོས་ཤེས་ཀྱི་ཡོད་རེད། དེ་ང་ཚོ་ཚང་མས་གི་དེ་ནི་ང་ཚོ་ད་རིང་དེ་ལ་འདུག་དེ་འདྲ་ཅིག་མཚམས་བཞག་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ནི་དེ་རྒན་ངག་དབང་ནོར་བུ་ལགས། མཐར་དོན་འདི་ལ་ཞུ་ཡ་གལ་མེད། ད་ཡིན་པ་ཡིན་ན་ཡང་ད་ང་ཚོ་འདི་ད་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ཐོག་ལ་ཡང་ང་ད་ཞེ་དྲག་སེམས་ཁྲལ་མི་འདུག་ཁོ་གལ་སྲིད་མི་ཡོང་བ་ཅིག་ཁོ་ལམ་ལྷོང་མི་ཡོང་བ་ཅིག་ལ་ང་ཚོ་སེམས་ཁྲལ་བྱས་བསྡད་ན། ང་ཚོ་དཔེ་བརྗོད་པ་ཨ་ཕ་རི་བོང་གནམ་རྡིབ་པའི་སྡུག་བསྔལ་ཟེར་ཆགས་ཀྱི་ཉེན་ཁ་འདུག་བ། རེད་རེད། དེ་སོང་ཙང་ང་དེ་ལ་ཞེ་དྲག་ཞེ་དྲག་ཅིག་སེམས་ཁྲལ་དང་ཅིག་ག་མི་འདུག་དེ་ཡིན་པ་ཡིན་ན་དེའི་ཚབ་ལ་ད་ཅིག་ང་རང་ཚོ་གི་ཚང་མས་ཀྱི་འདས་ཀྱི་དུས་ཚོད་འདི་ལ་ཡ་དཔེར་ན་ང་ཚོ་ཨ་རི་གི་རོགས་དངུལ་དེ་མེད་པ་ཡིན་ན་དངོས་གནས་ང་ཚོ་བཙན་བྱོལ་གཞུང་དཔེ་མི་སྲིད་ཀྱི་སྐུ་ངལ་ཁག་པོ་ཆགས་ཀྱི་རེད་ད། དེ་བཞག་བྱས་ཨ་ནི་དེ་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་གྱི་ཚབ་ལ་ཡ་ཨ་ནི་ཡང་བསྐྱར་དཔེ་ལས་འགུལ་གསར་པ་བརྩམས་བྱས། འཇོན་ན་རེད་ད། ཁྱེད་རང་ད་དེ་རྣམ་དཔྱོད་ཡོད་འདོད་པའི་ཐོག་ནས་འཇོན་ན། ཨ་ནི་དཔའ་བོའི་བུ་ཡིན་པ་ཡིན་ན་ཨ་ནི་ད་མཚན་གོས་དེ་ནང་བཞིན་ཕོ་བྲང་དཀར་པོ་འགྲོ་དགོས། ཨ་རི་གཞུང་ལ་ཡ་ཨ་ནི་ཕུལ་རོགས་གནང་། ཨ་ནི་འདི་ཕོ་ཁྱོ་ག་རེད། དེ་མི་ཤེས་པའི་དེ་དོན་དག་མེད་པར་དཀྲུག་ཤིང་རྒྱབ་བྱས་ཅིག་ཡ་བྱས་མ་བྱས་མི་མང་ལ་ཡ་བརྡབ་གསིག་བཏང་། ཨ་ནི་ཆོ་ཅི་ཡ་མེད་ཀྱོ་དེ་ས་ཡིག་བསྡུ་རུབ་དེ་དག་ངས་ཡ་དེ་ན་ཕོམ་ཤོ་དེ་ངས་བཟོས་བཟོས་ས་རེད་བ། ཕོ་དེ་ངས་ད་ག་རང་ལ་ཡ་ངས་བས་སྟོང་ཕྲག་གཅིག་ད་ངས་ད་ག་རང་བཅངས་ཆོག་ཟེར། དེ་ཚོ་ཆོ་ཅི་ཡ་མེད་ཀྱི་ལས་ཡ་རེད་བ། དེ་ ཨོ་འདི་ལིང་ཀི་དེ་མདང་དགོང་ཁྱབ་བསྒྲགས་བྱས་དེ་མཐོང་སོང་། ལིང་ཀི་དེ་ང་ལ་རག་མ་སོང་། ད་ལིང་ཀི་དེ་ང་ལ་བསྐུར་དྲ་གི། སྟོང་ཕྲག་ཁ་ཤས་ཤིག་ད་ནང་ལ་འཛུལ་ཡ་ཡོད་ངེས་བཟོ། ལིང་ཀི་དེ་ང་ལ་བསྐུར་ཤོག་ད་ལྟ་འདི་སྒང་ལ་བསྐུར་ས་མཐོང་མ་སོང་། མདང་དགོང་ཚེ་བརྟན་ཕུན་ཚོགས་ཀྱི་ཁྱབ་བསྒྲགས་བྱས་དེ་ངས་མཐོང་སོང་། ཡིན་ན་ལིང་ཀི་དེ་ཡོད་པ་ངས་ཧ་གོ་མ་སོང་། ད་ལིང་ཀི་ཡོད་ན་ནང་ལ་བསྐུར་ཤོག་ཉུང་མཐའ་ལ་མི་1000་ད་ཡ་ནང་ལ་འཛུལ་ཡ་ངས་ཐབས་ཤེས་བྱེད་གོ། ཡ་ཡ་རེད་རེད། ད་ད་རིང་གི་དབང་གི་སོང་ཡ་ད་དངོས་གནས་རེད་ད། མི་མང་གང་མང་མང་གི་རྒྱབ་སྐྱོར་བྱེད་དགོས་ཡ་འདུག་གནད་འགག་ཆེན་པོ་ཆགས་བསྡད་ཤག་ད་ད་རིང་མཚན་རྟགས་བསྡུ་རུབ་ཀྱི་ཐོག་ལ་ཡ་ཅིག་དཔལ་འབྱོར་གང་ལ་གང་འཚམ་བསྡུ་རུབ་བྱས་ཡོད་ཀྱི་རེད་བ། ཡ་ཧྲུན་ཏེ་གྲལ་ཁྲིམས་མ་ཡོད་འདུག་རྒྱབ་ས་ལ་ཡོད་རེད་ག་རེ་རེད། ཧྲུན་ཏེ་བསྡུ་རུབ་བྱེད་དགོས་རེད། བྱེད་དགོས་ཡོད་ན་ཡང་ཅིག་ང་རང་ཚོ་ཉེན་ཁ་ཆེན་པོ་ཞིག་ད་ཁོ། ག་རེ་ཟེར་དགོས་རེད། ད་ཅིག་འབྲེལ་བ་བཏང་ས་འགྲོ་ཅིག་ཧྲུན་ཏེ་ལ་རྒྱབ་ཐུབ་པ་ཡིན་ན་ཡག་པོ་འདུག་བ། མ་འོངས་པ་ལ་སྤྱི་འཐུས་ལངས་ན་ཐོབ་ཡས་ཀྱི་རེ་བ་ཡོད་རེད། ལས་འགུལ་འདི་འདྲ་ཞིག་བརྩམས་དང་། དེ་མེད་ན་དེ་དཀྲོག་ཤིང་རྐྱང་རྒྱག་གི་བསྡད་ན་ཨ་ནི་ཁྱེད་རང་གི་གདོང་ནག་པོ་བཟོ་རེད་དེ་སེམས་པ་ནག་པོ་ཁྱེར་བསྡད་ན་ཆོ་ཅི་ཡང་མི་འདུག་ཨ། དེ་འདྲས་མིན་པ་བྱས་ངས་ལག་གཉིས་ཐལ་མོ་སྦྱར་ཞུ་གི་ཡོད་རེད་བ། དེ་འདྲས་ཀྱི་ཅིག་ཟང་ངེ་ཟིང་ངེ་བཟོ་ཡས་ཀྱི་ལས་ཀ་མིན་པའི་ཐོག་ནས་སྤྱི་ཚོགས་ལ་ཕན་ཡས་ཀྱི་ཕྱག་ལས་གནང་རོགས་གནང་། ཨ་ནི་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་དེ་དོན་དག་མེད་པའི་སྐད་ཆ། དོན་དག་མེད་པའི་སྐད་ཆ། ཆོ་ཅི་ཡང་མེད། ཁོ་མི་འཇོན་ཡས་དང་མི་ཡོང་ཡས་ལས་ཀ་ཅིག་ང་ཚོ་ལག་པ་འཆང་ཆོག་ཡོད་མ་རེད། དེ་སོང་ཙང་དུས་ཚོད་འཕྲོ་བརླག་རེད། མི་མང་ཚོས་དབུ་མ་འཁོར་རོགས་གནང་། ཨེ་མི་འགའ་ཤས་ཡོད་རེད། མགོ་འཁོར་བྱས་པའི་རྡ་རམ་ས་ལ་ཕྱིན་བྱས་ཞུ་ཡིན་ཚོང་བྱེད་ཡས་འདི་རེད་ཡོད་རེད། དེ་གས་དེ་འདི་གར་སོ་ད་སྙིང་རྗེ་སོ་སོ་སོ་གི་བསམ་བློ་རེད་བ། དེ་ལས་ང་ག་གེ་ཞུ་དགོས་གལ་མི་འདུག་ཞུ་ཡས་གལ་མེད། དེ་ཡིན་པ་ཡིན་ན་ཁྱེད་རང་ཚོ་འཇོན་ན་འོ་དེ་འདྲ་ཞིག་ཕྱག་ལས་གནང་རོགས་གནང་། རྒྱབ་སྐྱོར་ཞུ་གི་ཡིན། དེ་མེད་པ་ཡིན་ན་དེའི་ཐོག་ལ་ཡ་ནི་ད་ཅིག་སྤྱི་འཐུས་དགོས་ཀྱི་འདུག་དགོས་ཀྱི་མི་འདུག་ཟེར་ལ་ཁོ་འཇོན་ཡས་མེད་པའི་དང་ལས་ཀ་དང་ཐོབ་ཡས་མེད་པའི་ལས་ཀ་རེད། ཁྱེད་གནམ་གྱི་སྐར་མ་མར་བཀོག་གི་བྱས་ནས་ཅིག་མུ་མཐུད་ཡང་དེ་ཡོང་ཡས་ཁོ་རང་ཡོད་མ་རེད། དེ་སོང་ཙང་མི་མང་ཚང་མ་ལ་ངས་ལག་གཉིས་ཐལ་མོ་སྦྱར་བྱས་མགོ་མ་འཁོར་རོགས་གནང་། ལགས། འོ་ལག་པ་ནོར་བ་ཁྲིད་ཡོད་ལ་དེ་ནང་ཁ་སོ་སོ་གི་རྣམ་དཔྱོད་ཡོད་རེད། མི་སོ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 ར་རྣམ་དཔྱོད་རེད། དེ་རྣམ་དཔྱོད་བསམ་བློ་བཏང་བེད་སྤྱོད་བཏང་བྱས། ཡག་ག་དེ་ཕན་ཐོགས་ས་རེད་ཐོགས་ས་མ་རེད། དེ་ག་བ་གནོད་ས་རེད་སུ་ལ་ཕན་ས་རེད། དེ་ཡག་པོ་དགོངས་པ་བཞེས། ཨ་ནི་དེའི་ཐོག་ལ་ཕེབས་རོགས་གནང་ཞེས་ངེད་ཀྱི་ལག་གཉིས་ཐལ་མོ་སྦྱར་ཡིན། ད་མི་ལོ་རྒན་གཅིག་གིས་དེ་ད་རེ་འདུན་དང་ཨ་ནི་འབོད་སྐུལ་དང་ད་ག་རང་ཡིན། འདི་ཞུ་དེ་ལྷག་ང་ད་ཞུ་ཡས་ཀྱི་ང་ལ་ཡ་ཅིག་གནས་ཚད་དང་ཤེས་པ་ཡོན་ཏན་དང་ག་ཅི་དེ་ག་ཡ་ཡོད་མ་རེད། ད་ཡིན་པ་ཡིན་ན་ད་ཅིག་ལོ་རྒན་པ་ཅིག་ཆགས་ནས་ཨ་ནི་ཡོང་དུས་ཙ་ནས་ཨ་ནི་ངེད་ཀྱི་ཚང་མ་ལ་ཡ་ཨ་ནི་སྙིང་ཁུང་རུས་པའི་གཏིང་ནས་ཡ་འབོད་སྐུལ་དང་དེ་ཡིན། ཨ་ནི་ང་ཚོ་ད་དེ་ཐད་གཏོང་ལ་ཕེབས་མཁན་རྣམ་པ་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་མཐར་དོན་དུ་གོང་ས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་ཨ་ནི་ཐུགས་ཀྱི་བཞེད་དོན་ཐམས་ཅད་ཨ་ནི་ལྷུན་གྱིས་གྲུབ་པ་དང་ཨ་ནི་ང་ཚོ་བོད་མི་གཞིས་བྱེས་མཉམ་འཛོམས་ཡོང་བའི་ཨ་ནི་སྨོན་ལམ་ཞུ་བ་ཡིན། ཐུགས་རྗེ་ཆེ། ད་ག་རང་ཡིན། ང་ཚིག་གྲུབ་གཅིག་རང་གཅིག་ཞུ་ཆོག་ཚིག་གྲུབ་གཅིག་རང་གཅིག་པོ་གཅིག་ངག་དབང་ནོར་བུ་ལགས། ཇ་ཝ་ནི་ཛིན་དཱ་བཱད་རེད་ད། སེམས་པ་འདི་དངོས་གནས་ཁོ་རང་། Thank you. ཨ་ནི་ད་ལྟ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་ཞུ་ཡག་བོད་ཀྱི་ཆོས་བརྒྱུད་ཆེན་པོ་ལྔའི་སྐུ་ཚབ་10་རྣམ་པ་ལ་ཞུ་ཡག་ལ། ང་ཚོ་ཚང་མ་ཁྱེད་རང་རྣམ་པ་གི་མཉམ་དུ་ཡོད། ག་དུས་ཡིན་ན་བོད་རྒྱལ་ལོ། བོད་རྒྱལ་ལོ། རང་བཙན་རྒྱལ་ལོ། རང་བཙན་རྒྱལ་ལོ། བོད་རྒྱལ་ལོ། རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། བདེན་པ། བདེན་པ་རྒྱལ་ལོ་ཡ། ཨོ་ལགས་སོ་ལགས་སོ། བདེན་པ་རྒྱལ་ལོ། ཚོགས་གཙོ་ལ་གསུངས་དང་། ཚོགས་གཙོ་ལ་གསུངས་དང་ནི། ཐུགས་རྗེ་ཆེ། དེ་ནས་དངོས་གྲུབ་ནི་གི་རྣམ་པ་ཚོས་བཀའ་མོལ་དཔེ་ཡག་པོ་གནང་སོང་། ད་དངོས་གྲུབ་ནི་གི་ལྷག་བསམ་ཅན། ཉམས་མྱོང་ཅན། དངོས་གྲུབ་ནི་གི་རིགས་ཞེན་ཅན། རྒན་ངག་དབང་ནོར་བུ། དངོས་གྲུབ་ནི་སློབ་སྟོན་དཔེ་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཡོད། བཀའ་སློབ་དཔེ་ཡག་པོ་གནང་སོང་། ད་ག་ནང་བཞིན་དུ་དགེ་བཤེས་ལགས། རྒྱལ་གཅེས་པ། བསམ་བློ་བ་དཔེ་ཡག་བཀའ་མོལ་ཡག་པོ་གནང་སོང་། ཐུགས་རྗེ་ཆེ། དེ་ནས་ད་ཚེ་བརྟན་ཆོས་སྒྲོན་དཔེ་དེ་དངོས་གྲུབ་ནི་གི་ལྷག་བསམ་ཅན། རིག་པ་ཅན། བོད་མི་རིགས་ལ་བརྩེ་བ་ཡོད་མཁན་གྱི་དེ་འདྲ་ཅིག་བཀའ་སློབ་དང་སེམས་ཤུགས་སྒང་ནས་བཀའ་མོལ་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཡོད། ད་ག་ནང་བཞིན་དུ་ད་རྒྱལ་གཅེས་པ་སོ་ཀ་རྒྱལ་གཅེས་པ་ལྷོ་ཁ་བསོད་རྡོར་འདྲ་བོ་ཡིན་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ཞོགས་ཀ་ག་རེ་ཆུ་ཚོད་ཨོ་སི་ཀྲི་ཡ་གི་ཞོགས་ཀ་གི་ཆུ་ཚོད་3་པ་ཕལ་ཆེར་4་པ་དེ་འདྲ་རེད་ཤག་དེ་འདྲ་ནི་གི་ཡར་ལངས་ནས་གི་བཀའ་མོལ་གནང་པ་གི་དངོས་གནས་དྲང་གནས་ཀྱི་ཐུགས་རྗེ་ཆེ་ཟེར་གྱི་ཡོད། དེ་ནས་ཐད་གཏོང་ལ་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ།